ཨོ་ཡ་ལགས་སོ། ད་རྣམ་པ་ཚོ་ལ་དེ་ནས་འཚམས་འདྲི་དང་ད་དོན་གཉེར་ཆེན་པོ་བྱས་ནས་ང་འདི་ནས་ཨོ་དེ་ནས་ཕེབས་པའི་སྐབས་ལ་ད་ང་ཚོ་ང་དེ་རིང་མར་འགྲོ་ཡ་དེ་ག་རེ་ཟེར། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་གསུངས་པའི་རང་རྒྱུད་ལ་བསྐུལ་དེ་ནས་བསྐུལ་མ་མཛད་པའི་ད་དད་པའི་ལྗོན་ཤིང་ཟེར་ཡ་ད་འདི་ཁ་སང་སྔོན་མ་དེ་ཟླ་བ་འདི་ནང་ལ་ཡང་འདི་ནས་འགོ་ནས་མར་དེ་ཚོ་འགྲོ་ཚར་རེད། ད་ད་ལྟ་ང་ཚོ་འདི་མུ་མཐུད་ནས་ཞུ་ཡ་རེད། ཨ་ནི་ད་གཙོ་བོ་ག་བ་སླེབས་ཚར་རེད་ཟེར་ཏེ་ཤོག་གྲངས་ལྔ་པ་དེ་ལ་རྣམ་པ་ཚོ་གཟིགས་དགོས་འདུག་ཤོག་གྲངས་ལྔ་པ་དེ་ལ། ཤོག་གྲངས་ལྔ་པ་དེ་ལ་ཅིག་གཟིགས། ད་སྤྱིར་བཏང་གི་བྱས་ནས་ད་ང་ཚོ་དེ་ཕུན་ཚོགས་ཀྱི་འདི་འདྲ་ཅིག་གོ་སྒྲིག་འདྲ་བོ་བྱས་ནས་དེ་ཐོག་ལ་ད་འདི་འདྲ་མ་ཅིག་ཤེས་མཁན་ཚོ་ཡིན་ན་ཅིག་ཤེས། འོ་འདི་འདྲ་བྱེད་དགོས་ཡ་ད་གཙོ་ཆེ་ཤོས་ག་རེ་རེད་ཟེར་ཏེ་ང་རང་ཚོ་ཚེ་འདི་དང་ཕྱི་མ་ཚང་མ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ཡོད་པ་ཅིག་གི་ཐོག་ནས་ལས་འགུལ་དེ་སྤེལ་བསྡད་ཡོད་རེད། མ་གཏོགས་ང་ཚོ་གི་བདེ་སྡུག་ལ་ཁྱོན་ནས་འབྲེལ་བ་མེད་པ་ཅིག་གི་ཐོག་ནས་ཁོ་ཡང་ལས་ཀ་ཟུར་དུ་ཅིག་འོ་དེ་འདྲ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་ནང་ཆོས་ཀྱི་ཐོག་ནས་ཅིག་མང་པོ་ཅིག་གསུངས་བསྡད་ཡ་དེ་གཙོ་ཆེ་ཤོས་ག་རེ་རེད། ང་ཚོ་གི་བདེ་སྡུག་ལ་དཔེ་ཧ་ཅང་གི་འབྲེལ་བ་ཆེན་པོ། ཚེ་འདི་ཡིན་ན་འགྲིག་གི་འདུག་ཚེ་ཕྱི་མ་ལ་ཡིན་ན་འགྲིག་གི་འདུག་འོ་དེ་ཚོ་ཚང་མ་གི་ཐོག་ལ་ཡ་འབྲེལ་བ་ཅིག་ཆེན་པོ་ཡོད་ཡ་དེ་འདྲ་ཅིག་གི་ཐོག་ནས་མར་བཤད་དགོས་རེད། ནམ་རྒྱུན་ནས་ངས་དེ་ཞུ་བསྡད་ཀྱི་ཡོད། ང་ཚོ་ཆོས་ཟེར་ཡ་དེ་ཡ་ག་རེ་རེད་ཟེར། ང་ཚོ་གང་འདོད་པའི་བདེ་བ་སྒྲུབ་བྱེད་ཀྱི་ཐབས་ལམ་ཅིག་རེད་ཟེར། ཆོས་ཟེར་ཡ་དེ། སྤྱིར་བཏང་གི་ཆ་ནས་ང་ཚོ་བདེ་བ་དེ་ལ་ཡ་ལུས་ཚོར་ལ་བརྟེན་པའི་བདེ་བ་དང་སེམས་ཚོར་ལ་བརྟེན་པའི་བདེ་བ་གཉིས་ཡོད་པའི་ནང་ནས་སེམས་ཚོར་གྱི་བདེ་བ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ང་ཚོ་དེ་རིང་སང་ཉིན་འཛམ་བུ་གླིང་གི་མི་ག་རེ་ཟེར་མི་མང་ཆེ་བ་དེ་གི་དེ་རིང་སང་ཉིན་ཅིག་རྩོལ་བ་དེ་ཤུགས་ཆེ་བོ་དེ་ག་འདྲ་གི་སྒང་ལ་བྱེད་དགོས་རེད་ཟེར་དུས་སྒང་ལུས་ཚོར་བདེ་བ་དེ་གཙོ་བོ་དོན་དུ་གཉེར་དགོས་རེད་ཟེར། ལུས་ཚོར་བདེ་སྡུག་གི་ཐོག་ལ་ཡ་དེ་ནས་བསམ་བློ་ཤུགས་ཆེན་པོ་འཁོར་འོང་དུས་སྒང་ལ་ཡ་དེ་གི་བདེ་བ་སྒྲུབ་བྱེད་དེ་ལ་ཡ་ག་རེ་རེད་ཟེར་དུས་སྒང་ལ་དཔལ་འབྱོར་དགོས་ཀྱི་འདུག་ཟེར་ནས་ད་དེའི་ཐོག་ལ་ཡ་དེ་ནས་ཤུགས་ཞེ་པོ་བརྒྱབ་བསྡད་ཡ་དེ། དེ་ལ་བརྟེན་ནས་ཡ་བདེ་བ་ཡོང་གི་ཡོད་རེད། བདེ་བ་ཡོང་ཡ་དེ་གང་བདེ་བ་དེ་ལུས་ཚོར་གྱི་བདེ་བ་དེ་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་90་དེ་འདྲའི་ང་ཚོ་དཔལ་འབྱོར་ལ་བརྟེན་ནས་སྐོང་ཐུབ་ཀྱི་ཡོད་རེད། ཡིན་ན་སེམས་ཚོར་གྱི་བདེ་བ་དེ་ལ་ཡ་དཔལ་འབྱོར་གྱི་ཐོག་ནས་དེ་ཙམ་གྱི་དེ་ནས་སྐོང་ཐུབ་ཀྱི་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། འོ་ན་ད་སེམས་ཚོར་གྱི་བདེ་བ་ཟེར་ཡ་དེ་གཙོ་བོ་ག་རེ་རེད་ཟེར། སོ་སོའི་ནང་གི་བསམ་བློ་བཏང་ཕྱོགས་ཅིག་བསམ་བློ་འགྱུར་བ་བཏང་ཕྱོགས་ཅིག་གི་ཐོག་ནས་ཡོང་དགོས་ཀྱི་རེད་མ་གཏོགས། གཞན་དག་ཕྱི་ལོགས་ནས་ཅིག་སྨན་བཅོས་ལ་སོགས་པ་བྱེད་ཡ་དང་ཕྱི་ལོགས་ནས་དེ་ནས་དཔལ་འབྱོར་གྱི་ཐོག་ནས་དེ་ཡོང་ཐུབ་ཡ་ཅིག་མ་རེད། འོ་དེ་མ་ཡིན་དུས་སྒང་ལ་ཡ་སོ་སོ་དེ་ནས་ད་ལྟ་འདི་ནང་ཆོས་ཀྱི་ཐོག་ལ་ཡིན་ན་ག་རེ་ཡོད་རེད་ཟེར་དུས་འདི་ནང་ལ་བསམ་བློ་བཏང་ཕྱོགས། ང་ཚོ་སེམས་ཀྱི་འཕྲོད་བསྟེན་གྱི་སྐོར་ལ་དཔེ་ཧ་ཅང་གི་ཟབ་རྒྱས་གསུངས་བཞག་ཡོད་རེད། དེ་ཚོའི་སྐོར་ལ་སོ་སོ་གི་སློབ་སྦྱོང་ཅིག་བྱས་ནས་འདིའི་གནས་སྟངས་ཅིག་ཤེས་པ་ཡིན་ན་སོ་སོ་བསམ་བློ་གི་ཐོག་ལ་ཡ་དེ་ནས་འགྱུར་བ་ཅིག་ཐེབས་ཀྱི་རེད། བསམ་བློ་གི་ཐོག་ལ་འགྱུར་བ་ཅིག་ཐེབས་པ་ཡིན་ན་སོ་སོ་ལ་གང་འདོད་པའི་སེམས་ཚོར་གྱི་བདེ་བ་དེ་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོང་གི་རེད་ཟེར་ནས་ད་ང་ཚོ་དེ་ནས་གཙོ་བོ་དེ་དེ་བཤད་དགོས་རེད། དངོས་གནས་རེད། ང་ཚོ་ལུས་པོ་འདྲ་བོ་ན་བ་ཡིན་ན་དེ་ལ་སྨན་བཅོས་བྱེད་ཡ་འདུག་ཁབ་རྒྱབ་ཡ་འདུག་གཤག་བཅོས་བཏང་ཡ་འདུག་སེམས་ཀྱི་ན་ཚ་ཟེར་ཡ་དེ་ལ་ཡ་ཁབ་རྒྱབ་ཡ་མི་འདུག་གཤག་བཅོས་བཏང་ཡ་མི་འདུག་སྨན་ཟ་ཡ་མི་འདུག་ཡང་ཁ་ཅིག་ཁ་ཅིག་སྨན་ཟ་ཡ་འདུག་ཟེར། དེ་རིང་སང་ཉིན་ཡང་ང་ཚོ་ཅིག་ཨ་རག་གཏོང་ཡ་འདྲ་བོ་དང་དེ་མ་ཡིན་པའི་ཡང་སྨན་འདྲ་མ་འདྲ་བཟི་ཁབ་འདྲ་མ་འདྲ་དང་དེ་འདྲ་གི་འདྲ་མ་འདྲ་བེད་སྤྱོད་བཏང་ན་ཅིག་བེད་སྤྱོད་བཏང་ཡ་འདུག་ཟེར། དེ་ཁོ་གནས་སྐབས་ཙམ་རེད་མ་གཏོགས་དཔེར་ན་ཨ་རག་འདྲ་བོ་བཏང་ནས་བསྡད་བསྡད་པ་ཡིན་ན་ཨ་རག་གི་ནུས་པ་དེ་མ་རྫོགས་བར་དུ་ཁོ་སྔ་མ་གི་དེ་ནས་ཁོ་སེམས་ཀྱི་དཀའ་ངལ་དེ་ཏོག་ཙམ་དྲན་པ་བརྗེད་ཡ་འདྲ་བོ་ཅིག་དེ་འདྲ་ཅིག་རེད་མ་གཏོགས་ཨ་རག་གི་ནུས་པ་དེ་རྫོགས་སོང་པ་ཡིན་ན་དཀའ་ངལ་རང་འཇགས་ལྷག་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅིག་སྨན་འདྲ་བོ་དེ་འདྲ་བརྒྱབ་ནས་དེ་འདྲ་བྱས་པ་ཡིན་ན་སྨན་གྱི་ནུས་པ་མ་རྫོགས་བར་དུ་སོ་སོ་ལ་དྲན་པ་ཞེ་དྲག་མེད་པ་ཅིག་ཆགས་ཀྱི་རེད་མ་གཏོགས་སྨན་གྱི་ནུས་པ་དེ་རྫོགས་ཚར་དུས་སྒང་ལ་སེམས་ཀྱི་རྙོག་དྲ་རང་འཇགས་ལྷག་བསྡད་ཡོད་རེད། ད་སེམས་ཀྱི་རྙོག་དྲ་དེ་དཔེ་གཙང་མ་གཙང་རྐྱང་ཅིག་མེད་པ་ཆགས་པ་ལ་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ང་ཚོ་འོ་དེ་ནི་སོ་སོ་གི་བསམ་བློ་བཏང་ཕྱོགས་དེ་ལ་ཡ་སློབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་ཟེར། འོ་ད་དོན་དག་གཙོ་བོ་དེ་གསུང་དགོས་རེད། དེ་ཡིན་ནས་ང་ཚོ་ནམ་རྒྱུན་ནས་འཛམ་བུ་གླིང་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཡོད་ཡ་དེ་ཡང་གཙོ་བོ་དེ་ང་ཚོ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ཡོད་པ་ཅིག་གི་ཐོག་ནས་ཡོང་དགོས་རེད། དེ་འདྲ་མ་ཡིན་ང་ཚོ་གི་བདེ་སྡུག་ལ་འབྲེལ་བ་ཁྱོན་ནས་མེད་དེ་ཉིད་ཀྱི་ཆོས་ལུགས་ཅིག་ཡོད་པ་ཡིན་དེ་ང་ཚོ་ལ་དགོས་ཡ་མི་འདུག་རེད་བ། ང་ཚོ་དེ་བྱེད་དགོས་ཡ་ཡང་མི་འདུག་དེ་ལ་དད་པ་བྱེད་དགོས་ཡ་མི་འདུག་ཡིན་ན་ཡང་ང་ཚོ་གི་བདེ་སྡུག་ལ་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དུས་སྒང་ལ་ཡང་དེ་ལ་ཡ་ཅིག་དེའི་ཐོག་ནས་ཡང་ད་སློབ་སྦྱོང་བྱེད། དེ་ལ་ཡང་དོ་སྣང་བྱེད། དེ་ལ་འོ་དེ་ནས་བྱས་པ་ཡིན་ན་དེའི་ཐོག་ནས་ང་ཚོ་ལ་ཡང་གང་འདོད་པའི་བདེ་བ་དེ་དེའི་ཐོག་ནས་ག་ཚོད་ཅིག་སྒྲུབ་ཐུབ་ཀྱི་འདུག་ག་ཚོད་ཅིག་སྡུག་བསྔལ་ཟེར་ཡ་དེ་ག་ཚོད་སེལ་ཐུབ་ཀྱི་འདུག་སོ་སོ་གི་དེའི་ཐོག་ལ་ཡང་དོ་སྣང་འགྲོ་འགྲོ་ཁྱོན་ནས་མ་བྱས་པ་ཡིན་ན་ཡང་ད་གྱོང་རེད་བ་ཡ། དེ་ལ་བརྟེན་ནས་ཡང་ད་ང་ཚོ་ལ་གང་འདོད་པའི་བདེ་བ་དེ་ཡག་པོ་ཅིག་ཐོབ་ཀྱི་ཡོད། སྡུག་བསྔལ་དེ་ཏོག་ཙམ་སེལ་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་དེ་ལ་དོ་སྣང་ཁྱོན་ནས་མ་བྱས་ནས་བཞག་བཞག་པ་ཡིན་ན་གྱོང་རེད་བ་ཡ། གྱོང་ཆེན་པོ་རག་གི་རེད། ག་རེ་རེད་ཟེར་དུས་སྒང་ལ་དཔེར་ན་ངས་དཔེ་ཅིག་བཞག་པ་ཡིན་ན་དཔེར་ན་ཁ་ལག་ཅིག་ པའི་ཅོག་ཙེ་སྒང་ལ་དེ་ནས་བཞག་བཞག་ཡོད་པ་ཡིན་ན། དེ་ཁ་ལག་དེ་ལ་བྲོ་བ་ག་རེ་ཡོད་མེད་དང་ཁ་ལག་དེ་ག་འདྲ་ཡོད་མེད་ཞིམ་ལོ་ག་རེ་ཡོད་མེད་ཁྱོན་ནས་མ་བལྟས་ནས་བཞག་བཞག་ན། ཁ་ལག་ཅིག་བལྟ་འདོད་ད་ང་དེ་ཁྱོན་ནས་ད་ང་ལ་དེ་དགའ་པོ་མེད་ཟེར་ནས་དང་པོ་ནས་བཞག་བཞག་པ་ཡིན་ན། ད་དེ་ཁྱད་མཚར་འདུག་དེ་ལས་དངོས་གནས་དྲང་གནས་སོ་སོ་གི་དེ་ཁ་ལག་དེ་ལ་བྲོ་བ་ག་འདྲས་ཅིག་འདུག་ཨ་ནི་ཁོ་ཅིག་ལྟ་བ་ནས་བལྟས་ཚེ་ཟ་བ་ཡིན་ན་བྲོ་བ་ཞིམ་པོ་དེ་འདྲ་ཡོད་པ་ཡིན་ན་དེ་སོ་སོ་ཟ་ཆོག་རེད་བ། བྲོ་བ་ཞེ་དྲག་མེད། སོ་སོ་ལ་ཅིག་ལུས་པོ་ལ་ཕན་མ་ཐོགས་པ་ཡིན་ན་བཞག་ཆོག་གི་རེད་བ། དེ་ནང་བཞིན་ང་ཚོ་ཆོས་ལུགས་ཡང་གཅིག་པ་རེད། ཆོས་ཟེར་ཡ་དེ་ལ་སོ་སོ་གི་དོ་སྣང་ཁྱོན་ནས་མ་བྱས་པ་ཡིན་ན། ང་ཚོ་ད་འདི་ནས་སྐལ་བ་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་ཡང་ཚང་། ཅིག་སོ་སོ་དེ་ནས་ཆོས་ཉན་པའི་ཅིག་དེ་ནས་དེ་འདྲའི་མཐུན་རྐྱེན་མང་པོ་ཅིག་ཚང་བའི་སྐབས་ལ་ཆོས་ལ་སློབ་སྦྱོང་མ་བྱས་པ་ཡིན་ན་དེ་ཡང་དེའི་ཚེ། ང་ཚོ་ཕྱོགས་གཅིག་ནས་ཡང་དེ་གྱོང་ཆེན་པོ་རག་གི་ཡོད་རེད། ད་དེ་ནས་ང་ཚོ་འདི་ཤོག་གྲངས་ལྔ་པ་འདི་འགོ་ནས་དང་པོ་དེ་ལ་ཡི་གེ་བཀང་ནས་སྤྱིར་བཏང་གི་ཆ་ནས་འདི་ནས་མར་བལྟས་ཚེ་འགྲོ་ཚར་རེད། ད་ཡིན་ན་ངས་དེ་ཡང་གཅིག་བཞི་གཉིས་འགྲོ་སོང་། འོ་ན་ང་ཚོ་གི་དེ་ནི་ཆོས་སྟོན་པ་པོ་ཆོས་ཟེར་ཡ་དེ་ག་འདྲས་བྱས་ནས་བྱུང་རྒྱུ་ཅིག་རེད། ཆོས་གསུང་པ་པོ་གི་དེ་ནི་སྟོན་པ་དེ་ག་འདྲས་བྱས་ནས་བྱུང་རེད། འོ་ད། རེད་བ་ཡ། ད་ཙི་ཁོ་ཅིག་རྟག་པ་རང་བྱུང་གི་སྐྱེ་བ་འདྲ་བོ་དེ་འདྲས་རེད། ཁོ་དཀོན་མཆོག་རེད་སྟངས་དེ་ང་ཚོ་དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཁོ་སངས་རྒྱས་རེད་སྟངས་ག་འདྲས་བྱས་ནས་རེད་རེད། ཁོ་དང་པོ་ནས་སངས་རྒྱས་ཡིན་པ་རེད་པས། ཡང་ན་ཅིག་ཁོ་དང་པོ་ནས་རྟག་པ་ངོ་བོ་འདྲ་བོ་ཅིག་དེ་འདྲས་རེད་པས། འོ་དེ་འདྲས་མ་རེད། དང་པོ་ང་ཚོ་ནང་བཞིན་ཅིག་རེད། ང་ཚོ་ནང་བཞིན་གྱི་ཆགས་སྡང་རྨོངས་གསུམ་ལ་སོགས་པ་ཚང་མ་ཡོད་བསྡད་མཁན། སྡུག་བསྔལ་ཡོད་བསྡད་མཁན་དེ་འདྲའི་གང་ཟག་ཅིག་རེད། ཡིན་ན་ཁོ་གི་དཔེ་སློབ་སྦྱོང་བྱས་ནས་སློབ་སྦྱོང་བྱས་རིམ་པས་བྱས་སློབ་སྦྱོང་རིམ་པས་བྱས་ཉམས་ལེན་བྱས་དེ་འདྲ་དེ་འདྲ་བྱས་ནས་ཡ་བྱས་ནས། ད་འདི་ནས་སྐབས་ལ་ང་ཚོ་བར་ལ་ཁྱད་པར་ཅིག་འགྲོ་བསྡད་ཡ་དེ་ག་རེ་རེད་ཟེར། ཁོ་སློབ་སྦྱོང་ཡང་ཤུགས་ཆེན་པོ་བྱས། དེའི་མགོ་ལ་ཡ་དེ་ནི་ག་རེ་རེད་ཟེར་དེ་སྒང་ལ་ཡ་ཉམས་ལེན་ཚད་མཐོན་པོ་དེ་འདྲ་བྱས་ཡོང་དེ་སྒང་ལ་ཡ་ད་ལྟ་ཁོ་སངས་རྒྱས་གོ་འཕང་ཟེར་ཡ་དེ་ཐོབ་པ་རེད། དཔེར་ན་ང་ཚོ་འདྲ་བོ་ཡིན་ན་ད་ལྟ་འདི་འདྲ་ཅིག་གི་ཁོ་སངས་རྒྱས་གོ་འཕང་མ་ཐོབ་ནས་འདི་འདྲ་ཅིག་ལྷག་བསྡད་ཡོད་པ་དེ་ག་རེ་བྱས་རེད་ཟེར་དུས་སྒང་ལ། དེ་ང་ཚོ་དེ་འདི་སློབ་སྦྱོང་བྱེད་མ་ཐུབ། ཉམས་ལེན་བྱེད་མ་ཐུབ་ནས་ད་ལྟ་ལྷག་བསྡད་ཡོད་རེད་ཟེར། འོ་མདོར་ན་དེ་རེད་ད། ཁྱོད་ནི་བརྩོན་འགྲུས་བརྩམས་ནས་རྫོགས་སངས་རྒྱས། ང་ནི་ལེ་ལོ་བྱས་ནས་འཁོར་བར་འཁྱམས། དེ་ནི་འདུག་ཁྱེད་བརྩོན་འགྲུས་བྱས། ཉམས་ལེན་བྱས། སློབ་སྦྱོང་བྱས་ནས་ད་འདི་ནས་སྐབས་ལ་འདི་ནི་སངས་རྒྱས་ཟེར་ཡ་དེ་ང་ཚོ་གི་སྟོན་པ་ཟེར་ཡ་དེ་ཆགས་ཡོད་རེད། ང་ཚོ་དཔེ་ལེ་ལོ་དང་དེ་འདྲའི་གི་དབང་གིས་ད་འདི་ནས་སྐབས་ལ་ད་ལྟ་ཡང་འཁོར་བ་ལ་འཁྱམས་བསྡད་ཡོད་རེད། ད་དུང་ཡང་མུ་མཐུད་ནས་ང་ཚོ་སྔ་མ་གི་གང་བྱེད་ཡ་དེ་ད་འདི་ནས་སྐབས་ལ་མུ་མཐུད་ནས་བྱེད་བསྡད་པ་ཡིན་ན་ད་དུང་ཡང་དེ་ནས་འཁོར་བ་ལ་འཁྱམས་ནས་བསྡད་ཡ་རེད། དཔེར་ན་ད་འདི་ནས་སྐབས་ལ་ང་ཚོ་མིའི་ལུས་རྟེན་ཅིག་ཐོབ་བསྡད་ཡོད་རེད། མིའི་ལུས་རྟེན་ཅིག་ཐོབ་བསྡད་ཡོད་རེད། ད་འདི་ག་དུས་ཡིན་ན་ཐོབ་གི་རེད་པས། ག་དུས་ཡིན་ན་ཐོབ་རྒྱུ་ཅིག་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཁོ་ང་ཚོ་ལ་མིའི་ལུས་རྟེན་ཐོབ་དང་། ཨ་ནི་དུད་འགྲོ་གི་ལུས་རྟེན་ཐོབ་དང་། དེ་ལས་གཞན་པ་གི་དེ་ནི་སྐྱེ་བ་ལེན་མི་ལེན་དང་སོ་སོ་ལ་དབང་ཆ་100%ཐམ་པ་ཡོད་པ་ཡིན་ན་ད་འགྲིག་གི་འདུག་དེ་དེ་མི་འདུག་ག་རེ་ཟེར། ལས་དང་ཉོན་མོངས་པའི་ཁོ་དབང་གིས་སྐྱེ་བ་ལེན་དགོས་ཀྱི་འདུག་ད་དེ་ཡིན་དུས་སྒང་ལ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་དགོས་ཀྱི་ཡོད་པ་ཡིན་ན། ད་སོ་སོ་གི་ལས་ག་འདྲའི་ཅིག་བསགས་ཡོད་རེད། སོ་སོ་གི་རྒྱུད་ལ་ཉོན་མོངས་ཤུགས་ཆེ་ཆུང་ག་འདྲའི་ཅིག་འདུག་ད་དེ་ལ་ལྟ་ཡ་རེད། མ་གཏོགས་གཞན་ཕྱི་ལོགས་ལ་མོ་རྒྱབ་ཡ་འདྲ་བོ་དང་རྩིས་རྒྱབ་དགོས་ཡ་ཡོད་མ་རེད། སོ་སོ་ད་འདི་ནས་སྐབས་ལ་སོ་སོ་གི་སེམས་ལ་ཞིབ་འཇུག་ཅིག་བྱས། ངའི་རྒྱུད་ལ་ཡང་བསམ་བློ་སྡུག་ག་གི་རིགས་དེ་ཤུགས་ཆེན་པོ་འདུག་བསམ་བློ་ཡག་ག་གི་ཕྱོགས་དེ་ཤུགས་ཆེན་པོ་འདུག་སྡུག་ག་ཕྱོགས་དེ་ཤུགས་ཆེན་པོ་ཡོད་སོང་ན་སྐྱེ་བ་རྗེས་མ་ལ་ད་འདི་ལུས་རྟེན་འདི་ལས་སྡུག་ཅིག་ལེན་ཡ་དེ་ཕལ་ཆེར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 ་ངེས་པ་འགྲོ་ཆགས་ཡོང་གི་རེད། ད་འདི་ནས་སྐབས་ལ་སོ་སོ་གི་བསམ་བློ་དེ་ཡག་ཕྱོགས་དེ་མང་ང་སྡུག་ཕྱོགས་དེ་ཉུང་བ་ཡིན་པ་ཡིན་ན་སྐྱེ་བ་རྗེས་མ་ལ་ལུས་རྟེན་དེ་ཚེ་ཡག་ག་འགྲོ་གི་དེ་འདྲ་ཡང་རེ་བ་རྒྱབ་ཡ་དེ་འདྲ་ཡོང་གི་རེད། ག་རེ་རེད་ཟེར་དུས་ང་ཚོ་སྔ་མ་གང་བྱས་ད་ལྟའི་ལུས་ལ་ཐུག་ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ཡོད་ཟེར་ཏེ། འོ་དེ་ཚོ་ཡིན་ན་གདམས་ངག་ཆེན་པོ་རེད་བསམ། སྔ་མ་སྐུ་ཐོག་སྔ་མ་ང་ཚོ་གི་སྐུ་ཐོག་སྔ་མ་དེ་ག་རེ་བྱས་འདུག་ད་ལྟའི་གི་སོ་སོ་གི་ལུས་པོ་ལ་བལྟས་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་ཧ་གོ་ཐུབ་ཀྱི་རེད། ད་འཇིག་རྟེན་ཕྱི་མ་ལ་སོ་སོ་ཡར་འགྲོ་དང་མར་འགྲོ་གི་དེ་ནི་ག་རེ་ལ་ལྟ་དགོས་རེད་ཟེར། སོ་སོ་སེམས་ལ་ལྟ་དགོས་རེད་ཟེར། དེ་གསུངས་འདུག་དེ་གནད་འགག་རེད་འདུག་བསམ་བསམ་འདུག་ད་ང་ཚོ་འཇིག་རྟེན་ཕྱི་མ་ལ་སྐྱེ་བ་ཕྱི་མ་ཟེར་ཡ་དེ་གལ་སྲིད་ཉི་མ་ཡོད་སོང་པ་ཡིན་ན་ང་ཚོ་འགྲོ་ས་གཉིས་རེད། གཉིས་ཐག་ཆོད་པ་རེད་ད། གཉིས་ག་རེ་རེད་ཟེར་ཏེ་ཡར་བདེ་འགྲོ་ཟེར་ཅིག་དང་མར་ངན་འགྲོ་ཟེར་དེ་དེ་རེད། ད་བདེ་འགྲོ་དང་ངན་འགྲོ་ཟེར་དུས་སྒང་ལ་བདེ་འགྲོ་དེ་ལ་ཡང་དེ་ལྷ་དང་མི་གཉིས་རེད། ངན་འགྲོ་ཟེར་ཡ་དེ་ཡང་དམྱལ་བ་ཡི་དྭགས་དུད་འགྲོ་རེད། ནང་ཆོས་ནས་བཤད་ན། འོ་ད་དེ་དེ་གང་རུང་ལ་དེ་ནི་སྐྱེ་བ་ངེས་པ་རེད་ད། མ་གཏོགས་དེ་མ་གཏོགས་གཞན་དག་སྐྱེ་ཡ་ཡོད་མ་རེད། འོ་དེ་སྐྱེ་ཡ་དེ་ཡ་ཁོ་རྒྱུ་དང་རྐྱེན། རྒྱུ་རྐྱེན་བཟང་པོ་ཅིག་ཡོད་པ་ཡིན་ན་ལུས་རྟེན་བཟང་ང་ཐོབ་ཀྱི་རེད། རྒྱུ་རྐྱེན་སྡུག་པ་ཅིག་ཡོད་པ་ཡིན་ན་འོ་ལུས་རྟེན་སྡུག་པ་ཐོབ་ཀྱི་རེད། འོ་འདི་ཡིན་དེ་བདག་ཅག་གི་སྟོན་པ་ཟེར་ཡ་ད་དེ་འདྲ་གི་དེ་ནི་སྐྱེ་བ་ང་ཚོ་ནང་བཞིན་གྱི་ལས་དང་ཉོན་མོངས་པའི་སྐྱེ་བ་ལེན་མ་དགོས་པ་ཅིག་ནི་དེ་འདྲ་ཅིག་ཡར་སླེབས་ཡ་དེ་ཡ་ཁོ་སླེབས་སྟངས་དེ་ག་རེ་ཟེར། ཉམས་ལེན་གྱི་རིམ་པ་དང་སློབ་སྦྱོང་གི་རིམ་པ་མང་པོ་ཅིག་བྱས་ནས་བྱུང་རེད། འོ་ད་དེ་གསུང་དགོས་རེད། ད་འདི་ནང་ལ་ག་རེ་བཟོས་རེད། ཁམས་གསུམ་གྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས། ད་ཁམས་གསུམ་གྱི་མགོན་པོ་ཟེར་དུས་ཁམས་གསུམ་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དེ་རེད། ཁམས་གསུམ། དེ་གི་མགོན་པོ་རེད་ཟེར་དུས་གང་ལ་ག་རེ་རེད་ཟེར། སྡུག་བསྔལ་ལས་སྐྱབ་ཐུབ་པའི་ཐབས་ལམ་སྟོན་པའི་སྟོན་པ་དེ་འདྲ་ཅིག་ཡིན་པའི་ཆ་ནས་མགོན་སྐྱབས། ཁམས་གསུམ་གྱི་མགོན་པོ་ཟེར། ཁམས་གསུམ་གྱི་སེམས་ཅན་རྣམས་སྡུག་བསྔལ་ལས་སྐྱབ་ཐུབ་པའི་ཐབས་ལམ་ཕྱིན་ཅི་མ་ལོག་པ་སྟོན་ཐུབ་མཁན་གྱི་ཨ་ནི་མགོན་སྐྱབས་ཅིག་རེད། དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། དེའི་ནང་ལ་སངས་རྒྱས་ཟེར་ནས་དེ་འདྲ་འདུག་སངས་རྒྱས། བཅོམ་ལྡན་འདས། འོ་ཚིག་དེ་འདྲ་འདུག་དེ་ནི་གང་ལ་སངས་ཟེར་དུས་གང་ལ་ག་རེ་སངས་རེད། ང་ཚོ་གཉིད་ཁུག་ཡོད་པའི་སྐབས་ལ་གཉིད་སད་ཡོང་དུས་གང་ལ་གཉིད་སངས་སོང་། དོན་དག་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་སངས་ཟེར་ཡ་དེ་ག་རེ་རེད་ཟེར་དུས། དཔེར་ན་ད་འདི་ནས་སྐབས་ལ་ང་ཚོ་རྒྱུད་ལ་ཡ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལ་སོགས་པ་ཉོན་མོངས་མང་པོ་ཅིག་ཡོད་རེད། དེ་ཚོ་གཙང་མ་གཙང་རྐྱང་སེམས་རྒྱུད་ལ་མེད་པ་ཆགས་སོང་པ་ཡིན་ན་སངས་ཟེར་ཡ་དེ། འོ་དེ་རེད། འདི་བཞག་པ་ཡིན་ན་སྒྲིབ་གཉིས་བག་ཆགས་དང་བཅས་པ་ཡོངས་སུ་སྤངས་པའམ་ཡོངས་སུ་ཟད་པས་ན་སངས་རྒྱས། སངས་ཟེར། ད་དེ་ཚོ་ཚང་མ་དེ་ཡག་པོ་ཅིག་སྤངས་ཚར་སོང་པ་ཡིན་ན་རྒྱས་ཟེར་དུས་གང་ཡོན་ཏན་ཐམས་ཅད་ལ། ཡོན་ཏན་ཐམས་ཅད་སོ་སོ་གི་འདི་ནི་སོ་སོ་ལ་ཡོད་པའི་ཆ་ནས་རྒྱས་ཟེར། འོ་སངས་རྒྱས་ཟེར་ཡག་གི་དོན་དག་འདི་འདྲའི་བསམ་བློ་བཏང་ན་ཡག་ག་ཡོད་རེད། སངས་རྒྱས་ཟེར་དུས་གང་ཡོད་གི་ཐག་རིང་པོ་ཅིག་ལ་སེར་ཙོག་ཙོག་ཞིག་ཡོད་རེད་བསམ་བློ་འདྲ་བོ་དེ་འདྲའི་མ་བཏང་བ་བྱས། སངས་རྒྱས་ཟེར་དུས་སོ་སོ་སེམས་རྒྱུད་ཀྱི་སྒྲིབ་པ་ཡོངས་སུ་ཟད་སོང་པ་ཡིན་ན་ད་སངས་རྒྱས་ཟེར་དེ་ཆགས་རེད་བསམ་པ་འདྲ་བོ། ང་ཚོ་ཡིན་ན་གཅིག་པ་རེད། སོ་སོ་སེམས་རྒྱུད་དུ་དྲི་མ་དང་བྲལ་སོང་པ་ཡིན་ན་སངས་རྒྱས་ཟེར་དེ་ཆགས་རེད། འོ་དེ་རེད། བཅོམ་ལྡན། ང་ཚོ་ནམ་རྒྱུན་ནས་བཞི་བཅོམ་དྲུག་ལྡན། འོ་དེ་འདྲ་གསུང་གི་ཡོད་རེད། ད་དོན་དག་ག་རེ་རེད་ཟེར་དུས། བཅོམ་ཟེར་དུས་གང་ལ་སྒྲིབ་གཉིས་བག་ཆགས་དང་བཅས་པ་བཅོམ་ཐུབ་པ། ལྡན་ཟེར་དུས་གང་ལ་ཡོན་ཏན་ཚང་མ་ལྡན་པ། དེ་ཡང་དེ་ནི་སྲིད་ཞི་གི་མཐའ་གཉིས་ཀ་ལས་འདས་པའི་ཆ་ནས་འདས། བཅོམ་ལྡན་འདས་ཟེར་དུས་གང་ལ་དེ་འདས་ཟེར་ཡ་དེ། འོ་དེ་འདྲའི་ཁོ་རྩ་བ་ཆེན་པོ་དེ་འདྲ་ཅིག་ཆགས་ཡ་དེ་ག་རེ་ལ་བརྟེན་ནས་ཆགས་རེད་ཟེར་ཏེ་དེའི་འོག་དེ་ལ། དེ་སྐྱེད་པར་མཛད་པ། ཨ་ནི་ཡུམ་ཆེན་ཆོས་ཀྱི་སྐུ། དེ་འདྲ་གི་སངས་རྒྱས་ཁམས་གསུམ་གྱི་མགོན་སྐྱབས་དཔུང་གཉེན་མཛད་ཐུབ་མཁན་གྱི་སངས་རྒྱས་བཅོམ་ལྡན་འདས་དེ་དེ་འདྲ་ཅིག་ཆགས་ཡ་དེ་ག་རེ་ལ་བརྟེན་ནས་ཆགས་ཡོད་རེད་ཟེར་དུས་གང་ལ། ཁོ་སྐྱེད་མཁན་དེ་ག་རེ་རེད་ཟེར་དུས་གང་ལ་སྐྱེད་པར་མཛད་པ་ཡུམ་ཆེན་ཆོས་ཀྱི་སྐུ་ཟེར་དུས་གང་ལ་ང་ཚོ་ཆོས་དཀོན་མཆོག་དེ་རེད་ལབ་དགོས་རེད་ད། རེད་སོང་། ཆོས་དཀོན་མཆོག་བདེན་པ་བཞི་གི་ནང་ལ་ཡང་འགོག་བདེན་དང་ལམ་བདེན་ཟེར་ནས་བཤད་ཀྱི་ཡོད་ཨ། འོ་དེ་ཉིད་འདི་སྐབས་ལ་ཆོས་ཀྱི་སྐུ་ཟེར་ཡ་དེ་དེ་རེད། ཡུམ་ཆེན་ཆོས་ཀྱི་སྐུ། ཡུམ་ཆེན་པོ་ལབ་དགོས་ཡ་ག་རེ་རེད། སངས་རྒྱས་སྐྱེད་པར་མཛད་པའི། ང་ཚོ་ཡིན་ན་བུ་གུ་སྐྱེ་བྱེད་ཀྱི་དེ་ལ་ཨ་མ་ཟེར་མ་ཟེར་གི་རེད། འོ་ད་འདི་ལ་ཡ་ཁོ་ཞེ་ས་འདྲ་བོ་བྱས་ན་ཡུམ་ཟེར་དུས་གང་ལ། ཡུམ་ཟེར་དུས་ག་རེ་གི་ཡུམ་ཟེར་དུས་རྒྱལ་བ་སངས་རྒྱས་ཀྱི་ཡུམ། རྒྱལ་བ་སངས་རྒྱས་ཀྱི་ཡུམ་དེ་ག་རེ་རེད་ཟེར་ཏེ་འདི་སྐབས་ལ་ཡ་འོ་ཡུམ་ཆེན་ཆོས་ཀྱི་སྐུ་ཞེས་པའི་ཆོས་དཀོན་མཆོག་དེ་བཞག་དགོས་ཀྱི་རེད། ཆོས་དཀོན་མཆོག་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ་བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་གཉིས་པོ་དེ་རེད། འགོག་བདེན་དང་ལམ་བདེན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། འགོག་བདེན་ཟེར་ཏེ་འགོག་པའི་བདེན་པ། ག་རེ་འགོག་ཟེར་ཏེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཡོངས་སུ་སྤངས་པའི་སྤངས་པ། འོ་ཉོན་སྒྲིབ་སྤངས་པའི་སྤངས་པ། ཤེས་སྒྲིབ་སྤངས་པའི་སྤངས་པ། འོ་དེ་ཚོ་ལ་ཡང་འགོག་བདེན་ཟེར་གི་རེད། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ཏེ་འོ་དེ་ནི་བདག་མེད་མངོན་སུམ་དུ་རྟོགས་པའི། ད་གཙོ་བོ་དེ་བདག་མེད་མངོན་སུམ་དུ་རྟོགས་པའི་ལམ། འོ་དེ་ཚོ་ལ་དེ་ནི་ལམ་བདེན། ལམ་གྱི་བདེན་པ་ཟེར། འོ་དེ་གཉིས་ལ་བརྟེན་ནས་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་དགོས་རེད། དེ་ལ་བློ་སྦྱོང་བྱས་ཏེ་ཉམས་ལེན་བྱེད་པ་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་རེད། འོ་དེ་ཟེར་ངོ་། དེ་སྐྱེད་པར་མཛད་པ་ཞེས་པའི་དེ་སྒྲ་དེ་ཡོད་གི་སངས་རྒྱས་བཅོམ་ལྡན་འདས་ལ་འཇུག་འོ་དེ་སྐྱེད་པར་མཛད་པ་དེ་དེ་སུ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ན། ཡུམ་ཆེན་ཆོས་ཀྱི་སྐུ་དེ་ཆོས་དཀོན་མཆོག་ལ་བརྟེན་ནས་སྐྱེ་གི་ཡོད་རེད། འོ་ན་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་མཁན་དེ་སུ་རེད་ཟེར་ན། དེ་སྒྲུབ་པར་མཛད་པ་བློ་ལྡན་ས་བཅུའི་མགོན། དགེ་འདུན་དཀོན་མཆོག་དེ་རེད་ལབ་དགོས་རེད། མདོར་བསྡུས་བྱ་བ་ཡིན་ན། དེ་སྒྲུབ་པར་མཛད་པ་ཟེར་ཏེ་ཆོས་དཀོན་མཆོག་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་པའམ་སྒྲུབ་པར་མཛད་པ་པོ་དེ་སུ་རེད་ཟེར་ཏེ། བློ་གྲོས་དང་ལྡན་པའམ་ཤེས་རབ་དང་ལྡན་པའི་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་སུ་རེད། འོ་ས་བཅུའི་མགོན། མདོར་བསྡུས་བཞག་པ་ཡིན་ན་དེ་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་སྐྱབས་དངོས་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་པོ་དེ། འོ་ས་བཅུའི་མགོན། སྐྱབས་དཀོན་མཆོག་གསུམ་ལ་སྒོ་གསུམ་གུས་པས་ཕྱག་འཚལ། འོ་དེ་རེད་དེ། ད་སྐྱབས་གནས་དཀོན་མཆོག་གསུམ། སྐྱབས་ཟེར་དུས་གང་ལ་ག་རེ་ལས་སྐྱབས་ཀྱི་རེད་ཟེར། ང་ཚོ་གང་མི་འདོད་པའི་སྡུག་བསྔལ་དེ་སྡུག་བསྔལ་ལས་ཡོངས་སུ་སྐྱབས་ཐུབ་མཁན་དེ་སྐྱབས་གནས་དཀོན་མཆོག་གསུམ་དེ་རེད། དཀོན་མཆོག་གསུམ་ཟེར་གྱི་འདུག་དཀོན་མཆོག་གསུམ། འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར། འོ་དེ་མཐུ་ལྡན་ཕྱིར་ཟེར་དུས་གང་ལ་ད་དཔེ་འཇིག་རྟེན་འཛམ་བུ་གླིང་ལ་ཡ་དེ་ནི་དཀོན་མཆོག་གསུམ་ཟེར་ད་ཧ་ཅང་གི་འབྱུང་དཀོན་པོ། འོ་དེ་འདྲའི་ཡིན་པའི་རྩ་བ་ཆེན་པོ་ཡིན་པའི་ཆ་ནས་ཀྱང་ཡང་ཁོ་འོ་དེ་འདྲའི་ཡ་གསུང་གི་ཡོད་རེད། ད་དཀོན་མཆོག་གསུམ་ལ་སོ་སོའི་སྒོ་གསུམ་ཟེར་དུས་གང་ལ་ང་ཚོ་ལུས་ངག་ཡིད་གསུམ་དེ་ལ་སྒོ་གསུམ་ཟེར་གི་རེད། གུས་ཕྱག་འཚལ་ཟེར་དུས་གང་ལ་སོ་སོ་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ལ་ཡང་གུས་ཞབས་དང་བཅས་པའི་སྒོ་ནས་ཕྱག་འཚལ་གི་ཡིན་ཟེར། སྐྱབས་གནས་དཀོན་མཆོག་གསུམ་དེ་ལ། འགྲིག་སོང་། འོ་དེ། འོ། ད་ལྟ་ འདིའི་སྐབས་ལ་ཡ་ཁྱེད་རང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡུལ་གྱི་གང་ལ་སྐྱབས་སྟོན་པ་པོ་སངས་རྒྱས་ཟེར་དུས་སྒང་ལ་དཔེར་ན་ང་ཚོ་ནད་པ་ཛ་དྲག་འདྲ་བོ་ཅིག་ཡིན་པ་ཡིན་ན་དེའི་ནད་པའི་དེ་ནས་གནས་ཚུལ་ལ་ཤིན་ཏུ་མཁས་པ་གི་སྨན་པ་མཁས་པ་ཅིག་དགོས་ཀྱི་འདུག་འོ་དེ་ཚོ་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་དཀོན་མཆོག་དེ་རེད། འོ་ན་ད་སྨན་པ་མཁས་པ་ཡོད་པ་ཙམ་གྱིས་ནད་པ་ཛ་དྲག་ལ་དེ་ཙམ་གྱིས་ཕན་ནུས་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། སྨན་པ་དེ་ལ་ནད་པ་དེ་ན་ཚ་དེ་ལ་ཕན་པའི་སྨན་ཅིག་ངེས་པར་དུ་ཡོད་དགོས་ཀྱི་རེད། འོ་དེ་སྨན་གྱི་ཚོ་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་འདི་ནི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་པོ་དེ་རེད། ད་འོ་ན་ད་སྨན་པ་ནད་པ་ཛ་དྲག་ཅིག་ལ་ཡ་དེ་འདྲ་ཅིག་གིས་ཕན་གྱི་རེད་པས་ཟེར་ན་ད་དེ་ཙམ་གྱིས་ཕན་གྱི་མི་འདུག་འོ་ན་ད་ག་རེ་དགོས་ཀྱི་འདུག་ཟེར་དུས་སྒང་ལ་ནད་པ་དེ་ལ་ཡ་ནད་གཡོག་ཡག་པོ་ཅིག་དགོས་ཀྱི་འདུག་ཁོ་སྨན་ཡིན་ན་དུས་ཐོག་ཏག་ཏག་ལ་སྤྲད་མཁན། ཨ་ནི་ཁོ་གི་དེ་ནི་ཅིག་ག་རེ་ཟ་ཁ་ལག་ཡིན་ན་དེ་ཏག་ཏག་འོ་དེ་ནི་བཟོ་ཐུབ་མཁན་གྱི་དེ་འདྲ་གི་ནད་གཡོག་ཡག་པོ་ཅིག་དགོས་འདུག་ནད་པ་ཛ་དྲག་ཅིག་ལ་ཡ་དེ་གསུམ་དུ་ཚང་སོང་པ་ཡིན་ན་ནད་པ་ཛ་དྲག་དེ་ཁོ་ནད་ལས་དེ་ནི་དྲག་ཡག་གི་ཐབས་ལམ་ཅིག་འདུག་འོ་དཔེ་དེ་ནང་བཞིན་དུ་ང་རང་ཚོ་ཨ་ནི་ཉོན་མོངས་དུག་གསུམ་གྱི་ན་ཚ་གི་དུས་རྟག་ཏུ་མནར་མནར་བ་རེད་དེ་རེད། ད་ཉོན་མོངས་དུག་གསུམ་གྱི་ན་ཚ་གི་དུས་མནར་མནར་བའི་གང་ཟག་དེ་ལ་ཡང་སྨན་པ་མཁས་པ་དང་། སྨན་པ་མཁས་པ་ནང་བཞིན་ཅིག་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཟེར་ཡ་ཅིག་དགོས་ཀྱི་འདུག་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ཡོད་པ་ཙམ་གྱིས་ང་ཚོ་ཆགས་སྡང་རྨོངས་གསུམ་ལས་ཐར་ཐུབ་ཀྱི་རེད་པས། དེ་ང་ཚོ་རྒྱུད་ལ་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་ན་འོ་ཐུབ་ཀྱི་མ་རེད། སྐྱབས་སྟོན་པ་པོ་སངས་རྒྱས་ཀྱིས་ད་གིན་སྨན་པ་མཁས་པ་དེ་གིས་ནད་པ་ལ་སྨན་སྤྲད་དགོས་པ་ནང་བཞིན་སྨན་དང་འདྲ་བའི་ག་རེ་ཡོད་རེད་ཟེར་དུས་སྒང་ལ་ཆོས་དཀོན་མཆོག་འགོག་ལམ་གཉིས་དེ་ང་ཚོ་ལ་ཚུལ་བཞིན་དུ་དཔེ་ཕྱིན་ཅི་མ་ལོག་པར་སློབ་སྦྱོང་སྤྲད་ཐུབ་མཁན་ཅིག་དགོས་ཀྱི་འདུག་འོ་ན་ད་དེ་ཙམ་གྱིས་ཡང་ང་ཚོ་དེ་ནས་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད་པས། ཆགས་སྡང་རྨོངས་གསུམ་དེ་སྤང་ཐུབ་ཀྱི་རེད་པས་ཟེར་དེ་ཐུབ་ཀྱི་མ་རེད་ཟེར། སྐྱབས་སྒྲུབ་པའི་ཟླ་གྲོགས་ནད་གཡོག་དང་འདྲ་བའི་དགེ་འདུན་དཀོན་མཆོག་ཟེར་ཡ་དེ་དགོས་ཀྱི་རེད། དེ་གསུམ་དུ་ཚང་སོང་པ་ཡིན་ན་ང་ཚོ་སྡུག་བསྔལ་ལས་ཐར་བའི་རེ་བ་ཅིག་འདུག་ཆགས་སྡང་རྨོངས་གསུམ་སྤང་ཐུབ་པའི་རེ་བ་ཅིག་འདུག་ཟེར། སྐྱབས་གནས་དཀོན་མཆོག་གསུམ་བཞག་ཡ་དེ་རེད་སོང་། འོ་ང་ཚོ་ནམ་རྒྱུན་ནས་ད་ནང་པ་སངས་རྒྱས་པ་ལ་ཡ་སྐྱབས་ཡུལ་དེ་ལ་དཀོན་མཆོག་གསུམ་ཡོད་རེད་ཟེར། འོ་སྐྱབས་ཡུལ་དཀོན་མཆོག་གསུམ་མ་གཏོགས་དཀོན་མཆོག་གཅིག་གཉིས་གསུམ་བཞི་ལྔ་འདྲ་བོ་དེ་འདྲ་མ་བཞག་པ་ཅིག་ན་གསུམ་ཏག་ཏག་བཞག་དགོས་ཡ་གི་རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ན་སེམས་ལ་ཕན་པོ་ཡོད་རེད་ཟེར། འོ་དེ་རེད། ཡ་ད་དེ་གི་མཆོད་བརྗོད་ཟེར་ཡ་དེ་རེད། ད་འདི་མཆོད་པར་བརྗོད་པ་ཟེར། ད་དེའི་འོག་ཏུ་ཚིག་རྐང་གཉིས་དེ་གི་དམ་བཅའ་བ་ཟེར་ཡ་དེ་རེད། དམ་བཅའ་བ། ད་ལྟ་ཤོག་གྲངས་ལྔ་པ་དེ་ཨ་མ་དེབ་དེ་རག་སོང་། ཨ་མ་དེབ། ཨ་ལེ་ཡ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 ། ད་འགྲིག་གི་འདུག་དེ་ནི་གསན་བསྡད་པ་ཡིན་ན་དཔེ་ཡག་པོ་འདུག་ཨ་ནི། དེའི་འོག་ཏུ་ལ་དམ་བཅའ་བ་ཟེར་ཏེ་ང་ཚོ་དམ་བཅའ་བྱེད་པ་ཁས་ལེན་བྱེད་པ་དེ་རེད། ག་རེ་ཁས་ལེན་བྱེད་དགོས། ཤོག་གྲངས་ལྔ་པ་དེ་རེད། ད་ལྔ་པ། ཨ་ནི། རྗེ་བཙུན་བླ་འདི་ག་རེ་ཟ། རྗེ་བླ་མའི་ཞལ་གདམས་སྡེ་སྣོད་ལ་བརྟེན་ནས། བདག་ལེ་ལོ་ཅན་ལ་དགེ་བསྐུལ་ཅུང་ཟད་བགྱི། འོ་དེ་གསུང་དགོས་རེད། རྗེ་བླ་མའི་ཞལ་གདམས་དེ་ནི་ག་རེ་ཟ། ཞལ་གདམས་ཟེར་ཡ་དེ་འདི་སྐབས་ཀྱི་རྗེ་བླ་མ་ཟེར་ཡ་དེ་ད་ལྟ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ད་ལྟ་འདི་གསུང་པ་པོ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད། ཁོང་གི་བླ་མ་དེ་སུ་རེད་ཟེར་དུས་མཉམ་མེད་ཇོ་བོ་རྗེ་རེད། འོ་ཁོ་རང་གི་དངོས་སུ་ཡ་རྗེ་བླ་མ་ཞེས་པའི་རྗེ་བླ་མ་དེ་མཉམ་མེད་ཇོ་བོ་རྗེ་ལ་གསུངས། མཉམ་མེད་ཇོ་བོ་རྗེ་གིས་ང་ལ་ཡ་དེ་ནས་གདམས་ངག་སྡེ་སྣོད་གསུམ་གྱིས་བསྡུས་པའི་དེ་ནས་གདམས་ངག་ཕྱིན་ཅི་མ་ལོག་པ་བསྟན་ཡ་དེ་གིས་ང་ལེ་ལོ་ཅན་དེས་དགེ་བ་ལ་ཡ་དེ་ནས་སྐུལ་མ་བྱས་སོང་། སྐུལ་མ་བྱས་པ་ནང་བཞིན་དུ་ང་རང་གིས་ཡ་དེ་ནས་གང་ཐུབ་ཅི་ཐུབ་ཀྱིས་སྡེ་སྣོད་གསུམ་གྱི་བརྗོད་དོན་དང་མཐུན་པའི་དེ་ལ་སློབ་སྦྱོང་བྱེད་ཀྱི་ཡིན། དེ་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡ། འོ་དེ་འདྲ་ཅིག་རེད། རེད་སོང་། བདག་ལེ་ལོ་ཅན་ཟེར། ད་ཁོང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་ད་ཧ་ཅང་གི་བསམ་གྱིས་མི་ཁྱབ་པ་ཡིན་ཡ། ད་ཁྱིམ་པའི་རྟེན་ཅན་རེད་འདུག་ཁྱིམ་པ་རེད་འདུག་དགེ་བསྙེན་མ་གཏོགས་ཡང་རབ་བྱུང་དེ་འདྲ་རེད་མི་འདུག་ཡིན་ན་ཡང་དཔེ་དངོས་གནས་དྲང་གནས་མཁས་བཙུན་བཟང་གསུམ་འཛོམས་པ་གི་དེ་འདྲ་ཧ་ཅང་གི་འོ་དེ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་འོ་དེ་འདྲ་ཅིག་འདི་ང་ཚོ་ལ་དེ་ནི་གོ་དགོས་རེད། ང་ཚོ་ཡིན་ན་དེ་ནི་རྗེ་བླ་མ་ཟེར་དུས་སྒང་ལ་སོ་སོ་གི་རྩ་བའི་བླ་མ། ད་སོ་སོ་རྩ་བའི་བླ་མས་སོ་སོ་ལ་བཀའ་སློབ་ག་འདྲ་ཅིག་གནང་བཞག་ཡ། སོ་སོ་ལ་སློབ་སྦྱོང་ག་འདྲ་ཅིག་སྤྲད་བཞག་ཡ་དེ། སོ་སོ་ངེས་པར་དུ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཉམས་ལེན་བྱེད་ཀྱི་དེ་ལ་སློབ་སྦྱོང་བྱེད་ཀྱི་ཡིན། འོ་དེ་ཁས་ལེན་བྱེད་ཐུབ་པ་ཡིན་ན་ད་ང་ཚོ་འདི་འབྲོམ་སྟོན་པའི་གསུང་འདི་ལ་སློབ་སྦྱོང་བྱེད་པའི་བྱེད་སྒོ་ཆོད་འགྲོ་གི་རེད། ཕར་ཕྱོགས་གཅིག་ལ་ཕར་བསམ་བློ་མ་བཏང་ནས་སོ་སོ་ལ་ཚུར་བསམ་བློ་ངེས་པར་དུ་བཏང་དགོས་གི་རེད། འདི་ཚོ་ཚང་མ་སོ་སོ་ལ་ཤེས་བསྡད་ཀྱི་ཡོད་བསམ་པ་འགྲོ་དེ་ཅི། ད་དེའི་འོག་གི་ཤོ་ལོ་ཀ་གཅིག་དེ་གི་ག་རེ་བསྟན་གི་རེད་ཟེར། སྐྱབས་འགྲོ་དེ་བསྟན་གི་རེད་ཟེར། ད་སྐྱབས་འགྲོ་གི་ཚིག་དེ་ག་རེ་རེད་ཟེར། སྐྱབས་བསླུ་བ་མེད་པའི་འཕགས་པ་དཀོན་མཆོག་གསུམ་ཟེར། ད་གི་དཀོན་མཆོག་གསུམ་དེ་གང་ལ་འགྲོ་སོང་། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་སྐྱབས་དངོས་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་པོ་དེ། འོ་དེ་སྐྱབས་བསླུ་བ་མེད་པའི་དེ་ནི་འཕགས་པ་དཀོན་མཆོག་གསུམ་ཟེར་ཡ་དེ། འོ་དཀོན་མཆོག་གསུམ་དེ་དེ་རེད། དོན་མཐར་ཐུག་སྟེར་བའི་སྦྱིན་བདག་དེ་ནི་རིན་པོ་ཆེ། ད་སྐྱབས་གནས་དཀོན་མཆོག་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་ལ་ཡ་དེ་ནི་བདེ་བ་མཐར་ཐུག་ པས་ཨ་ནི་སྒྲུབ་པའི་ཐབས་ལམ་ཕྱིན་ཅི་མ་ལོག་པ་སྟོན་བསྡད་མཁན་སྦྱིན་བདག་ནང་བཞིན་དུ། སྦྱིན་པའི་བདག་པོ་ནང་བཞིན་ཅིག་རེད། ང་ཚོ་སྦྱིན་བདག་ཟེར་དུས་སྒང་ལ་སོ་སོ་ལ་ཅ་ལག་འདྲ་མི་འདྲ་དང་དཔེ་ཆ་འདྲ་མི་འདྲ་སྤྲད་ན། ཨོ་ང་ལ་དཔེ་ཁོ་གི་དཔེ་ནི་དཔེ་ཆ་སྤྲད་སོང་། ངའི་སྦྱིན་བདག་རེད། ང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། དེ་ནི་ལབ་འདུག་ད་ལྟ་འདི་གི་ག་རེ་ཟེར། དོན་མཐར་ཐུག་པ་ཟེར་དུས་སྒང་ལ་ང་ཚོ་བདེ་བ་མཐར་ཐུག་པ། སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཀྱི་ཐབས་ལམ་ཕྱིན་ཅི་མ་ལོག་པ་སོ་སོ་ལ་སློབ་སྦྱོང་སྤྲད་མཁན་དེ་སྐྱབས་དཀོན་མཆོག་གསུམ་དེ་རེད། སྡུག་བསྔལ་གྱི་གནས་ལས་ཡོངས་སུ་ཐར་བའི་ཐར་པ་འདི་ནི་ཐོབ་བཅུག་མཁན་དེ་སུ་རེད་ཟེར་དུས་སྒང་ལ་སྐྱབས་གནས་དཀོན་མཆོག་གསུམ་དེ་རེད། དོན་དག་ང་ཚོ་ལ་ཡང་བདེ་བ་བླ་ན་མེད་པ་ཅིག་སྦྱིན་པའི་འོ་དེ་ནི་ག་རེ་ཟེར། སྦྱིན་བདག་དང་འདྲ་བའི་དེ་འདྲའི་གི་འོ་དེ་ནི་བཀའ་དྲིན་ཆེན་པོ་ཅིག་ཡིན་སོང་ཙང་དེ་ལ་ཡང་སྦྱིན་བདག་རིན་པོ་ཆེ་ཟེར་ནས་འོ་ད་དེ་འདྲའི་ཁོ་གསུང་དགོས་རེད། སྦྱིན་བདག་དང་ཆོས་མཚུངས་པ་རེད། ནད་ཉོན་མོངས་གསོ་བའི་སྨན་པ་རིན་ཆེན་ལ། འོ་དེ་རེད་ད། འདིའི་སྐབས་ཀྱི་ན་ཚ་དེ་གཙོ་བོ་དེ་ག་རེ་རེད་ཟེར་ཏེ་ང་ཚོ་སེམས་ཀྱི་ན་ཚ་དེ་ལ་གཙོ་བོ་བཤད་དགོས་རེད། ནམ་རྒྱུན་ནས་ང་ཚོ་ན་ཚ་ན་སོང་ཟེར་དུས་སྒང་ལ་ང་ཚོ་ལུས་ཀྱི་ན་ཚ་རྐྱང་རྐྱང་མ་གཏོགས། དཔེར་ན་ན་ཚ་ཡིན་ན་ཡང་ང་ཚོ་ངོས་འཛིན་ཐུབ་ཀྱི་མ་རེད། ངོས་འཛིན་ཤེས་ཀྱི་ཡོད་མ་རེད་ད། ང་ཚོ་ན་ཚ་ངོས་འཛིན་བྱས་ན་ང་ཚོ་ལ་ན་ཚ་མང་པོ་ཡོད་རེད། ལུས་པོ་གི་ན་ཚ་རྐྱང་རྐྱང་མ་རེད། ལུས་པོ་གི་ན་ཚ་ཡོད་རེད། སེམས་ཀྱི་ན་ཚ་ཡོད་རེད། སྡུག་ཤོས་དེ་ག་རེ་རེད་ཟེར་ན་སེམས་ཀྱི་ན་ཚ་དེ་རེད། སེམས་ཀྱི་དཀའ་ངལ་དེ་རེད། སེམས་ཀྱི་དཀའ་ངལ་དང་སེམས་ཀྱི་ན་ཚ་དེ་ང་ཚོ་ཁྱོན་ནས་དེ་ན་ཚ་ཡིན་པ་ཁྱོན་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་ད། འོ་ན་སེམས་ཀྱི་ན་ཚ་སེམས་ཀྱི་དཀའ་ངལ་དེ་ག་རེ་རེད་ཟེར། ང་ཚོ་སེམས་ལ་དཀའ་ངལ་གཙོ་བོ་དེ་ག་རེ་གིས་སྤྲད་དགོས་རེད་ཟེར་དུས། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་དེ་ལ་སོགས་པས་ང་ཚོ་ལ་དཀའ་ངལ་དེ་སྤྲད་དགོས་རེད་ད། དེ་ང་ཚོ་ན་ཚ་ཡིན་པ་ཁྱོན་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་ད། ན་ཚ་ན་སོང་ཟེར་དུས་ཡང་ན་མགོ་བོ་འདྲ་བོ་གྲོད་ཁོག་འདྲ་བོ་ན་ན་ང་ན་སོང་ཟེར། ད་སོ་སོ་ལ་འོ་ན་དེ་ན་སོང་ཟེར་དེ་ང་ཚོ་ན་ཚ་ངོས་འཛིན་བྱེད་དགོས་ག་རེ་བྱེད་རེད་ཟེར་ན། མགོ་ན་ན་ང་ལ་དཀའ་ངལ་སྤྲད་གི་འདུག་ང་ལ་སྡུག་བསྔལ་སྤྲད་གི་འདུག་དེ་མ་གཏོགས་རྒྱུ་མཚན་མི་འདུག་ཡོད་རེད་ཡོད་མ་རེད། ང་མགོ་ན་ན་ག་རེ་འདུག་ང་ལ་དཀའ་ངལ་སྤྲད་གི་འདུག་ང་ལ་སྡུག་བསྔལ་སྤྲད་གི་འདུག་རྒྱུ་མཚན་དེ་མ་གཏོགས་མི་འདུག་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གི་རྒྱུད་ལ་ཁོང་ཁྲོ་སྐྱེ་བའི་སྐབས་ལ་ཡིན་ན་ཁྱེད་རང་ལ་སྡུག་བསྔལ་སྤྲད་དགོས་རེད། དཀའ་ངལ་སྤྲད་དགོས་རེད། ལུས་པོ་ན་ཚ་ལས་ཀྱང་སྡུག་སེམས་ལ་ཡང་ཁོང་ཁྲོ་ཤུགས་ཆེན་པོ་ལངས་སོང་པ་ཡིན་ན་སོ་སོ་ལ་ཚེ་འདི་ལ་ཡིན་ན་དཀའ་ངལ་ཤུགས་ཆེན་པོ་སྤྲད་དགོས་རེད། ད་འཇིག་རྟེན་ཕྱི་མ་ལ་དེ་ནས་བསམ་བློ་བཏང་མཁན་ཅིག་ཡིན་པ་ཕྱི་མ་ལ་དེ་ལས་ཀྱང་སོ་སོ་ལ་དཀའ་ངལ་ཆེ་ཅིག་བཟོ་བཞག་དགོས་རེད། འོ་དེ་ལ་བརྟེན་ཡོང་དུས་སྒང་ལ་སེམས་ཀྱི་ན་ཚ་དེ་ག་རེ་རེད་ཟེར་ཏེ་ཆགས་སྡང་རྨོངས་གསུམ་ལ་སོགས་པ་རེད། དེ་ང་ཚོ་ན་ཚ་ཡིན་པ་དེ་ངེས་པར་དུ་ངོ་ཤེས་དགོས་དགོས་རེད། ཆགས་སྡང་རྨོངས་གསུམ་ན་ཚ་ཡིན་པ་དེ་ངོ་ཤེས་པ་ལ་ད་ག་རེ་དགོས་དགོས་རེད་ཟེར་དུས་སྒང་ལ་བྱས་ཙང་ང་ཚོ་སེམས་ཁམས་རིག་པ་ལ་ངེས་པར་དུ་སློབ་སྦྱོང་བྱེད་དགོས་དགོས་རེད། དེ་གནད་འགག་ཆེན་པོ་རེད་ཟེར་ནས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་ན་ག་དུས་ཡིན་ན་དཔེ་ང་ཚོ་ལ་མ་ཎི་འདོན་འདོན་ཅིག་གསུང་ཆོས་ཅིག་མ་གནང་ན་མ་གཏོགས། ད་གསུང་བདེ་བོ་རེད། གཞུང་ཆེན་པོ་ལ་སློབ་སྦྱོང་བྱེད་དགོས་རེད། དེའི་ནང་ནས་ཀྱང་སེམས་ཁམས་རིག་པ་དང་དེ་འདྲ་ལ་སློབ་སྦྱོང་ངེས་པར་བྱེད་དགོས། བློ་རིག་གི་རྣམ་གཞག་ལ་སློབ་སྦྱོང་བྱེད་དགོས་རེད། འདི་གསུང་ཆོས་བྲིས་ཟིན་པའི་གི་དེ་ད་ལྟ་སློབ་མ་ཚོ་ལ་ཡ་དེ་གསུང་ཆོས་གནང་བའི་སྐབས་དེ་ལ་ཆེད་དམིགས་ཀྱི་ཁོ་ཚོ་སློབ་མ་དེ་ཚོ་ཡར་ལངས་ནས་བློ་རིག་གི་སྡོམ་དེ་ཚོ་སྐྱོར་ཅིག་རྟགས་གསལ་བཏང་ཅིག་དེ་ནས་བྱེད་ཀྱི་འདུག་ད་གལ་ཆེན་པོ་ཡིན་པ་ཁོ་བརྩིས་ནས་མ་གཏོགས་ཁོང་རིག་གསར་ལོ་82ལ་ཕེབས་ཚར་རེད། ད་ཡུ་གེ་ལ་རྒྱུན་རིང་པོ་དེ་འདྲ་ཅིག་བཞུགས་དགོས་ཀྱི་འདུག་དེ་བྱེད་ཀྱི་མ་རག་ནས་ད་ག་ཚོད་ཅིག་འདྲ་ཆགས་པོ་འགྲོ་གི་དེ་འདྲ་གི་ལས་ཀ་མ་རེད་བ། དེ་ང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ངེས་པར་དུ་ཕན་ཐོགས་ཅིག་ཡོད་པའི་ཆ་ནས་ཁོང་རིག་གི་བཀའ་བསྟན་ན་བཀའ་བསྟན་གནང་བསྡད་ཡོད་རེད་བ། དེ་བཀའ་གནང་མཁན་གནང་མཁན་ལ་ད་ལྟ་ང་ཚོ་དེ་དོ་སྣང་མ་བྱེད་ཅེས་སྣང་ཆུང་འགྲོ་བྱས་ནས་བསྡད་བསྡད་པ་ཡིན་ན་ད་ག་རེ་ཆགས་སོང་། ང་ཚོ་འཕགས་པ་སྤྱན་རས་གཟིགས་རེད། དཔེ་ཞིབ་པོ་ང་ཚོ་བླ་མ་ཡིན་པ་ཡ་ཞལ་དངོས་སུ་མཇལ་ཡོང་དུས་སྒང་ལ་མིག་ཆུ་ཁྲོམ་ཁྲོམ་འགྲོ་བྱས་ཁོ་བཀའ་སློབ་གང་གནང་བཞག་ཡ་དེ་ད་དེ་ད་གསུང་གི་འདུག་ད་ཡིན་ན་ཡང་ཟེར། རྒྱལ་བ་རིན་པོ་ཆེ་ད་དེ་འདྲ་གསུང་གི་འདུག་ཡིན་ན་ཡང་ད་ང་ཚོ་ད་དེ་ཤེས་ཀྱི་མི་འདུག་དེ་དུས་ཚོད་མི་འདུག་དེ་འདྲ་རྐྱང་རྐྱང་ལ་ཕར་བཀག་ཅིང་ད་ང་ཚོ་བོད་པ་མང་པོ་ཅིག་དེ་འདྲ་ཕར་བཞག་བཞག་དགོས་རེད་བ་ད། ད་དེ་ཚོ་ག་འདྲ་ཅིག་ལ་སྐྱེས་སོང་། དེ་ལས་རྒྱལ་བ་རིན་པོ་ཆེ་ད་དཔེ་ག་དུས་ཡིན་ན་དེ་གསུང་གི་འདུག་ཁྱེད་རང་ཚོ་ངས་གང་བཤད་པ་དེ་ཉན་རོགས་གྱིས། ང་ལ་ཅིག་མང་པོ་ཅིག་སྤྲད་མི་དགོས། ད་ཁོང་གི་དཔེ་ཅིག་ཡོང་དུས་ང་ལ་ཅིག་མང་པོ་ཅིག་དེ་ནི་མི་དགོས། ངས་གང་ཁྱེད་རང་ཚོ་ལ་མར་ལབ་བཞག་དེ་ཁྱེད་རང་ཚོ་ཅིག་ཉན་རོགས་གྱིས། ད་དེ་ང་ལ་ཉན་པ་ཡག་ཤོས་ཡང་གསུང་གི་མི་འདུག་དོ་རྒྱལ་བ་རིན་པོ་ཆེ། སྔ་མ་དེ་ནས་སེ་ར་ལ་དེ་ནས་ག་རེ་ཟ་དེ་འཁྲུངས་སྐར་གྱི་སྐབས་དེ་ལ་ད་དངོས་སུ་གསུངས་དེར་ད་དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེ། ཨ་ནི་དཔེ་ད་ལྟ་འདི་དངོས་སུ་སླེབས་དེ་ཉིན་ངའི་འཁྲུངས་སྐར་ལ་ཡ་དེ་ནས་དཔེ་དངོས་སུ་བཅར་དེ་ཉིན་བོད་ཀྱི་སེ་ར་ཐེག་ཆེན་གླིང་ལ་སླེབས་བསྡད་ཡོད་ཉིན་ཡིན་ན་རེད། དེ་མ་ཡིན་པའི་ཕྱི་རྒྱལ་ཁག་དང་གཞན་དག་དེ་ནས་བོད་ལུང་པ་དང་ད་ག་ས་གང་བ་ལ་ང་ལ་དཔེ་དགའ་ཞེན་ཡོད་ཉིན་དང་དད་པ་ཡོད་ཉིན་དེ་ནས་མང་པོ་ཅིག་གིས་ད་དེ་རིང་ངའི་འཁྲུངས་སྐར་ལ་ཡ་དེ་ནས་ཁོ་ཚོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་བསམ་བློ་གི་ནང་ནས་ཡིན་ན་དཔེ་ཅིག་བརྩི་སྲུང་བྱེད་དགོས་རེད། དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་ན་ཡང་ང་ལ་སྐྱེས་སྐར་གྱི་ལག་རྟགས་ཡག་ཤོས་དེ་ག་རེ་ཡིན་ཟེར་ན། ཁྱེད་རང་ཚོ་གི་ཅིག་སེམས་འཁྲུག་པའི་གནས་སྐབས་དང་། ཁྱེད་རང་ཚོ་གི་རྒྱུད་ལ་ཁོང་ཁྲོ་ང་རྒྱལ་ཕྲག་དོག་འོ་དེ་འདྲ་སྐྱེ་བའི་གནས་སྐབས་དེ་ལ། ངའི་སྡོམ་པ་དེ་ཅིག་དྲན་རོགས་གྱིས། འོ། ངའི་སྡོམ་པ་དེ་ཅིག་དྲན་རོགས་གྱིས། ད་ང་ལ་ལག་རྟགས་ཡག་ཤོས་དེ་དེ་ཡིན་ཟེར། ག་དུས་ནས་དེ་གསུངས་འདུག་ཡང་ད་ལོ་ཡོད་གི་དེ་ནས་ལ་དྭགས་ལ་དེ་ནས་ཁྱེད་རང་ཚོ་ང་ལ་འཁྲུངས་སྐར་གྱི་སྐྱེས་སྐར་གྱི་ལག་རྟགས་ཡག་ཤོས་དེ་ག་རེ་ཟེར། ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་རོགས་གྱིས། དེ་ང་ལ་ལག་རྟགས་ཡག་ཤོས་དེ་དེ་ཡིན་གསུང་གི་འདུག་མ་གཏོགས། ཁྱེད་རང་ཚོ་ང་ལ་ཌོ་ལར་མང་པོ་སྤྲད་རོགས་གྱིས། ད་ང་ལ་སྐྱེས་སྐར་ཡག་ཤོས་དེ་དེ་ཡིན། ཨ་ནི་ད་ལྟ་ག་རེ་ཟེར་དེ་མངར་མོ་ཟ་ཡ་འདུག་དེ་དཔེ་སྤུས་དག་པོ་དང་དཔེ་ཆེན་པོ་ཁྱེར་ཡོང་རོགས་གྱིས། ད་དེ་ང་ལ་སྐྱེས་སྐར་ཡག་ཤོས། སྐྱེས་སྐར་གྱི་ལག་རྟགས་ཡག་ཤོས་ཡིན་གསུང་གི་མི་འདུག་རེད་བ། ད་འོ་ན་སེམས་པ་བཟང་པོ་ཟེར་དེ་ག་ནས་བྱེད་དགོས་ཀྱི་རེད་ཟེར། དེ་ད་ང་ཚོ་རིམ་པ་གཉིས་པ་སྒང་ལ་བསམ་བློ་བཏང་། སེམས་པ་བཟང་པོ་ཟེར་དེ་ག་ནས་བྱེད་དགོས་འདུག་འོ་ན་ཆགས་སྡང་རྨོངས་གསུམ། སོ་སོ་སེམས་རྒྱུད་འཁྲུག་པའི་སྐབས་དང་། སོ་སོ་སེམས་ལ་དཀའ་ངལ་ཡོང་བའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གི་ཞལ་རས་དེ་དྲན་པ་ཡིན་ན་ང་ཚོ་ལ་ག་རེ་ཕན་གྱི་འདུག་ད་དོན་དག་དེའི་ཐོག་ལ་བསམ་བློ་བཏང་དགོས་འདུག་རེད་བ་ཡ། དངོས་གནས་སོ་སོ་གི་སེམས་ལ་དཀའ་ངལ་དེ་སླེབས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཅིག་དྲན་པ་ཡིན་ན། སོ་སོ་དཀའ་ངལ་ག་ཆེ། སེམས་ལ་དཀའ་ངལ་ཡོད་པ་རྙོག་དྲ་མང་པོ་ཅིག་ཏན་ཏན་སེལ་ཐུབ་ཀྱི་རེད་དེ། འོ་ན་ད་དེ་འདྲ་ཅིག་དྲན་ཐུབ་པ་དང་། ཅིག་སོ་སོ་གི་སེམས་རྒྱུད་འཁྲུག་ཡོད་མེད་ཀྱི་རྣམ་གཞག་དེ་ཤེས་པ་ལ་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ། ད་སོ་སོ་གི་སེམས་རྒྱུད་ཀྱི་ན་ཚ་ག་རེ་ཡིན་མིན། སེམས་ཀྱི་ན་ཚ་དེ་ག་རེ་ཡིན་མིན། སེམས་བཟང་ཕྱོགས་ལ་འགྱུར་བ་ག་འདྲ་གཏང་དགོས་མིན། རེད་བ། ང་ཚོ་སེམས་ཀྱི་ནང་ལོགས་ལ་ཡིན་ན་བསམ་བློ་ལ་མང་པོ་ཅིག་ཡོད་རེད། ང་ཚོ་ལ་དགོས་ཡ་མང་པོ་ཡོད་རེད། མི་དགོས་ཡ་མང་པོ་ཡོད་རེད། མི་དགོས་པ་དེ་ཕར་དོར་དགོས་ཡ། དགོས་ཡ་དེ་སོ་སོ་གི་ཡར་རྒྱས་གཏང་དགོས་ཡ། ག་རེ་དགོས་ཀྱི་ཡོད་མེད་དེའི་རྣམ་གཞག་དེ་ཤེས་པ་ལ། སེམས་ཁམས་རིག་པ་དང་བློ་རིག་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར། འོ་དེ་གནད་འགག་ཆེན་པོ་གསུང་དགོས་རེད། འདི་ནང་ལ་ཡང་ནད་ཉོན་མོངས་གསོ་བའི་སྨན་པ་རིན་ཆེན་ལ། འོ་དེ་རེད་ད། འོ། བདག་འབྲལ་མེད་བྱང་ཆུབ་བར་དུ་སྐྱབས་སུ་མཆི། འོ་ད་དེ་གསུང་གི་འདུག་དེ་ནས་ན་ཚ་ནང་ནས་ཀྱང་སེམས་རྒྱུད་ཀྱི་ན་ཚ། དེ་དཔེ་བཅོས་ཐབས་བྱེད་མཁན་གྱི་སྨན་པ་ཡག་ཤོས་དེ་ག་རེ་རེད་ཟེར་ཏེ། སྐྱབས་སྟོན་པ་པོ་སངས་རྒྱས། སྐྱབས་དངོས་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་དེ་རེད། དེ་གསུམ་པོ་དེ་ལ་ད་ལྟ་ནས་ང་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ད་ལྟ་ནས་ང་སངས་རྒྱས་མ་ཆགས་བར་དུ། ངེས་པར་དུ་སོ་སོ་གི་སྐྱབས་འགྲོ་བྱེད་ཀྱི་ཡིན། བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་ན། ང་ཚོ་སྐྱབས་སུ་མཆི། མཆི་བ་དེ་འགྲོ་བ་རེད། འདི་མཆི་ཟེར་དེ་དེ་ལ་ཕར་འགྲོ་བའི་དོན་དག་རེད། འགྲོ་ཟེར་དུས་སྒང་ལ་ག་རེ་རེད་ཟེར། སོ་སོ་གི་དད་པ་དང་སོ་སོ་གི་དགའ་ཞེན་དེ་ཕར་དཀོན་མཆོག་གསུམ་ལ་ཕར་མཉེས་པོ་བྱེད་ཡ་དེ་རེད། ད་དོན་དག་དེ་རེད། སོ་སོ་གི་བསམ་བློ་དེ་དཀོན་མཆོག་གསུམ་ལ་མཉེས་པོ་ཆགས་སོང་པ་ཡིན་ན། ད་དེ་ལ་དེ་ནི་སོ་སོ་དཀོན་མཆོག་ལ་དགའ་ཞེན་ཅིག་སླེབས་དགོས་རེད། དཀོན་མཆོག་ལ་དགའ་ཞེན་ཅིག་སླེབས་པ་ཡིན་ན། དཀོན་མཆོག་གིས་སོ་སོ་ལ་བློ་སྦྱོང་གང་སྤྲད་པ་དེ་སོ་སོ་ལ་ཉན་འཇོག་བྱེད་ཀྱི་རེད། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་སེམས་ཐག་ཉེ་པོ་ཅིག་ཆགས་སོང་ན། ཁོང་གིས་དེ་ནི་ཅི་གསུང་གི་བཀའ་སྒྲུབ་དགོས་རེད་བ། དེ་ཙམ་དུ་མ་ཟད་པའི་ང་ཚོ་ཕ་མ་དང་སེམས་ཐག་ཉེ་པོ་ཡོད་པའི་ཆ་ནས་ཕ་མས་སོ་སོ་ལ་བསླབ་བྱ་གང་གནང་བ་དེ་ང་ཚོ་སྒྲུབ་དགོས་འདུག་དེ་ནང་བཞིན་གྱི་སོ་སོ་པའི་སེམས་ཐག་ཉེ་པོ་གི་གྲོགས་པོ་གྲོགས་མོ་ཅིག་ཡོད་པ་ཡིན་ན། ཁོ་གིས་སོ་སོ་ལ་བསླབ་བྱ་གནང་། སོ་སོ་ལ་ཅིག་སྐད་ཆ་ཅིག་བཤད་པ་ཡིན་ན་དེ་ང་ཚོ་ཉན་གྱི་འདུག་བྱས་ཙང་དེ་གནད་འགག་ཡོང་དགོས་རེད། སྐྱབས་འགྲོ་ཟེར་བ་དེ་སྤྱིར་བཏང་གི་ཆ་ནས་དེ་དང་དེ་ལ་ཡིད་ཆེས་པ། བློ་འཁེལ་བ། དེ་དང་དེ་ལ་དགའ་ཞེན་སླེབས་པ། དེ་དང་དེ་ལ་དད་པ་སླེབས་པ། དེ་ལ་ཡང་སྐྱབས་འགྲོ་ཟེར། ཧ་གོ་སོང་། ད་འདི་མགོ་ནས་མར་རྣམ་པ་ཚོ་ལ་བལྟས་ཚེ། དེ་བྱང་ཆུབ་བར་དུ་སྐྱབས་སུ་མཆི་གསུངས་འདུག་ང་ཚོ་ནམ་རྒྱུན་ནས་ཡོངས་གྲགས་ཀྱི་ང་ཚོ་འདོན་བསྡད་ཡ་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འོ་དེ་དང་འདི་གཉིས་གཅིག་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར། སངས་རྒྱས་སྐྱབས་སྟོན་པ་པོ་སངས་རྒྱས། ཆོས་ཟེར་དུས་སྒང་ལ་དེ་ནི་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་སྐྱབས་དངོས། ཚོགས་ཀྱི་མཆོག་འོ་དེ་ནི་དགེ་འདུན་དཀོན་མཆོག་དེ་གསུམ་པོ་དེ་ལ་ཟེར། ང་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཁྱེད་རང་ལ་ཡིད་ཆེས་བློ་འཁེལ་མཐའ་གཅིག་ཏུ་བྱེད་ཀྱི་ཡིན། ང་ལ་སྐྱིད་སྡུག་ཡག་ཉེས་ག་རེ་འོང་ན་ཁྱེད་རང་རང་གི་དཔེ་ལག་པ་ཡིན་ཟེར་ཡ་རོ། འོ་དེ་འདྲ་ཅིག་ལ་ཡང་སྐྱབས་འགྲོ་ཟེར་གི་རེད། ད་འོ་ན་སྐྱབས་འགྲོ་ཟེར་དེ་རྣམ་པ་ཚོ་ལ་ཡང་དེ་ཐོག་ནས་ཕར་འཕྲོས་དོན་བྱས་ནས་ཅིག་ཞུ་བ་ཡིན་ན། དེ་ཚེ་ཅིག་བྱས་ན་ཕན་གི་རེད་བསམ། ང་ཚོ་སྐྱབས་འགྲོ་བྱེད་པའི་སྐབས་ལ་ཡང་ཅིག་དོན་ཚན་འགྲོ་དགོས་མ་སོང་ན། ཨ་ནི་བཞི། ད་བཞི་གི་སྒང་ལ་བསམ་བློ་བཏང་ན་ཡག་ག་འདུག་ཟེར། ག་རེ་རེད། བཞི་དེ་ག་རེ་ཟེར། སྐྱབས་འགྲོ་སྐྱེ་བའི་རྒྱུ། ཁྱེད་རང་ཚོ་བྲིས་ཐུབ་མཁན་ཡོད་ན་ཅིག་བྲིས་བཞག་པ་ཡིན་ན། སྐྱབས་འགྲོ་སྐྱེ་བའི་རྒྱུ་ཟེར། རེད་སོང་། སྐྱབས་འགྲོ་ཟེར་ཡ་དེ་ད་ག་ཚོད་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་སྐྱེ་གི་མ་རེད་ཟེར། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དགོས་ཀྱི་འདུག་ཟེར། འོ་ན་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ཟེར་དུས་སྒང་ལ། འོ། ཁོ་རྒྱུ་དེ་གི་སྐྱབས་འགྲོ་གི་རྒྱུ་དེ་ག་རེ་ཡིན་མིན་དེ་ཅིག་ཤེས་གི་རེད། རེད་སོང་། དེ་ལ་སྐྱབས་འགྲོ་སྐྱེ་བའི་རྒྱུ་ཟེར། དོན་ཚན་དང་པོ་དེ། འོ་ན་སྐྱབས་འགྲོ་སྐྱེ་བའི་རྒྱུ་ཅིག་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་ཡིན་ན། འོ་ན་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་ག་འདྲ་ཅིག་ཡོད་རེད་ཟེར། གང་གིས་སྐྱབས་སུ་འགྲོ་བའི། དེ་ནི། མ་རེད། གང་གིས་སྐྱབས་སུ་འགྲོ་བའི་རྟེན། གང་གིས་སྐྱབས་སུ་འགྲོ་བའི་རྟེན་ཟེར། སྐྱབས་སུ་འགྲོ་བ་པོ་སུ་རེད་ལབ་ཡ་དོན་དག་དེ་རེད། གང་གིས་སྐྱབས་སུ་འགྲོ་བའི་རྟེན། གང་ལ་སྐྱབས་སུ་འགྲོ་བའི་ཡུལ། འོ་ན་སྐྱབས་སུ་འགྲོ་ས་གི་ཡུལ་ག་འདྲ་ཡོད་རེད་ཟེར་ཏེ། གསུམ་རེད་སོང་། རེད་སོང་། ད་སྐྱབས་སུ་འགྲོ་བའི་ཚུལ། འོ་དེ་ཞིབ་ཏུ་བསམ་བློ་བཏང་བ་ཡིན་ན་དེ་ཚེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གི་ཡོད། བཞི་དེ་རེད་སོང་། རེད་སོང་། སྐྱབས་འགྲོ། གང་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་རྒྱུ། རེད་སོང་། སྐྱབས་འགྲོ་སྐྱེ་བའི་རྒྱུ། གང་གིས་སྐྱབས་སུ་འགྲོ་ག་རེ་ཟ། སྐྱབས་སུ་འགྲོ་བའི་ག་རེ་ཟ། གང་གིས་སྐྱབས་སུ་འགྲོ་བའི་རྟེན། གཉིས་རེད་སོང་། དེ་ནས་གང་ལ་སྐྱབས་སུ་འགྲོ་བའི་ཡུལ། གསུམ་རེད་སོང་། ཨ་ནི་སྐྱབས་སུ་འགྲོ་བའི་ཚུལ། སྐྱབས་སུ་འགྲོ་ཚུལ། སྐྱབས་འགྲོ་བྱེད་ཚུལ་དེ་རེད། འོ་དེ་འདྲའི་གི་བཞི་གི་སྒང་ལ་བསམ་བློ་བཏང་བཞག་པ་ཡིན་ན་སོ་སོ་གི་གང་སྐྱབས་འགྲོ་བྱེད་ཡ་དེ་ཡག་པོ་ཅིག་ཡོང་གི་རེད། རེད་སོང་། སྐྱབས་འགྲོ་བྱེད་ཡ་དེ་ཡག་པོ་ཡོང་གི་རེད། འགྲིག་སོང་། བཞི་དེ་རེད་སོང་། འོ་ན་ད་རྣམ་པ་ཚོ་ཅིག་ཐུགས་ལ་ག་རེ་བཞག་དགོས་འདུག་ཟེར་དུས། འོ་ན་ད་ད་གི་དང་པོ་དེ། འོ་ན་སྐྱབས་འགྲོ་གི་རྒྱུ་ག་རེ་རེད། སྐྱབས་འགྲོ་གཙོ་བོ་དེ་ག་འདྲ་ཅིག་ལ་བརྟེན་ནས་སྐྱབས་འགྲོ་ཟེར་ཡ་དེ་ཡོང་དགོས་རེད། ག་འདྲ་ཅིག་ལ་བརྟེན་ནས་སྐྱབས་འགྲོ་སྐྱེ་དགོས་རེད་ལབ་ན། འོ་སྐྱབས་འགྲོ་གི་རྒྱུ་དེ་ལ་གཉིས་ཡོད་རེད་ཟེར། གཉིས། སྐྱབས་འགྲོ་གི་རྒྱུ་དེ་ལ་གཉིས། རེད་སོང་། སྐྱབས་འགྲོ་གི་རྒྱུ་རྐྱེན་གཉིས་དེ་ག་རེ་རེད་ཟེར་ཏེ། འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད་ཟེར། རེད་སོང་། སྐྱབས་འགྲོ་གི་རྒྱུ་དེ་ག་རེ་རེད་ཟེར་ཏེ། ང་ཚོའི་རྒྱུད་ལ་སྐྱབས་འགྲོ་སྐྱེ་དགོས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་སྐྱེ་དགོས་པ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་སྐྱབས་འགྲོ་ག་རེ་ལ་རྒྱུ་གཉིས་ལ་བརྟེན་ནས་སྐྱེ་དགོས་རེད། རྒྱུ་གཉིས་དེ་ག་རེ་རེད་ཟེར་ཏེ་གང་ལ། ཨ་ནི་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། ཧ་གོ་སོང་། འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་སྐྱབས་འགྲོ་སྐྱེ་བའི་རྒྱུ་རེད། འགྲིག་སོང་། འོ་ན་འཇིགས་སྐྲག་ཟེར་དེ་ག་རེ་ལ་འཇིགས་དགོས་ཀྱི་རེད། ག་རེ་ལ་སྐྲག་དགོས་ཀྱི་རེད། འོ་འདི་ཡིན་དུས་གང་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཟེར་དེ་རེད། ཧ་གོ་སོང་། ད་འཁོར་བ་ལ་ང་ཚོ་དེ་ནི་འཁོར་བའི་གནས་སྐབས་ལ་ག་རེ། དཔེར་ན་ང་ཚོ་མི་འདྲ་བོ་ཡིན་པ་ཡིན་ན་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། རེད་བ་ཡ། ཨ་ནི་དཔེ་དུད་འགྲོ་འདྲ་བོ་ཡིན་ན་ང་ཚོ་བཀོལ་སྤྱོད་ཀྱི་སྡུག་བསྔལ་ད་ག་ཚོད་མཐོང་ཡ་འདུག་དེ་ནི། ད་ང་ཚོ་མཐོང་ཆོས་ལ་ཡོད་པ་དེ་མི་དང་དུད་འགྲོ་གཉིས་དེ་རེད། ད་མི་ལ་སྐྱེས་ན་རྙོག་དྲ་ག་འདྲ་འདུག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ག་འདྲ་ག་འདྲ་འདུག་ཨ་ལས་སྡུག་བསྔལ་རགས་པ་ལ་བསམ་བློ་བཏང་ན། དེ་འདྲ་ཅིག་ཡོང་དགོས་རེད། ད་དེ་འདྲའི་ཁོ་བྱེ་བྲག་གི་སྡུག་བསྔལ་ཟེར་ཡ་དེ་དེ་འདྲ་རེད། ད་འཁོར་བ་སྤྱིའི་སྡུག་བསྔལ་ཟེར་ཡ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་འགྲོ། རེད་སོང་། འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་ཅིག་ལ་བསམ་བློ་བཏང་འོང་དུས་གང་ལ། འོ་དེ་ད་དཔེ་ཞེད་སྣང་ཚ་བོ་ཅིག་འདུག་སྡུག་བསྔལ་དེ་དེ་འདྲའི་འགྲོ་བོ་ཅིག་སྡུག་བསྔལ་ལས་ཐར་མ་ཐུབ་པ་ཡིན་ན་ང་ཚོ་ལ་དཀའ་ངལ་ཡོང་གི་འདུག་དོན་དག་དེ་རེད་བ། འོ་དེ་སྡུག་བསྔལ་ལ་འཇིགས་ཤིང་སྐྲག་དགོས་ཀྱི་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་རེད། རྒྱུ་ཕྱོགས་གཅིག་དེ། ད་དེ་ལ་སྐྲག་འོང་དུས་གང་ལ། ད་དེ་ལ་སྐྲག་དེ་ནི་ཕན་གི་མ་རེད། སོ་སོ་རེད་བ་ཡ། ད་དཔེ་དེ་ཞེད་སྣང་ཚ་བོ་ཅིག་འདུག་སྐྲག་ནས་བསྡད་བསྡད་པ་ཡིན་ན་སོ་སོ་སེམས་ལ་དཀའ་ངལ་མ་གཏོགས་ཡོད་མ་རེད། ད་སྐྲག་ནས་ག་རེ་བྱེད་དགོས། འོ་ན་ད་དེ་ལས་སྐྱོབ་ཐུབ་མཁན་སུ་འདུག་དེ་ལས་སྐྱོབ་པའི་ཐབས་འདུག་ཨེ། དེ་ལས་ཐར་བའི་ཐབས་འདུག་ཨེ། སྡུག་བསྔལ་དེ་ལས་ཐར་བའི་ཐབས་ལམ་འདུག་ཨེ། ཐབས་ལམ་སྟོན་མཁན་འདུག་ཨེ། དོན་དག་དེ་རེད་བ། འོ་ད་ཐབས་ལམ་སྟོན་མཁན་འདུག་ཟེར་དུས་གང་ལ་ག་རེ་རེད་ཟེར་ཏེ། སྐྱབས་སྟོན་པ་པོ་སངས་རྒྱས། སྐྱབས་དངོས་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་པོ་དེ་ལ། འོ་སྡུག་བསྔལ་དེ་དག་ལས་སྐྱོབ་ཐུབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་ཅིག་དགོས་ཀྱི་རེད། ཡིད་ཆེས། ཧ་གོ་སོང་། རེད་སོང་། སྡུག་བསྔལ་ལས་ཡོངས་སུ་སྐྱོབ་ཐུབ་མཁན་དེ་ག་རེ་རེད་ཟེར་དུས་གང་ལ། ད་དཀོན་མཆོག་གསུམ་དེ་རེད་འདུག་བསམ་པའི་འོ་ཡིད་ཆེས་ཡག་པོ་ཅིག་སླེབས་སོང་པ་ཡིན་ན། དེ་འདྲ་གི་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་སོ་སོ་རྒྱུད་ལ་ཡག་པོ་ཅིག་སླེབས་སོང་པ་ཡིན་ན། ད་དེ་ལ་བརྟེན་ནས་དཀོན་མཆོག་གསུམ་ལ་དེ་ནི་ཡིད་ཆེས་ཀྱི་དད་པ། དེ་ལ་བློ་ཁེལ་བ་དེ་ཡོང་གི་རེད། སྐྱབས་འགྲོ་སྐྱེ་བའི་རྒྱུ་གཉིས་པོ་དེ་རེད། ཧ་གོ་སོང་། ད་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་གཉིས་པོ་ལ་བརྟེན་ནས། འོ་ན་གང་ཟག་ག་འདྲ་ཅིག་གིས་དཀོན་མཆོག་ལ་སྐྱབས་འགྲོ་བྱེད་དགོས་ཀྱི་རེད་ལབ་ན། གང་གིས་སྐྱབས་སུ་འགྲོ་བའི་རྟེན་ཟེར་ཡ་ཅིག་ཡོད། གཉིས་པ་དེ། འོ་སྐྱབས་སུ་འགྲོ་བའི་རྟེན་གྱི་གང་ཟག་དེ་སུ་དགོས་ཀྱི་རེད། སྡུག་བསྔལ་ལས་མ་ཐར་བའི་གང་ཟག་ལས་དང་ཉོན་མོངས་པའི་དབང་དུ་སོང་བའི་གང་ཟག་སྡུག་བསྔལ་ལས་མ་ཐར་བའི་གང་ཟག་དཔེར་ན་གང་ཟག་རང་རང་སོ་སོ་རེད་ཟེར། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་མཁན་སུ་རེད་ཟེར་ཏེ། དོན་དག་གང་ཟག་རང་རང་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་སོང་། ཕྱི་ལོགས་ཅིག་ལ་ཁོ་རེད་ཁོ་རེད་ཟེར་དེ་འདྲའི་བསམ་བློ་མ་བཏང་། ང་ཚོ་རང་རང་སོ་སོ་རེད། སྡུག་བསྔལ་ལས་ཐར་ཡོད་མ་རེད། ལས་དང་ཉོན་མོངས་པའི་གཞན་དབང་གིས་སོང་བའི་གང་ཟག་རེད། ད་ཁོ་དེ་ལས་ཅིག་ཁོ་དཀོན་མཆོག་ལ་རེ་བ་ཅིག་མ་བརྒྱབ་ན་གཞན་རེ་བ་བརྒྱབ་ས་མི་འདུག་དེ་ནི་ཁོ་སྐྱབས་སུ་འགྲོ་མཁན་དེ་གང་ཟག་རང་རང་སོ་སོ་ལ་བསམ་བློ་བཏང་ན་ཡག་ག་འདུག་ཟེར། གཉིས་རེད་སོང་ཨ། ད་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་ག་ཚོད་ཡོད་རེད་ཟེར་ཏེ། ད་ད་གིན་ཞུ་འདོད་ཡ་དེ་རེད། སངས་རྒྱས་ཆོས་དང་དགེ་འདུན་ནི། དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། སྡུག་བསྔལ་ལས་ཡོངས་སུ་ཐར་བར་འདོད་པའི་གང་ཟག་ཅིག་ཡིན་པ་ཡིན་ན་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་དཀོན་མཆོག་གསུམ་མ་གཏོགས་ཡོད་མ་རེད། འདི་ཡིན་དུས་གང་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་སྐྱབས་སུ་འགྲོ་ས་གི་ཡུལ་གསུམ་པོ་དེ་དེ་རེད། དེ་གསུམ་པ་དེ་ཅི། གང་ལ་སྐྱབས་སུ་འགྲོ་བའི་ཡུལ་ཟེར། འོ་ན་སྐྱབས་སུ་འགྲོ་ཚུལ་དེ་ག་རེ་རེད། སྐྱབས་སུ་འགྲོ་བའི་ཚུལ་དེ་ག་རེ་རེད་ཟེར་དུས། དེ་འདྲ་གི་རྒྱུ་གཉིས་ཚང་བའི་སྒོ་ནས། ད་གིན་གི་རྒྱུ་གཉིས་ཡོད་པ། འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་ཚང་བའི་སྒོ་ནས། ད་ལྟ་སྡུག་བསྔལ་ལས་ཐར་འདོད་ཀྱི་གང་ཟག་དེ་ཡིས། སྐྱབས་ཡུལ་ལ་དེ་ནི་རེ་ལྟོས་འཆའ་བའམ་ཡིད་ཆེས་པའམ་དེ་ལ་དད་པའམ་དགའ་ཞེན་སླེབས་པ་ཡིན་ན། ཨ་ནི་སྐྱབས་སུ་འགྲོ་བའི་ཚུལ་དེ་དེ་རེད། སྐྱབས་སུ་འགྲོ་ཚུལ་དེ། ད་ཡང་ན་ད་ལྟ་འདིའི་ནང་ལ་ཡོད་པ་དེ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་དེ་འདྲ་གི་རྒྱུ་གཉིས་ཚང་བའི་སྒོ་ནས་ད་ལྟ་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ངས་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཀྱི། ཡིད་ཆེས་བྱེད་ཀྱི་ཡིན། དད་པ་བྱེད་ཀྱི་ཡིན། བློ་ཁེལ་བྱེད་ཀྱི་ཡིན། བློ་གཏད་བྱེད་ཀྱི་ཡིན། དེ་རེད་ད། སྐྱབས་སུ་འགྲོ་ཚུལ་དེ་རེད་སོང་། ང་ཚོ་ནམ་རྒྱུན་སངས་རྒྱས་ཆོས་ཚོགས་ནང་འདི་ནང་ལ་ཡ་འདི། ཨ་ནི། ག་རེ་ཟེར་ད་གི། དེ་འདི་ནི་མ་རེད། ག་རེ་ཟེར། བདག་འབྲལ་མེད་བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་བ་དེ་རེད་དེ། འབྲལ་བ་མེད་པ་ཟེར། སྐྱབས་གནས་དཀོན་མཆོག་གསུམ་དང་དཔེ་ཉིན་མཚན་དུས་དྲུག་ཏུ་དེ་ནི་སོ་སོ་སེམས་ཀྱི་ཐོག་ནས་འབྲལ་བ་མེད་པ་བྱེད་ཀྱི་ཡིན། རེད་སོང་། འབྲལ་མེད་ཟེར་དུས་སྒང་ལ་ཁོ་སྐད་ཅིག་ཙམ་ཡང་ཁ་བྲལ་གི་མེད། འོ་ད་ལྟ་ནས་བྱང་ཆུབ་གོ་འཕང་མ་ཐོབ་ཀྱི་བར་དུ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡིན། འོ་དེ་སྐྱབས་འགྲོ་དེ་རེད། སྐྱབས་འགྲོ་གནད་འགག་ཆེན་པོ་རེད། ང་ཚོ་ག་འདྲ་ཅིག་ཆོས་ག་འདྲ་ཅིག་ནང་པ་སངས་རྒྱས་པའི་ཆོས་ག་འདྲ་ཅིག་བྱས་པ་ཡིན་ན་སྔོན་ལ་སྐྱབས་འགྲོ་དེ་བརྟན་པོ་ཅིག་དང་ཡག་པོ་ཅིག་ཡོད་དགོས་ཀྱི་རེད། དེ་ཡང་སྐྱབས་འགྲོ་བྱེད་ཚུལ་ཤེས་པའི་སྒོ་ནས་སོ་སོ་སྐྱབས་འགྲོ་དེ་ཡོད་དགོས་ཀྱི་རེད། མ་གཏོགས་ད་ག་ཚོད་འོ་དེ་འདྲ་དེ་འདྲ་ཅིག་སྐྱབས་འགྲོ་རེད་ཟེར་དུས་སྒང་ལ་འོ་ད་དེ་ཡིན་ས་རེད་བསམ་ནས་ད་ག་ཚོད་ཁ་ཙམ་ཚིག་ཙམ་གྱི་སྐྱབས་འགྲོ་བྱས་བསྡད་པ་ཡིན་ན། ད་དེ་ནུས་པ་དང་ཁོ་ཕན་ཐོགས་ད་ཡོད་རེད། ད་ཡིན་ན་ཡང་ཧ་ཅང་གི་ནུས་པ་ཆེན་པོ་ཐོན་གི་མ་རེད། སོ་སོ་དེ་ད་སྐྱབས་འགྲོ་བྱེད་ཚུལ་ཤེས་པའི་སྒོ་ནས་དཀོན་མཆོག་ལ་སྐྱབས་འགྲོ་ཅིག་བྱས་པ་ཡིན་ན་ད་ཕན་ཐོགས་ཡོད་རེད། མདོར་བསྡུས་བཞག་པ་ཡིན་ན་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་སྐྱབས་འགྲོ་དེ་བསྟེན་དགོས་རེད། དེ་ལ་ཡང་ལམ་ལོག་པ་ལས་ཁྱད་པར་འབྱེད་བྱེད་སྐྱབས་འགྲོ་ཟེར་གི་འདུག་འོ་ག་རེ་ཟེར། ང་ཚོ་ནམ་རྒྱུན་ནས་ཕྱི་ནང་གི་ཁྱད་པར་འབྱེད་བྱེད་ག་རེ་རེད་ཟེར་ཏེ་སྐྱབས་འགྲོ་རེད། གང་ཟག་དེའི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཡོད་པ་ཡིན་ན་གང་ཟག་དེ་ནང་པ་རེད། གང་ཟག་དེའི་རྒྱུད་ལ་སྐྱབས་འགྲོ་རྣམ་དག་མེད་པ་ནང་པ་མ་རེད། ཕྱི་ནང་གི་ཁྱད་པར་འབྱེད་བྱེད་དེ་ཡང་སྐྱབས་འགྲོ་རེད། འོ་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། རྣམ་པ་ཚོ་ལ་གསལ་བཤད་བསྡུས་བསྡུས་ཅིག་ཞུ་བ་ཡིན་ན་ཡག་པོ་ཡོད་ས་རེད་དྲན་ནས་དེ་ཡིན་རེད་པ། ད་དེའི་འོག་དེ་ལ་ད་ག་རེ་རེད། དེའི་འོག་དེ་ག་རེ་རེད། སེམས་བསྐྱེད་རེད། སེམས་བསྐྱེད། དེའི་འོག་གི་ཤོ་ལོ་ཀ་གཅིག་གིས་ད་སེམས་བསྐྱེད་འདི་གསུང་གི་ཡོད་རེད། ད་སེམས་བསྐྱེད་ཟེར་དུས་སྒང་ལ་ང་ཚོ་ནམ་རྒྱུན་འདོན་བསྡད་ཡ་དེ་ནང་ལ་སེམས་བསྐྱེད་ག་རེ་བསྟན་གི་རེད་ཟེར་དུས་སྒང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་དེ་གི་སེམས་བསྐྱེད་འདི་བསྟན་གི་རེད། ད་དེ་ནམ་རྒྱུན་ང་ཚོ་སངས་རྒྱས་ཆོས་ཚོགས་མ་ནམ་རྒྱུན་ནས་སྐྱོར་ཚང་མ་ལ་སྐྱོར་ཡ་ཡོད་དུས་སྒང་ལ་དེ་མགོ་ནས་ཡང་ཁོ་འདི་དང་འབྲེལ་ནས་ཅིག་ཞུས་བཞག་པ་ཡིན་ན། བདག་གིས་སྦྱིན་སོགས་ཟེར་དུས། བདག་ཟེར་དུས་སྒང་ལ་སོ་སོ་རེད་བ། སོ་སོ་གི་སྦྱིན་པ་བཏང་བ་དང་ད་འདི་འདྲ་ལ་བློ་སྦྱོང་བྱས་པ་དང་ད་སོ་སོ་གི་མ་ཎི་འདོན་ན་འགྲིག་གི་འདུག་དེ་ནས་བྱང་ཆུབ་ཀྱི་སེམས་དང་བདག་ཉིད་ཆེན་པོ་ལ་སོགས་པ་ད་ག་རེ་དེ་འདྲ་གི་དགེ་བ་ཆེ་ཆུང་ག་འདྲ་ཅིག་བྱས་ཡོད་པ་ཡིན་ན་ཡང་། དེའི་དགེ་བ་དེ་ལ་བརྟེན་ནས་དགེ་བའི་མཐུ་ལ་བརྟེན་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འོ་དེ་དང་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་གཉིས་ད་ལྟ་རྣམས་ཀྱིས་དེ་ཚོགས་རྣམས་ཟེར་དེ་ལ་དེ་གོ་གི་འདུག་འོ་སོ་སོ་གི་དེ་ནི་འོ་དེ་འདྲ་གི་ཚོགས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཡང་། དེ་གི་ག་རེ་ལ་ཕན་དགོས་འདུག་འགྲོ་ལ་ཕན་ཕྱིར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་དགོས་འདུག་སེམས་ཅན་ཐམས་ཅད་ལ་བདེ་པོ་སྐྱིད་པོ་ཡོང་དགོས་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་དགོས་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ཆེད་དུ། སྐྱབས་ཐུབ་པའི་ཆེད་དུ། སོ་སོ་ད་དེ་སེམས་ཅན་ཐམས་ཅད་ལ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཐར་དགོས་འདུག་ཟེར་སྨོན་ལམ་ཙམ་བརྒྱབ་པ་ཡིན་ན། དེ་ཙམ་གྱིས་ཕན་གྱི་མི་འདུག་ཇི་ལྟར་བྱས་ནས་སྨོན་ལམ་བརྒྱབ་ན་ཡག་པོ་རེད། ཡིན་ན་སྨོན་ལམ་ཙམ་གྱིས་ད་འགྲིག་གི་ཡོད་རེད་པས་ཟེར་འགྲིག་གི་ཡོད་མ་རེད་ཟེར། འོ་ན་སྡུག་བསྔལ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ཐུབ་ཡ་དེ་སུས་བྱེད་དགོས་འདུག་ཟེར། ངས་བྱེད་དགོས་འདུག་ཟེར། ངས་བྱེད་ཀྱི་ཡིན་ཟེར། འོ་ན་ངས་བྱེད་ཀྱི་ཡིན་ན་ད་ལྟ་ཁྱེད་རང་ལ་སེམས་ཅན་སྡུག་བསྔལ་ལས་གྲོལ་ཐུབ་ཡ་གི་ནུས་པ་དེ་ཁྱེད་རང་ལ་ཡོད་པས་ཟེར་ན་ད་ལྟ་ང་ལ་ནུས་པ་མི་འདུག་ད་ལྟ་ཁྱེད་རང་ལ་ནུས་པ་མེད་ན་འོ་ན་ཁྱེད་རང་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་མཁན་གྱི་ནུས་པ་ཡོད་ས་ཞིག་ཆགས་ཡ་ཡོད་རེད་པས་ཟེར་ན་ཆགས་ཡ་ཡོད་རེད། ག་རེ་ཡོད་རེད་ཟེར། བྱང་ཆུབ་ཟེར། སངས་རྒྱས་ཟེར་ཡ་དེ་ཆགས་སོང་པ་ཡིན་ན། ད་སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་པའི་ནུས་པ་ཡོད་ས་ཞིག་ཆགས་འགྲོ་གི་འདུག་དེ་ཡིན་ན་ག་རེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་འདུག་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་མཁན་གྱི། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་དེ་ངེས་པར་དུ་ཐོབ་པར་བྱ་དགོས་ཀྱི་འདུག་ཐོབ་པར་ཤོག་ཅིག་ཐོབ་པར་གྱུར་ཅིག་ཐོབ་པར་བྱ་གི་ཡིན། འོ་དེ་གསུང་དགོས་རེད་སོང་། སོ་སོ་ཟེར་དགོས་རེད་ད། མ་གཏོགས་ཁོ་ཐོབ་པར་ཤོག་ཁོ་ཐོབ་པར་ཤོག་དེ་ཙམ་མ་རེད། སོ་སོ་དེ་གོ་འཕང་དེ་ཐོབ་པར་བྱ་གི་ཡིན། དཔེར་ན་ང་ཚོ་ནམ་རྒྱུན་ནས་ངས་དེ་དཔེ་དུ་བཞག་དེ་འོ། ང་ཚོ་དེ་ནས་ཅིག་དཔོན་པོ་དེ་འདྲ་གི་གོ་ས་འགྲོ་ལ་ང་མ་ལ་ང་དེ་རྐུབ་བཀྱག་དེ་མགོ་ལ་དཔོན་པོ་དེ་གོ་ས་ང་ཚོ་འགྲོ་ཡིན་ན་སྲིད་སྐྱོང་གི་གོ་ས་ལ་རྐུབ་བཀྱག་དེ་མགོ་ལ་ཁྱེད་རང་ཚོ་འོས་ཤོག་བླུགས་ཤོག་ང་ཡུལ་གྱི་སྒང་ལ་སླེབས་སོང་པ་ཡིན་ན། ངས་ཁྱེད་ཚོ་ལ་དེ་ནི་དཔེ་གར་ས་མི་མང་གི་དོན་དག་ག་རེ་ཡོད་པ་ཡིན་ན་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་ལབ་ཡ་འདུག་ཨ། འོ་དེ་དང་གཅིག་པ་རེད། ག་རེ་ཟེར་ཁོ་མི་མང་དཀྱུས་མ་དང་ང་ཚོ་དང་གཅིག་པ་ཡིན་པ་ཡིན་ན། མི་མང་གི་ཅིག་དོན་དག་བྱེད་དགོས་ན་ནུས་པ་ཡོད་མ་རེད། བྱེད་ཐུབ་མ་རེད་བ། ཁོ་ག་རེ་ཟེར་དེ་ནུས་པ་ཡོད་ས་ཞིག་གང་ཟག་ཅིག་ཆགས་སོང་པ་ཡིན་ན། ད་དངོས་གནས་མི་མང་གི་བདེ་སྡུག་ལ་ལྟ་ཐུབ་ཀྱི་རེད་བ། འོ་རྐུབ་བཀྱག་དེའི་མགོ་ལ་སླེབས་སོང་པ་ཡིན་ན། འོ་དེའི་མགོ་ལ་ང་རྐུབ་བཀྱག་དེའི་མགོ་ལ་སླེབས་སོང་པ་ཡིན་ན་ངས་མི་མང་གི་བདེ་སྡུག་ལ་ལྟ་གི་ཡིན་ཟེར་ཡ་ད་གཅིག་པ་གཅིག་རྐྱང་། ང་སངས་རྒྱས་གོ་འཕང་ཐོབ་སོང་པ་ཡིན་ན་ངས་སེམས་ཅན་གྱི་སྡུག་བསྔལ་སེལ་ཐུབ་པ་བྱེད་ཀྱི་ཡིན། ད་ཡང་རྣམ་པ་ཚོ་ཨ་ནི་ཡ་སོ་སོ་སངས་རྒྱས་ཆགས་སོང་པ་ཡིན་ན་སེམས་ཅན་སྡུག་བསྔལ་ལས་དེ་ནས་གྲོལ་ཐུབ་པ་བྱེད་ཡ་ག་འདྲ་བྱེད་དགོས་རེད་ཟེར་ད། སྐད་ཆ་ཅིག་དྲིས་པ་ཡིན་ན། ག་ད་ལྟ་སེམས་ཅན་སྡུག་བསྔལ་མང་པོ་འདུག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་རེད་ཟེར་གོ་རེད། ད་འདི་ནས་ཀུན་ལ་སེམས་ཅན་སྡུག་བསྔལ་མྱོང་བསྡད་མཁན་གང་བསྡད་འདུག་ཨ་ནི་སངས་རྒྱས་ཀྱི་དཔེ་འདི་ནི་ཁོ་ཚོ་གི་སྡུག་བསྔལ་མེད་པ་བཟོ་མི་འདུག་ཨ། དེ་འདྲ་ལབ་ན། སངས་རྒྱས་ལ་ད་ཐབས་ལམ་གཅིག་ཡོད་པ་དེ་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་ཀྱིས་མར་ཆོས་གསུང་ཡ་དེ་རེད། ད་གིན་ནི་ངས་ཞུས་ཚར་ཡིན་པ། སྨན་པ་ལ་ཡང་གཞན་བྱེད་ཡ་ཡོད་མ་རེད། ནད་པ་ལ་སྨན་སྤྲད་ཡ་དེ་རེད། ཁོ་གི་དེ་ནི་ན་ཚ་གི་གནས་སྟངས་ལ་ལྟ། འོ་ཁྱེད་རང་ལ་ན་ཚ་མཁྲིས་པ་ན་ཚ་འདུག་ཡང་ན་མགོ་ན་ཚ་འདུག་གྲོད་ཁོག་ན་ཚ་འདུག་སྨན་འདི་ཟ་དགོས་འདི་ཟ་དགོས་འདི་ཟ་དགོས། དེ་ཡང་དེ་ཐོག་འདི་འདྲ་ལ་འཐུང་དགོས་རེད། དེ་འཐུང་དགོས། ཞོགས་ཀས་འདི་འདྲ་འཐུང་། དགོང་དག་དེ་འཐུང་། དེ་ནས་ཡང་ཉིན་ཁ་ལ་མ་གཏོགས་དེ་ཁ་ལག་གི་སྔོན་ལ་རྗེས་ལ། ཚང་མ་སློབ་སྟོན་གནང་གི་འདུག་སྨན་སྤྲད་གི་འདུག་ད་སྨན་སྤྲད་ཚར་དུས་སྒང་ལ་ཨོ་ང་སྨན་པ་མཁས་པ་ཅིག་ལ་ཐུག་སོང་། སྨན་ཡག་པོ་ཅིག་ཡ་རག་སོང་། ད་ཡིན་ན་ན་ཚ་དྲག་ས་རེད་བསམ་ནས་སྨན་འདི་དེ་ཁྱེར་ཡོང་ནས་ཅོག་ཙེ་སྒང་ལ་བཞག་ནས་མ་འཐུང་ན་ཕན་གི་མི་འདུག་ཕར་ཕྱོགས་ནད་པ་ངོས་ནས་ཡ་ཤུགས་བརྒྱབ་ནས་གཏོང་དགོས། འཕྲོད་བསྟེན་བྱེད་དགོས། ད་ག་ནང་བཞིན་ཁྱེད་རང་འདི་ནས་ཁ་ལག་འདི་འདྲའི་ཟ་ཡ་ཡོད་མ་རེད་མ་གཏོགས་ཁྱེད་རང་ན་ཚ་དྲག་གི་མ་རེད། ཁ་ལག་འདི་འདྲའི་ཟ་དགོས་གི་རེད། འདི་ཟ་ཆོག་གི་རེད། འདི་ཟ་ཆོག་གི་མ་རེད། དེ་ཚོ་ཚང་མ་འཛེམ་དོགས་བྱེད་དགོས། ནད་པ་ངོས་ནས་ཡ་ཤུགས་རྒྱབ་དགོས། སྨན་པ་ངོས་ནས་ཡ་ཤུགས་རྒྱབ། སྨན་གྱི་ངོས་ནས་ཡ་ཤུགས་རྒྱབ། དེ་འདྲ་བྱས་པ་ཡིན་ན་ཁོ་ན་ཚ་ལས་དྲག་ཡ་གི་ཁོ་ག་རེ་ཟ་རེ་བ་ཅིག་འདུག་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོ་སྡུག་བསྔལ་ལས་ཐར་བའི་ཐབས་ལམ་ཉག་གཅིག་ཡོད་པ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ལ་སློབ་སྦྱོང་སྤྲད་ཡ་དེ་རེད། ཁོ་རང་གི་སློབ་སྦྱོང་ག་འདྲ་ཅིག་བྱས་ཡོད་པ། ཁོ་རང་གི་ཉམས་ལེན་ག་འདྲ་ཅིག་བྱས་ཡོད་པ་དེ་ཉམས་མྱོང་གི་ཐོག་ནས་ང་ཚོ་ལ་མར་སློབ་སྦྱོང་སྤྲད་ཡ་དེ་རེད། ང་ཚོ་ལ་མར་སློབ་སྦྱོང་སྤྲད་ཚར་དུས་ད་ང་ཚོ་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་མ་གཏོགས་ང་ཚོ་སློབ་སྦྱོང་ཁྱོན་ནས་མ་བྱས་ན་སངས་རྒྱས་ང་ཡར་ཁྲིད་འགྲོ་གི་རེད། སངས་རྒྱས་ང་འདྲེན་འགྲོ་གི་རེད། ཁོ་སངས་རྒྱས་རེད་བ། དེ་ལབ་ནས་བསྡད་བསྡད་ན་ད་དེ་རྩ་བ་ཉིད་ནས་ཕན་གི་མ་རེད། ཕྱོགས་གཉིས་ཆ་དགོས་ཀྱི་རེད། ཧ་གོ་སོང་། ཕྱོགས་གཅིག་ལ་དགོས་ཀྱི་རེད། ཕྱོགས་གཅིག་ལ་ང་ཚོའི་ངོས་ནས་ཡ་ཤུགས་རྒྱབ་དགོས་ཀྱི་རེད། ཡང་ནམ་རྒྱུན་ངས་དཔེ་དེ་བཞག་གི་ཡོད། དཔེར་ན་དགེ་ལ་མཁས་པ་ཅིག་ཡོད་པ་ཡིན་ན། ད་སློབ་མ་དེ་ཚོ་ལ་ཨོ་ང་ཚོ་དཔེ་དེ་འཛིན་གྲྭ་དེ་ལ་དགེ་ལ་མཁས་པ་ཞེ་པོ་ཅིག་རག་སོང་། ད་ཡིན་ན་འགྲིག་སོང་ཟེར་ནས་སོ་སོ་འཁྱམ་དུས་འཁྱམ། གཉིད་དུས་གཉིད། རྒན་ལགས་ཀྱི་སློབ་ཚན་ལ་ཁྱོན་ནས་སློབ་ཚན་ག་ཚོད་མར་བསླབ་བཞག་པ་ཡིན་ན་དེ་ལ་ཁྱོན་ནས་སློབ་སྦྱོང་མ་བྱས་ནས། རྒན་ལགས་དཔེ་མཁས་པ་ཅིག་རག་སོང་། ད་ལྟ་དཔེ་ང་ཚོ་མཁས་པ་ཆགས་ས་རེད་ལབ་ནས་བསྡད་བསྡད་པ་ན་ཕན་གི་མི་འདུག་སོ་སོ་རྒན་ལགས་ང་ཚོ་ལ་མར་སློབ་ཡ་དེ་མ་གཏོགས་གཞན་ཁོ་ལ་ནུས་པ་མི་འདུག་དེ་ང་ཚོ་བྲིས་དགོས་རེད་ཟེར་ཏེ་བྲིས་དགོས་ཀྱི་འདུག་མར་བློ་ཐོག་ངག་ཐོག་ལ་འཇུག་དགོས་རེད་ཟེར་ཏེ་འཇུག་དགོས་ཀྱི་རེད། རྒན་ལགས་ཀྱིས་སློབ་སྦྱོང་ག་འདྲ་ཅིག་སྤྲད་པ་འདི་ང་ཚོ་དེ་སྦྱང་དགོས་ཀྱི་འདུག་མ་སྦྱངས་ན་ང་ཚོ་མཁས་པ་ཆགས་ཀྱི་མ་རེད་དེ། དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་ལ་ཡང་ང་ལ་ཡང་དེ་མ་གཏོགས་ཐབས་ལམ་མེད་ཟེར་ནས་ཁོ་རང་རང་གིས་གསུངས་འདུག་ཡ། རེད་བ། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། གསུངས་འདུག་མ་གཏོགས། ངས་ཁྱེད་ལ་ཐར་པ་བསྟན། ཐར་ལམ་ཡང་བསྟན་ཡོད། ཁྱེད་རང་སྡུག་བསྔལ་ལས་ཐར་ཡ་དེ་ཡང་ང་ལ་100%་ནུས་པ་ཡོད་གསུངས་མི་འདུག་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཡ། ང་ཚོ་ལ་སློབ་སྦྱོང་སྤྲད་ཡ་དེ་རེད། འདི་འདྲའི་གི་བླང་དོར་གྱི་རྣམ་གཞག་ཁྱེད་རང་ཚོ་འདི་འདྲས་མ་བྱེད། འདི་འདྲས་བྱེད་ཤོག་འོ་ད་འདི་འདྲས་གསུང་ཡ་དེ་སངས་རྒྱས་ཀྱི་ད་འདི་ནས་འདི་འདྲས་གསུངས་པ་ལ་དེ་ནི་ང་ཚོ་དེ་ཉམས་ལེན་ཅིག་བྱེད། སློབ་སྦྱོང་ཅིག་བྱེད་པ་ཡིན་ན་ང་ཚོ་སྡུག་བསྔལ་ལས་ཐར་ཡ་གི་ཐབས་ཅིག་འདུག་འོ་དེ། ཡ་ད། འོ་ན་འདི་བྱང་ཆུབ་ཀྱི་སེམས་ཟེར། འདི་སེམས་བསྐྱེད་ཟེར་དེ་དོན་དག་ག་རེ་ཟེར། སེམས་རྒྱ་ཆེན་པོ་བྱེད་ཡ་དེ་རེད། སེམས་བསྐྱེད་ཟེར་དེ། ཁོ་ཁ་ཐུག་གི་གོ་བ་དེ་བླངས་ན་སེམས་རྒྱ་ཆེན་པོ་བྱེད་ཡ། བསམ་བློ་རྒྱ་ཆེན་པོ་བྱེད་ཡ། སྐུ་གཟུགས་དོག་པོ་མ་ཡིན་པ། སོ་སོ་གཅིག་པུའི་ཆེད་དུ་མ་ཡིན་པ། སེམས་ཅན་མང་པོ་གི་དོན་དག་ལ་བདེ་སྡུག་ལ་བསམ་བློ་བཏང་ཡ། འོ་དེ་འདྲ་ཆགས་ཡོང་དུས་གང་ལ་སེམས་བསྐྱེད་ཟེར། སེམས་རྒྱ་ཆེན་པོ་བསྐྱེད། ཁང་པ་རྒྱ་བསྐྱེད་ཟེར་དུས་གང་ལ་ཁང་པ་ཆུང་ཆུང་ཡིན་དུས་གང་ལ་དེ་ཕར་ཁང་པ་ཆེན་པོ་བཟོ་ཡ་དེ་རེད་བ། རེད་བ། འོ་དེ་ནང་བཞིན་གྱི་ང་ཚོ་སེམས་བསྐྱེད་ཟེར་ཏེ་བསམ་བློ་རྒྱ་ཆེན་པོ་བྱེད་ཡ་དེ་རེད། སོ་སོ་སྐྱིད་པོ། ང་སྐྱིད་པོ་བྱུང་ན། ང་ལ་སྡུག་བསྔལ་མ་བྱུང་ན། དེ་བསམ་བསྡད་ན་སེམས་པ་སྐུ་གཟུགས་དོག་པོ་ཆགས་ཀྱི་རེད། འོ་ང་ལ་ཡང་བདེ་པོ་སྐྱིད་པོ་དགོས་ཀྱི་འདུག་ཡིན་ན་གཞན་དག་ལ་ཡང་བདེ་པོ་སྐྱིད་པོ་དགོས་ཀྱི་འདུག་ང་ཚོ་ཚང་མ་ལ་བདེ་པོ་སྐྱིད་པོ་དགོས་ཀྱི་འདུག་རྒྱུ་མཚན་གང་ལ་ཞུས་ན། ང་ཡང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་རེད། ང་ཚོ་ཚང་མ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད། འོ་རྒྱུ་མཚན་དེ་བསམ་བློ་བཏང་པ་ཡིན་ན་དེའི་ཐོག་ནས་ཤེས་ཡོང་གི་རེད་ད། འོ་འདི་རེད། ད་འོ་ན་འདིའི་སྐབས་ཀྱི་དེ་ནི་སེམས་བསྐྱེད་ཟེར་ཏེ་སོ་སོ་དེ་ནི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར། དེ་ནི་གི་བསམ་པ། བསམ་བློ་རྒྱ་ཆེན་པོ་དེ་འདྲ་ཅིག་ལ་ཡ་སེམས་བསྐྱེད་ཟེར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གི་དེ་གི་སེམས་བསྐྱེད་དེ་བསྟན་གི་རེད། ད་རྣམ་པ་ཚོ་ལ་ཡང་དེ་མགོ་ནས་ཅིག་ངེས་པར་དུ་ཞུ་དགོས་འདུག་འདི་གནད་འགག་ཆེན་པོ་རེད། སེམས་བསྐྱེད་བྱང་ཆུབ་ཀྱི་སེམས། ཐེག་ཆེན་སེམས་བསྐྱེད་བྱང་ཆུབ་ཀྱི་སེམས་གཅིག་པ་རེད། འོ་ན་ཐེག་ཆེན་སེམས་བསྐྱེད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་རྒྱུད་ལ་སྐྱེ་བ་ལ། སྔོན་ལ་ཡང་རྒྱུ་རྐྱེན་ག་རེ་ལ་བརྟེན་ནས་སྐྱེ་དགོས་འདུག་རེད་བ། ང་ཚོས་ད་ག་ཚོད་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། དེ་བསམ་པ་བཟང་པོ་རེད། དེ་ཡག་པོ་རེད། དེ་ལབ་བསྡད་ཙམ་གྱིས་ཕན་གི་མི་འདུག་བྱང་ཆུབ་ཀྱི་སེམས་སྦྱང་བའི་རིམ་པ་ཅིག་འདུག་སོ་སོ་གི་རྒྱུད་ལ་སྐྱེ་བའི་རིམ་པ་ཅིག་གི་ཐོག་ནས་སྐྱེ་དགོས་འདུག་མ་གཏོགས་ད་ག་ཚོད་སྨོན་ལམ་བརྒྱབ་ནས་སྐྱེ་ཡ་མི་འདུག་འོ་ན་ག་རེ་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་རྒྱུའི་གཙོ་བོ་དེ་ལ་ཡ་དེའི་སྔོན་ལ་ཡ་དེ་ནས་ལྷག་བསམ་ཟེར་ཡ་ཅིག་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བ་ལ་སྔོན་ལ་ཡ་ལྷག་བསམ་དགོས་ཀྱི་རེད། ལྷག་བསམ་ཟེར་དུས་གང་ལ་ག་རེ་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཐུབ་པ། སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་ཐུབ་པ། སྡུག་བསྔལ་སེལ་ཐུབ་པ་ངས་བྱེད་ཀྱི་ཡིན་བསམ་པའི་སོ་སོའི་སེམས་ཤུགས་ཁུར་དང་གཞན་དོན་ཁུར་དུ་ལེན་པ་ཅིག་དགོས་ཀྱི་རེད། རེད་སོང་ང་། འོ་དེ་ལ་ཡ་ལྷག་བསམ་ཟེར་གི་རེད། འོ་ན་ལྷག་བསམ་རྣམ་དག་དེ་འདྲ་ཅིག་སྐྱེ་བ་ལ་དེའི་སྔོན་ལ་ག་རེ་དགོས་ཀྱི་རེད། འོ་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བར་ཤོག་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་སྙམ་པའི་སྙིང་རྗེ་ཆེན་པོ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་དགོས་ཀྱི་འདུག་ལྷག་བསམ་གྱི་སྔོན་ལ། རེད་སོང་། ལྷག་བསམ་གྱི་སྔོན་ལ་སྙིང་རྗེ་ཆེན་པོ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་དགོས་ཀྱི་འདུག་འོ་ན་དེ་འདྲ་གི་སྙིང་རྗེ་ཆེན་པོ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་བ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་དང་བྲལ་བར་ཤོག་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་སྙམ་པའི་དེ་འདྲ་གི་བློ་སྟོབས་ཆེན་པོ་ཅིག་རང་རྒྱུད་ལ་སྐྱེ་བ་ལ་དེ་གི་རྒྱུ་སྔོན་མ་ག་རེ་དགོས་ཀྱི་འདུག་ཟེར་དུས། ཡིད་འོང་གི་བྱམས་པ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་དགོས་ཀྱི་འདུག་ཡིད་འོང་གི་བྱམས་པ། སེམས་ཅན་ཐམས་ཅད་ཡིད་དུ་འོང་བའི་རྣམ་པ། དེ་ལ་ཡང་བྱམས་པ། ཡིད་འོང་གི་བྱམས་པ་ཟེར་དེ་ག་རེ་རེད་ཟེར་དུས་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པར་ཤོག་ལྡན་པར་གྱུར་ཅིག་འོ་ལྡན་ཐུབ་པ་བདག་གིས་བྱ་སྙམ་པའི་ཡིད་འོང་གི་བྱམས་པ་ཅིག་དགོས་ཀྱི་རེད་ཟེར། དཔེར་ན་ད་ལྟའི་གནས་སྐབས་ལ་ང་ཚོ་སོ་སོ་གི་གཉེན་ཉེ་ཚན་འདྲ་བོ་དང་། སོ་སོ་གི་དགའ་ཕྱོགས་ཀྱི་སེམས་ཅན་ལ་ཕར་ཕྱོགས་གང་ཟག་ཅིག་ལ་ཡང་སྡུག་པོ་སྡུག་བསྔལ་བྱུང་བའི་སྐབས་དང་ན་ཚ་བྱུང་བའི་སྐབས་ལ་སོ་སོ་སེམས་ལ་མ་བཟོད་པ་ཅིག་ཡོང་གི་འདུག་དཔེར་ན་སོ་སོ་ཕ་མ་ཡིན་ན་སྤུ་གུ་ལ་སྡུག་བསྔལ་ཅིག་བྱུང་བའི་སྐབས་ལ་ཕ་མའི་སེམས་ལ་དཔེ་དཀའ་ངལ་འདུག་དེ་ག་རེ་བྱས་རེད་ཟེར། སོ་སོའི་སྤུ་གུ་དེ་སོ་སོ་ལ་ཡིད་དུ་དཔེ་སོ་སོ་སེམས་ལ་ཡིད་དུ་འོང་བ་ཅིག་ཡོང་དགོས་རེད། དེ་བྱས་ནས་ཁོ་ལ་སྡུག་བསྔལ་བྱུང་འོང་དུས་སྒང་ལ་ཕ་མའི་སེམས་ལ་དཔེ་དཀའ་ངལ་ཡོང་དགོས་རེད། ད་སོ་སོ་མ་དགའ་ས་གི་གང་ཟག་ཅིག་ལ་དཀའ་ངལ་འདྲ་བོ་བྱུང་བའི་སྐབས་ལ་ཁོ་ལ་ད་དེ་དགོས། ང་ཚོ་ཨ་ལས་སོ་སོ་སེམས་ལ་དཀའ་ངལ་ཡོང་བའི་ཚབ་ལ་ཁོ་ལ་ད་འགྲིག་སོང་། ཁོ་ལ་དེ་འདྲའི་དཀའ་ལས་ཡོང་དགོས་ཀྱི་ཡོད། ད་ལྟ་དགའ་བ་སྒོམ་གྱི་འདུག་ཨ་ཟེར། དེ་ག་རེ་བྱས་ཕར་ཕྱོགས་དེ་ཡིད་དུ་མ་འོང་བའི་ལན་པ་རེད་ཟེར། ད་ང་ཚོ་ཡིད་འོང་གི་བྱམས་པ་ཟེར་ཡ་དེ་སྒོམ་པ་ལ་ཡང་སྔོན་ལ་ཡང་དེ་ནི་ག་རེ་དགོས་ཀྱི་རེད་ཟེར་ཏེ། དང་པོ་སེམས་ཅན་སོ་སོ་གི་དགའ་ཕྱོགས་ཉེ་ཕྱོགས་ལ་དང་པོ་སོ་སོ་གི་སྒང་ལ་ཡག་པོ་སྒོམ། ད་སྙིང་རྗེ་ཆེན་པོ་དེ་ག་རེ་ཡིན་པ་ཡིན། དང་པོ་སོ་སོ་གི་སྒང་ལ་ཡག་པོ་སྒོམ། སོ་སོ་སྒང་ལ་ཡ་ཚོར་བ་དཔེ་ཤུགས་ཆེན་པོ་ཅིག་སླེབས་ཐུབ་པ་བྱུང་སོང་ན་དེ་ནས་སོ་སོ་གི་ཕ་མ་ལ་སོགས་པའི་གཉེན་ཉེ་འབྲེལ་གྱི་ཐོག་ལ་ཡག་པོ་ཅིག་སྒོམ། དེ་ཡག་པོ་ཅིག་བྱུང་སོང་ན་དེ་ནས་དགྲ་མ་ཡིན་པ་གཉེན་མ་ཡིན་པའི་བར་མའི་སེམས་ཅན་ལ་ཡག་པོ་ཅིག་སྒོམ། དེ་ནས་སོ་སོ་མ་དགའ་ས་གི་དགྲ་ཕྱོགས་ཀྱི་སེམས་ཅན་དེ་འདྲའི་ག་རེ་ཡོད་པ་ཡིན་ན་དེ་ཚོ་ཁྱད་གཞི་བཟུང་ནས་དེ་ཚོ་སྒང་ལ་ཡག་པོ་ཅིག་སྒོམ། དེ་སྒོམ་ཚར་སོང་ན་དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་། འོ་དེ་ནི་སྒོམ་པའི་རིམ་པ་དེ་ཡང་མ་ནོར་བ་ཅིག་གི་ཐོག་ནས་སྒོམ་དགོས་རེད། རེད་སོང་། འོ་ན་ད་དེ་འདྲ་གི་སེམས་ཅན་ཐམས་ཅད་ཡིད་འོང་གི་བྱམས་པ་ཟེར་ཡིད་དུ་འོང་བའི་རྣམ་པ། ཡིད་འོང་གི་བྱམས་པ་སོ་སོ་གི་རྒྱུད་ལ་སྐྱེ་བ་ལ། དེའི་སྔོན་ལ་རྒྱུ་རྐྱེན་ག་རེ་སྒོམ་དགོས་ཀྱི་རེད། ད་བསམ་བློ་ག་རེ་བཏང་དགོས། ཉམས་ལེན་ག་རེ་བྱེད་དགོས་འདུག་དེའི་སྐད་ཆ་དེ་དྲིས་པ་ཡིན་ན། ད་དེ་ལ་རྒྱུ་རྐྱེན་གཉིས་འདུག་རྒྱུ་རྐྱེན་གཉིས། ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་དེ་འདྲ་བྱེད་པ་ཡིན་ན། ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་དེ་ལ། སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། དེ་དགོས་ཀྱི་རེད། སེམས་ཅན་ཐམས་ཅད་སོ་སོ་གི་དེ་ནི་མ་ཡིན་པ་སྒོམ་དགོས་ཀྱི་འདུག་དེ་ནི་མ་ཡིན་པ་དེ་ཡག་པོ་ཅིག་སྒོམ་ཐུབ་སོང་པ་ཡིན་ན། དེ་ལ་བརྟེན་ནས་ཚེ་འདིའི་སོ་སོ་གི་ཨ་མ་གིས་སོ་སོ་ལ་བཀའ་དྲིན་ཆེན་པོ་བསྐྱངས་པ་ནང་བཞིན་དུ། ད་སེམས་ཅན་དེ་འདི་ཚོ་ཚང་མས་སོ་སོ་གི་མ་བྱས་པའི་གནས་སྐབས་ལ་སོ་སོ་ལ་བཀའ་དྲིན་ཆེན་པོ་ཅི་ཡོད་རེད་བསམ་པ་འདྲ་སེམས་ཤུགས་ཅིག་དང་དེ་ལ་བསམ་བློ་ཅིག་སླེབས་པ་ཡིན་ན། ཨོ། དེ་གི་བཀའ་དྲིན་འདི་ཡག་པོ་ཅིག་ཚོར་ཐུབ་པ་ཡིན་ན། ད་ཨོ་ང་ལ་བཀའ་དྲིན་ཆེན་པོ་དེ་འདྲ་བྱིན་པ་ཡིན་ན། ད་ངས་ཁོ་ལ་དྲིན་ལན་གསབ་ཐབས་ཤིག་བྱས་ན་མ་གཏོགས་ད་རྩ་བ་ཉིད་ནས་འགྲིག་ས་མ་རེད་བསམ་པའི་དྲིན་གཟོ་དེ་ངང་གིས་སླེབས་དགོས་རེད། རེད་སོང་། རྒྱུ་རྐྱེན་གཅིག་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་དེ་ལ་ཁག་གཅིག་ག་རེ་རེད་ཟེར། མར་ཤེས། སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། དྲིན་ལན་གཟོ་བ། དེ་གསུམ་པོ་ལ་བརྟེན་ནས་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་གཅིག་རེད། ད་ཡང་རྒྱུ་རྐྱེན་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་དེ་ལ་ཡང་རྒྱུ་རྐྱེན་གཞན་པ་གཅིག་ག་རེ། བདག་གཞན་མཉམ་བརྗེའི་སྒོ་ནས་ཡང་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་གཅིག་ཡོང་དགོས་རེད། བདག་གཞན་མཉམ་བརྗེ་ཟེར་དུས་སྒང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཡིད་འོང་གི་བྱམས་པ་སྐྱེ་བའི་སྔོན་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་ཐོག་ནས་བློ་སྦྱང་མཁན་ཅིག་ཡིན་པ་ཡིན་ན། དང་པོ་བདག་གཞན་གཉིས་མཉམ་པ་སྒོམ་དགོས་རེད། རང་དང་གཞན་མཉམ་པ། ག་རེ་མཉམ་པ་ཟེར་དུས་སྒང་ལ། རང་དང་གཟུགས་པོ་ཆེ་ཆུང་མཉམ་པའམ། ཡང་ན་དཔལ་འབྱོར་ཆེ་ཆུང་མཉམ་པའམ། གཟུགས་བཟོ་ལྟ་གཅིག་པ་ཡིན་པ་དེ་བསམ་བློ་བཏང་ཡ་རེད་པས་ཟེར་ན་ དེ་རྩ་བ་ཉིད་ནས་མ་རེད། འོ་ན་ག་རེ་ཉམས་པ་རེད། རང་དང་གཞན། ད་སོ་སོ་དང་དེ་ལས་གཞན་པའི་གི་ཚོར་བ་བདེ་སྡུག་ཡོད་ས་གི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ང་དང་གཅིག་པ་རེད་ཟེར་དུས་སྒང་ལ་ག་རེ་གཅིག་པ་རེད་ཟེར། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཡང་ན་ཁེ་བཟང་འདོད་ལ་གྱོང་མི་འདོད་པ་གཅིག་པ་རེད། ཡང་ན་ཚོར་བ་སྡུག་བསྔལ་སྐྱེ་གི་ཡོད་པ་གཅིག་པ། ཚོར་བ་བདེ་བ་སྐྱེ་གི་ཡོད་པ་གཅིག་པ། བདེ་བ་བྱུང་ན་དགའ་མཁན། སྡུག་བསྔལ་སྤུ་རྩེ་ཙམ་ཡང་མི་འདོད་མཁན་གཅིག་པ་རེད། འོ་དེ་བསམ་བློ་བཏང་ཐུབ་པ་ཡིན་ན་བདག་གཞན་མཉམ་པ་ཟེར་དེ་ཡོང་གི་རེད། དེ་སྒང་ལ་ཡག་པོ་ཅིག་བདག་གཞན་མཉམ་པ་དེ་བསྒོམ་པ་ཡིན་ན་ད་དེ་ནི་བདག་གཞན་བརྗེ་བ་ཟེར་དེ་ཡོང་གི་རེད། བདག་གཞན་བརྗེ་དགོས་ཀྱི་རེད། འོ་ན་བདག་གཞན་བརྗེ་ཟེར་དེ་སྒང་ལ་ག་རེ་ཟེར་དགོས་རེད་ད་དེ། བདག་གཞན་བརྗེ་ཡ་ཡོད་མ་རེད། ང་ཁྱོད་བརྗེ་ཡ་ཁྱོད་ང་བརྗེ་ཡ་དེ་འདྲ་ཡོད་མ་རེད་བ་ལབ་ན། འོ་བདག་གཞན་བརྗེ་ཟེར་བའི་གོ་དོན་འདི་དེ་མ་རེད། དཔེར་ན་བདག་གཞན་བརྗེ་ང་ཁྱེད་རང་བརྗེ་ཁྱེད་རང་ང་བརྗེ་ཡ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། ང་གཉིས་ཀ་གཟུགས་པོ་བརྗེ་པོ་ལོག་ཡ་ཡོད་མ་རེད། བསམ་བློ་བརྗེ་པོ་ལོག་ཡ་ཡོད་མ་རེད། འོ་ན་ད་བདག་གཞན་བརྗེ་བའི་བསམ་བློ་ཟེར་དེ་ག་འདྲ་ལ་བཤད་གི་རེད། ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། ང་རྩ་བ་ཆེན་པོ་ཡིན། ང་ལ་བདེ་བ་དགོས། ང་ལ་སྡུག་བསྔལ་མི་དགོས། ང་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 ཟེར། སོ་སོ་དེ་རྩ་བ་ཆེན་པོ་བྱས་རང་གཅེས་པར་བཟུང་། གཞན་ལ་ག་རེ་བྱུང་ན་བྱུང་། ང་ལ་སྐྱིད་པོ་དགོས་ཀྱི་ཡོད། ང་ལ་བདེ་པོ་དགོས་ཀྱི་ཡོད། དོན་དག་དེ་འདྲའི་ཅིག་བྱས་ནས་ད་ལྟ་བར་དུ་ཡོད་ཀྱི་ནི་མ་སོ་སོ་གཅེས་པར་འཛིན། སོ་སོ་རྩ་བ་ཆེན་པོ་རྐྱང་རྐྱང་བྱས་ནས་ད་ལྟ་བར་དུ་ཡོང་རེད། དེ་ལ་རང་གཅེས་པར་འཛིན་པའི་གཅེས་འཛིན། ད་གཞན་ཡལ་བར་དོར་བའི་བློ། གཞན་ཡལ་བར་དོར་ཞིང་ཁོ་ལ་སྐྱིད་པོ་བྱུང་ན་མ་བྱུང་ན་ག་རེ་བྱུང་ན་བྱུང་། དེའི་བསམ་བློ་ཅིག་འདུག་ཨ། འོ་དེ་འདྲའི་གི་བསམ་བློ་བཏང་ཕྱོགས་ཉིད་དུ་འགྱུར་བ་ཅིག་བཏང་དགོས་འདུག་གོ་ས་བརྗེ་དགོས་འདུག་རང་གི་ཚབ་ལ་ཡང་གཞན་བཞག་གཞན་གྱི་ཚབ་ལ་ཡང་རང་བཞག་བཞག་པ་ཡིན་ན། འོ་དེ་འདྲའི་ཅིག་གི་བསམ་བློ་ཅིག་འཁོར་ཐུབ་པ་ཡིན་ན། ད་དངོས་གནས་དྲང་ནས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་དེ་འདྲའི་གི་བསམ་བློ་ཅིག་གཞན་གཅེས་པར་བཟུང་ཐུབ་པ། སོ་སོ་ནང་བཞིན་གྱི་གཞན་ཅིག་གཞན་རྩ་བ་ཆེན་པོ་ཅིག་སོ་སོ་བཟུང་ཐུབ་པ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། སྐྱིད་པའི་སྐྱིད་མགོ་ཟེར་ཡ་དེ་དེ་ནས་བཟུང་སྟེ་ཚུགས་པ་རེད། དེ་ཏན་ཏན་གོ་རྒྱུ་ཆེན་པོ་ཡོད་ས་རེད། དཔེར་ན་ང་ཚོ་ད་ང་ཚོ་ཚང་མ་ཅིག་ནང་ཆོས་ཁས་ལེན་མཁན་ཅིག་དང་ནང་པ་ཅིག་ཡིན་པའི་ངོས་ནས་སྐྱེ་བ་སྔ་མ་ཟེར་ཡ་དེ་ང་ཚོ་ཁས་ལེན་དགོས་རེད། འདིའི་སྐྱེ་བ་སྔ་མ་དེའི་སྐྱེ་བ་སྔ་མ་སྔ་མ་སྐྱེ་བ་སྔ་མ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 ་ཡར་དེད་སོང་པ་ཡིན་ན་ཁོ་ཐུག་མེད་རེད། ཐུག་མེད་ཡིན་དུས་སྒང་ལ་དེ་དང་ད་དེ་ང་ཚོ་སྐྱེ་བ་དེ་འདྲའི་ཅིག་དང་ད་ལྟ་གཉིས་ཀྱི་བར་གྱི་ལ་ཡ། ད་ལྟའི་གནས་སྐབས་ཀྱི་ང་ཚོ་གི་བྱེད་ཕྱོགས་འདྲ་བོ་དེ་ནི་རྐྱང་རྐྱང་གི་ཐོག་ལ་བྱ་བ་བྱས་ནས་དེ་འདྲ་ཡོང་རེད། ཡོང་ན་ཡང་ད་ལྟ་ང་ཚོ་ཅིག་འགྱུར་བ་འགྲོ་བོ་དེ་ད་ག་རང་རང་རྐྱང་འདྲ་བོ་བསྡད་བསྡད་ཡོད་རེད་མ་གཏོགས་ང་ཚོ་ལ་འགྱུར་བ་འགྲོ་མི་འདུག་རེད་བ་ཡ། སྔ་མ་གི་བྱེད་ཕྱོགས་ད་ག་རང་བྱས་ད་དུང་ཡང་མུ་མཐུད་ནས་འདི་ནང་བཞིན་ཅིག་བྱས་ནས་འགྲོ་བ་ཡིན་ན། ཁོ་སྡུག་རུ་སྡུག་རུ་འགྲོ་བ་མ་གཏོགས་ད་ཡག་རུ་འགྲོ་ཡ་ཁྱོན་ནས་མེད་རེད། དོན་དག་ང་ཚོ་གི་བྱེད་ཕྱོགས་དེ་ལ་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་རེད། བསམ་བློ་འཁྱེར་ཕྱོགས་ཡིན་ན་རེད། སྤྱོད་ལམ་འཁྱེར་སྟངས་ཡིན་ན་ག་རེ་ཡིན་ན་དེ་ཚོ་འགྱུར་བ་ཅིག་བཏང་དགོས་ཀྱི་འདུག་ཟེར། འགྱུར་བ་ག་རེ་བཏང་དགོས་རེད་ཟེར་དུས་ད་གི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཚབ་དེ་ལ་གཞན་གཅེས་པར་བཟུང་། གཞན་ཡལ་བར་དོར་བའི་ཚབ་དེ་ལ་རང་ཡལ་བར་དོར། ཡང་རང་ཡང་ཡལ་བར་དོར་ཟེར་དུས་སྒང་ལ་སོ་སོ་གི་བདེ་སྡུག་ལ་བསམ་བློ་གཅིག་ཡང་མ་བཏང་དེ་ལབ་ཡོད་མ་རེད། རེད་སོང་། རང་དང་གཞན་གཉིས་ཀྱི་ནང་ནས་གཙོ་བོ་དེ་གཞན་བྱེད་ཤོག་ཕལ་པ་དེ་རང་བྱེད་ཤོག་ད་སྔ་བར་དུ་རང་དང་གཞན་གཉིས་ཀྱི་ནང་གཙོ་བོ་རང་བྱེད། ཕལ་པ་དེ་གཞན་བྱས་ནས་ད་ལྟ་བར་དུ་ཡོང་རེད། དེ་ཡོང་བ་ལ་བརྟེན་ནས་ང་ཚོ་ལ་གྲུབ་འབྲས་སྐྱེ་ཁུལ་ཅིག་ཐོབ་མི་འདུག་དཔེར་ན་བདེ་བ་ཡིན་ན་བདེ་བ་ལ་ཚེ་དཔེར་ན་མཐོ་དམན་འགྲོ་བོ་རིམ་པ་ལྔ་འགྲོ་བོ་ཡོད་པ་ཡིན་ན་ང་ཚོ་ད་ལྟ་ཐ་མ་ཐ་མ་དེ་མ་གཏོགས་བདེ་བ་མྱོང་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་འཁོར་བའི་གནས་སྐབས་ཀྱི་ཅིག་འཆམ་འཆམ་འགྲོ་ཡ་འདྲ་བོ་དང་ཁ་ལག་ཟ་བ་འདྲ་བོ་དང་ཅིག་དེ་འདྲའི་གི་ཅིག་གླིང་ག་འདྲ་བོ་དེ་འདྲའི་འགྲོ་ཡ་ལ་དེ་གི་ཅིག་ཚོར་བ་བདེ་བ་འདྲ་བོ་ཅིག་དེ་འདྲའི་ཙམ་ལ་མགོ་འཁོར་ནས་བསྡད་བསྡད་ཡོད་རེད། བདེ་བ་གི་ཚེ་རིམ་པ་འདྲ་བོ་འདི་འདྲའི་རིམ་པ་འདྲ་བོ་ཁོ་མཐོ་དམན་མེད་པ་ཡིན་ན་ད་ལྟ་འདི་གནས་སྐབས་ང་ཚོ་གང་ཅིག་བདེ་བ་ཅིག་ཡོད་པ་དེ་ལ་དོན་དག་གཉེར་ནས་མ་བསྡད་རང་བསྡད་རེད་བ། ཡིན་ན་ཡང་བདེ་བ་དེ་ལ་ཁོ་བང་རིམ་འདྲ་བོ་ཡོད་ཡོང་དུས་སྒང་ལ་ད་དངོས་གནས་ད་ལྟའི་གནས་སྐབས་ཀྱི་མྱོང་བཞིན་པའི་བདེ་བ་དེ་ལས་དེ་ལས་ཏོག་ཙམ་བདེ་བ་ཡག་ཅིག་བདེ་བ་ཆེ་ཅིག་དེ་ལས་ཀྱང་ཆེ་ཅིག་དེ་ལས་ཀྱང་ཆེ། ད་བདེ་བ་དྲག་ཤོས་དེ་ག་རེ་ཡིན་ན་དེ་ངེས་པར་དུ་ང་ལ་ཐོབ་དགོས་འདུག་བསམ་པ་འདྲ་བོ་ཅིག་ད་ང་ཚོ་དེ་སེམས་ཤུགས་ཅིག་སྐྱེ་དགོས་ས་རེད། དཔེར་ན་ང་ཚོ་འཛིན་གྲྭ་དུ་མ་སོང་ན་འཛིན་གྲྭ་སོ་སོ་12་མ་གཏོགས་འགྲོ་ས་མེད་པ་ཡིན་ན་ད་དེ་ཁོ་དང་པོ་ནས་དེ་12་བར་དུ་སྦྱངས་ནས་དེ་ནས་སློབ་ཚན་སྦྱངས་ནས་བསྡད་ཡ་རེད། དེ་གང་ལ་འགྲོ་ས་ཡོད་མ་རེད་བ། ད་འགྲོ་ས་ཡོད་རེད་བ། འཛིན་གྲྭ་དང་པོ་ནས་12་བར་དུ་དེ་ནས་ཡང་དང་མཐོ་སློབ་འདྲ་མི་འདྲ་དེ་འདྲ་སྦྱང་ས་ཡོད་རེད་བ། ད་དེ་ཚོ་མ་སྦྱངས་ན་དཔེ་གྱོང་ཆེན་པོ་རག་གི་རེད་བ་ཡ། འོ་དེ་དང་གཅིག་པ་རེད། ང་ཚོ་གང་འདོད་པའི་བདེ་བ་དེ་ལ་ཡང་བདེ་བ་ཁོ་ཆེ་ཆུང་མང་པོ་ཡོད་རེད། བདེ་བ་ཆེ་ཆུང་མང་པོ་ཡོད་དུས་སྒང་ལ་བདེ་བ་གང་མང་གང་མང་གང་མང་དེ་ཚོ་ངེས་པར་དུ་བསམ་བློ་བཏང་དགོས་རེད། དོན་དག་དེ་སྐད་ཆ་དེ་བཤད་འདུག་བདེ་བ་གང་མང་གང་མང་དེ་ཚོ་ཡོང་བ་ལ་ཡང་ད་ག་རེ་བྱེད་དགོས། ད་འདི་བྱེད་ཕྱོགས་རང་བྱས་ནས་འགྲོ་བདེ་བ་ཡིན་ན་བར་རེ་ཚེ་དཀོན་མཆོག་གིས་གནང་གི་རེད་པས། ཡང་ན་སྨོན་ལམ་བརྒྱབ་ནས་འགྲུབ་དགོས་རེད་པས། ཡང་ན་པར་རིས་ཚེ་སོ་སོ་ཏན་ཏན་བྱེད་ཆོག་ཏུ་བྱས་བསྡད་ན་པར་རིས་ཚེ་དེ་ནི་ཕར་སླེབས་འགྲོ་གི་རེད་པས། དེ་སླེབས་ས་རྩ་བ་ཉིད་སླེབས་ཐུབ་གི་མ་རེད། དཀོན་མཆོག་ལ་གསོལ་བ་བཏབ་ནས་གནང་ཡ་ཡོད་མ་རེད། འོང་ཡ་སྨོན་ལམ་བཏབ་ནས་འགྲུབ་ཡ་ཡོད་མ་རེད། ད་ག་རེ་བྱེད་དགོས་ཀྱི་འདུག་ཟེར། བྱས་ཙང་ད་ག་རེ་བྱེད། རང་གཅེས་པར་འཛིན་པའི་གཅེས་འཛིན་གཞན་ཡལ་བར་དོར་བའི་བློ་གཉིས་དེ་གོ་ས་བྱེད་དགོས་ཀྱི་འདུག་ཟེར། དེ་ལ་བློ་གཅིག་སྦྱང་དགོས་ཀྱི་འདུག་དེ་ལ་བློ་སྦྱོང་ཅིག་བྱེད་དགོས་ཀྱི་འདུག་ཟེར། དེ་མ་བྱས་པ་ཡིན་ན་ག་རེ་བྱེད་རེད་ཟེར། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར། རང་གཅེས་པར་འཛིན་པའི་གཅེས་འཛིན་དེ་སྡུག་བསྔལ་ཐམས་ཅད་འབྱུང་ས་གི་སྒོ་ནང་བཞིན་དུ་རེད། དཔེར་ན་ང་ཚོ་ཁང་པའི་ནང་ལོགས་ལ་ཡར་འགྲོ་ས་དེ་ག་རེ་ཟེར། སྒོ་དེ་རེད། ཁང་པའི་ནང་ལོགས་ལ་སླེབས་སོང་པ་ཡིན་ན་སྒོ་རེད། ཁང་པའི་ནང་ལོགས་ལ་འགྲོ་ས་གི་སྒོ་ནང་བཞིན་དེ་ག་རེ། རང་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། སྡུག་བསྔལ་ཐམས་ཅད་འབྱུང་ས་གི་སྒོ་ནང་བཞིན། འཇུག་སྒོ་ནང་བཞིན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། སོ་སོ་གི་ཕ་མ་གཙོ་བོར་གྱུར་པའི་སེམས་ཅན་གཞན་ཚང་མ་གཅེས་པར་བཟུང་བའི་གཅེས་འཛིན་ལ་བློ་སྦྱང་བ་དེ། ད་བདེ་བ་ཐམས་ཅད་ཀྱི་གཞི། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་དེ་རེད། དེ་ཕྱིར་བདག་གཞན་བརྗེ་བའི་ཉམས་ལེན་ལ། རྒྱུ་མཚན་དེའི་ཕྱིར་ན་རང་གཅེས་པར་འཛིན་པའི་གཅེས་འཛིན་འདི་དང་རང་གཞན་ཡལ་བར་དོར་བའི་བློ་གཉིས་པོ་གོ་ས་བརྗེ་ཡ་དེ་ད་ཉམས་ལེན་གྱི་གནད་ཀྱི་གཙོ་བོ་རེད། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས། འོ་དེ་གསུངས་འདུག་རང་གཅེས་པར་འཛིན་པའི་གཅེས་འཛིན། གཞན་ཡལ་བར་དོར་བའི་བློ་གཉིས་དེ་གོ་ས་བརྗེས་ནས་གཞན་གཅེས་པར་བཟུང་། རང་ཡལ་བར་དོར་བའི། འོ་དེ་འདྲ་གི་ཉམས་ལེན་དེ་ད་ཀྱང་ཉམས་ལེན་དཔེ་གནད་ཆེན་པོ་ཅིག་རེད། འོ་དེ་རང་སོ་སོ་རྒྱུད་ལ་སྐྱེ་དགོས་འདུག་འོ་དེ་གསུང་གི་འདུག་ད་ག་ནང་བཞིན་གྱི། ག་རེ་ཡོད་རེད་ཟེར་དུས་སྒང་ལ་ང་ཚོ་ཨ་ནི་འདི་འདྲ་ཡོང་གི་འདུག་ཨ་ནི་ག་རེ་ཟ། འཇིག་རྟེན་བདེ་བ་ཇི་སྙེད་པ། སྤྱོད་འཇུག་ཆེན་མོ་ནང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར། ང་ཚོ་ལ་བདེ་བ་དང་སྐྱིད་པོ་ག་འདྲ་ཅིག་ཡོང་བ་དེ་ཚོ་ཙམ་གཞན་སེམས་ཅན་གྱི་བདེ་སྡུག་ལ་བསམ་བློ་བཏང་། སེམས་ཅན་གཅེས་པར་བཟུང་། སེམས་ཅན་རྩ་བ་ཆེན་པོ་བྱེད་པ་ལ་བརྟེན་ནས་ཡོང་གི་ཡོད་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་ལ་སྡུག་བསྔལ་འདྲ་མི་འདྲ་རྐྱེན་ངན་ཆག་སྒོ་མང་པོ་ཅིག་ཡོང་བ་དེ་སོ་སོ་རྩ་བ་ཆེན་པོ་བྱེད། སོ་སོ་གཅེས་པར་བཟུང་། སོ་སོ་གཅིག་པུ་གི་བདེ་སྡུག་ལ་མ་གཏོགས་བསམ་བློ་མ་བཏང་བའི་རྐྱེན་གྱིས་དེ་ཡོང་གི་ཡོད་རེད། མང་དུ་བཤད་ལྟ་ཅི་ཞིག་དགོས། མང་པོ་བཤད་དགོས་ཀྱི་མ་རེད། ཐུབ་པ་རང་གི་དོན་བྱེད་དང་བྱིས་པ་གཞན་གྱི་དོན་མ་རེད། ཐུབ་པ་གཞན་གྱི་དོན་མཛད་དང་བྱིས་པ་རང་གི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། གསུངས་འདུག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གཅེས་པར་བཟུང་། གཞན་གྱི་དོན་དག་ལ་བསམ་བློ་བཏང་ནས་ད་ལྟའི་གནས་སྐབས་ལ་ང་ཚོ་གི་སྐྱབས་གནས་ཆགས་བསྡད་ཡོད་རེད། ང་དང་ང་ཞེས་བྱ་བའི་གང་ཟག་གིས་རང་གཅེས་པར་བཟུང་། སོ་སོ་རྩ་བ་ཆེན་པོ་རྐྱང་རྐྱང་མ་གཏོགས་གཞན་དོན་ལ་བསམ་བློ་མ་བཏང་བའི་གནས་སྐབས། ད་ལྟའི་གནས་སྐབས་ལ་ཨ་ནི་ཁོ་རང་རྐྱ་ལྷག་བསྡད་འདུག་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་ནས་བསྡད་འདུག་ཁོ་གཉིས་ལ་ཁྱད་པར་ཅིག་འགྲོ་འདུག་ཨ། ཁྱད་པར་འགྲོ་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། འོ་དེ་གཞན་གཅེས་པར་བཟུང་བ་དང་རང་གཅེས་པར་བཟུང་བ་དེ་གཉིས་ཀྱི་ཁྱད་པར་འགྲོ་བཞག་གི་ཡོད་རེད། འོ་སྤྱོད་འཇུག་ནང་ལ་དེ་འདྲ་གསུང་གི་ཡོད་རེད། དེ་ཚོ་ང་ཚོ་ལ་དཔེ་བསླབ་བྱ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་མཐོང་ཆོས་མྱོང་འགྱུར་གྱི་ཐོག་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་སོ་སོ་གཅིག་པུ་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན། མི་སྤྱི་ཚོགས་ཀྱི་ལྟ་སྟངས་ལ་ཡིན་ན། མི་དེ་ལ་ངོས་འཛིན་ཡག་པོ་བྱེད་ཀྱི་མི་འདུག་མི་དེ་ལ་ད་ཁོ་རང་རྐྱང་པ། རང་དོན་རྐྱང་རྐྱང་མ་གཏོགས་གཞན་དག་ལ་ཁྱོན་ནས་བསམ་བློ་བཏང་གི་མ་རེད། ཡོང་གི་འདུག་སྐད་ཆ་བཤད་སྟངས་ཡོང་གི་འདུག་ད་ག་ནང་བཞིན་གྱི་གཞན་རང་མ་གཏོགས་ང་ལ་བདེ་བ་དགོས་ན་གཞན་དག་ལ་ང་ཚོ་གྲོང་པ་དང་མི་མང་དང་དེ་ཚོ་ཚང་མ་གི་ཅིག་བདེ་སྡུག་ལ་བསམ་བློ་བཏང་། དེ་ཚོ་ལ་ག་ལ་གང་འཚམ་གྱི་ཐོག་ནས་སོ་སོ་སེམས་ཤུགས་ཁྱེར་བསྡད་མཁན་ཅིག་ཡིན་པ་ཡིན་ན་མི་ཚོ་ཚང་མས་ཁོ་ལ་དགའ་པོ་བཟོ་གི་འདུག་དེ་ང་ཚོ་མཐོང་ཆོས་ལ་འདུག་ཨ་ཡ། ཁོ་དཔེ་ཡག་པོ་ཡོད་རེད། ཁོ་རང་ཙམ་མ་ཡིན་པ་དཔེ་མི་སྤྱི་ཚོགས་ལ་ཡང་ཕན་ཐོགས་མཁན། མི་སྤྱི་ཚོགས་ཀྱི་བདེ་སྡུག་ལ་བསམ། མི་མང་པོ་གི་བདེ་སྡུག་ལ་བསམ་བློ་བཏང་མཁན་ཅིག་རེད། མི་དེ་སེམས་ཤུགས་ཡག་པོ་ཡོད་རེད། ལྷག་བསམ་ཡག་པོ་ཡོད་རེད། མི་དེ་དཔེ་ཡག་པོ་ཡོད་རེད་ཟེར། སྤྱི་ཚོགས་ཀྱི་ནང་ལ་ཐང་སླེབས་གི་འདུག་མི་དེ་ལ། སོ་སོ་གཅིག་པུ་མ་གཏོགས་བསམ་བློ་བཏང་ཡ་མེད་ཀྱི་མི་དེ་ལ་རྩིས་ཐང་བཞག་གི་མི་འདུག་ང་ཚོ་མཐོང་ཆོས་སྤྱི་ཚོགས་ཀྱི་ནང་ལོགས་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ། འོ་དེ་ག་རེ་བྱེད་རེད་ཟེར་དུས་སྒང་ལ་བྱས་ཙང་། སོ་སོ་གི་དོན་དག་ལ་བསམ་བློ་བཏང་ཡ་དེ་གི་ཀུན་སློང་དེ་ཀུན་སློང་སྡུག་ཅག་ཡིན་པ། གཞན་གྱི་དོན་དག་ལ་བསམ་བློ་བཏང་མཁན་གྱི་བསམ་བློ་བཏང་བའི་དེ་འདྲ་གི་བསམ་བློ་དེ་ཡག་པོ་ཡིན་པ་དེ་སྤྱི་ཚོགས་ནང་ལ་ཡང་ངོས་འཛིན་དེ་འདྲ་ཅིག་ཡོང་དགོས་རེད། ད་ནང་བཞིན་གྱི་ཚན་རིག་པས་དེ་ནི་བརྟག་དཔྱད་བྱེད་པའི་སྐབས་ལ་སོ་སོ་ང་ཟེར་ནས་ང་ཤུགས་ཆེན་པོ་ཡོད་བསྡད་མཁན་དང་ནམ་རྒྱུན་ང་ང་ང་ཟེར་ནས་མང་པོ་ལབ་བསྡད་མཁན་དེ་ལུས་པོ་གི་གྲུབ་ཆ་གི་དེ་ནི་རྡུལ་ཕྲན་ང་ཚོ་དེ་ལུས་པོ་ཡག་དེ་ནི་གསོ་སྐྱོང་བྱེད་ཡག་གི་རྡུལ་ཕྲན་དེ་ཚོ་ཡང་དཔེ་མར་འཕྲོ་བརླག་འགྲོ་གི་འདུག་ཟེར། མར་ཉུང་རུ་འགྲོ་གི་འདུག་ཟེར། འཕྲོད་བསྟེན་ལ་གནོད་གི་འདུག་ཟེར། དེ་ལས་མ་ཡིན་པ་གི་ཅིག་བལྟས་ཚེ་གཞན་དང་བསམ་བློ་རྒྱ་ཆེན་པོ་དང་བསམ་བློ་གུ་ཡངས་པོ་དེ་འདྲ་ཡིན་དེ་ཉིད་དེ་གི་ལུས་པོ་གི་དེ་ནི་དཔེ་ཁོ་གར་དང་འཚོ་བྱེད་གི་དེ་རྡུལ་ཕྲན་དེ་ཚོ་ཡིན་ན་ཡར་རྒྱས་འགྲོ་གི་འདུག་ཟེར། འོ་དེ་ནང་གི་བསམ་བློ་གི་ཐོག་ནས་ལུས་པོ་གི་གྲུབ་ཆ་གི་རྡུལ་ཕྲན་ལ་ཡང་འགྱུར་བ་འགྲོ་ཡ། དེ་ཚན་རིག་པའི་གི་ཁོ་བརྟག་དཔྱད་བྱས་ནས་བརྟག་དཔྱད་ཀྱི་ལམ་ནས་ཡང་དེ་འདྲའི་རྙེད་འདུག་ཡ། ང་ཚོ་ཀུན་སློང་སྡུག་ཅག་དེ་གིས་སོ་སོ་གི་ལུས་པོ་འཕྲོད་བསྟེན་ལ་གནོད་གི་ཡོད་པ། ཀུན་སློང་བཟང་པོ་དང་དེ་ཚོ་སོ་སོ་གི་འཕྲོད་བསྟེན་ལ་ཕན་གི་ཡོད་པ། འོ་དེ། ག་རེ་རེད་ཟེར་ཏེ་སྨན་པ་ཚོ་གི་ས་འགྲོ་དེ་ཧ་གོ་འདུག་སྨན་པ་ཚོ་གི་དང་པོ་ནི་ཁྱེད་རང་སེམས་པ་ལྷོད་ལྷོད་བྱས། དཔེ་སེམས་པ་ལ་དངངས་སྐྲག་བྱེད་རྒྱུ་ཡོད་མ་རེད། ཞེད་སྣང་མ་བྱེད། སེམས་པ་ལྷོད་ལྷོད་བྱེད། དང་པོ་བསླབ་བྱ་དེ་གནང་གི་འདུག་དེ་ཆོས་ལུགས་ཀྱི་སྨན་པ་འགྲོ་ན་དེ་ལབ་གི་འདུག་བོད་སྨན་ནང་འགྲོ་ན་དང་པོ་དེ་དེ་ལབ་གི་འདུག་དེ་ག་རེ་བྱེད་རེད་ཟེར་ཏེ་སོ་སོ་སེམས་ཁྲལ་བྱེད། སེམས་པ་གུ་དོག་པོ་བྱས་ན་ལུས་ཁམས་ལ་གནོད་གི་ཡོད་པ། སེམས་པ་གུ་ཡངས་པོ་བྱས་སེམས་པ་ལྷོད་ལྷོད་བྱས་ན་ལུས་པོ་བདེ་ཐང་ཡོད་པ། འོ་དེ་སྐད་ཆ་དེ་ཤེས་དགོས་རེད་བ། དེ་ཡིན་ནི་གང་ལ་ཡ། ད་ལྟ་དེ་ག་རེ་གསུང་དགོས་རེད་ཟེར་བྱས་ཙང་སོ་སོ་བློ་གུ་དོག་པོ་རང་ཟེར་ནི་ང་མ་གཏོགས་བསམ་ཡ་མེད་ཟེར་བློ་གུ་དོག་པོ་ཆགས་འགྲོ་གི་རེད་ཟེར། རང་གཞན་ཚང་མའི་དོན་ལ་བསམ་བློ་བཏང་ནི་བློ་རྒྱ་ཆེན་པོ་འགྲོ་གི་རེད། དེ་ཡིན་ནི་གང་ལ་འདི་ག་གོ་སེམས་བསྐྱེད་ཟེར་དེ་དང་ཆ་འདྲ་བ་དེ་ནི་ཡོང་ཐུབ་ཡོད་རེད་ཟེར། འོ་དེ་རྩ་བ་ཆེན་པོ་རེད། ཡ་ད་བྱང་ཆུབ་ཀྱི་སེམས་སྦྱང་བའི་རིམ་པ་ཟེར་དེ་གང་ལ་འོ་དེ་འདྲ་ཅིག་རྣམ་པ་ཚོ་ལ་ཞུ་ས་ཡ་རེད་སོང་། ཡིད་འོང་བྱམས་པ་སྐྱེ་བའི་ཐབས་དེ་ལ། གཉིས། རྒྱུ་གཉིས་འགྲོ་ཡོང་འདུག་དོ། གཉིས་དེ་ག་རེ་ཟེར། བདག་གཞན་མཉམ་བརྗེའི་སྒོ་ནས་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་གཅིག་ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ། དེ་ལ་བརྟེན་ནས་ཡིད་འོང་གི་བྱམས་པ་སྐྱེ་ཐབས་གཅིག་གཉིས། ད་ཡང་དེ་མགོ་ལ་བལྟས་ཚེ་མར་ཤེས་པ། སེམས་ཅན་ཐམས་ཅད་མར་ཤེས་ཡ་ཡོད་མ་རེད། ད་ལྟ་ང་ལ་ཨ་མ་གཅིག་མ་གཏོགས་མེད། དཔེར་ན་ང་ཚོ་ནང་ཕན་ཚུན་བྱས་ན་ཁྱེད་རང་ངའི་ཨ་མ་ཁྱེད་རང་ཁྱེད་རང་ཁྱེད་རང་། ཡ་མ་རེད་བ་ཟེར་ཏེ། ང་ཚོ་ཚེ་འདི་ལ་ཨ་མ་ཕར་ཚུར་ཤོག་དང་ང་ཚོ་ཕར་ཚུར་ཉེ་འབྲེལ་གྱི་འབྲེལ་བ་ཡ་ཡོང་གི་ཡོད་མ་རེད་དེ་ནི། དེ་ང་ཚོ་ཚེ་འདི་ཙམ་ལ་བསམ་བློ་བཏང་བསྡད་དགོས་རེད། རོ་ཡ། ཚེ་འདི་ཙམ་ལ་བསམ་བློ་བཏང་ལུས་པོ་འདི་གི་གྲུབ་ཆ་གི་ཐོག་ནས་བསམ་བློ་བཏང་ན་བདེན་པ་རེད། ཡིན་ན་ཡང་ཚེ་འདི་ཙམ་རེད་པས། ཁྱེད་རང་གི་སྐྱེ་བ་དེ་ཚེ་འདི་ཙམ་རེད་པས། ཚེ་འདི་ཙམ་ཡིན་ན་འགྲིག་གི་རེད། ཚེ་འདི་ཙམ་མ་རེད། འོ་ན་འདི་སྐྱེ་བ་སྔ་མ། འདི་སྐྱེ་བ་སྔ་མ། འདི་སྐྱེ་བ་སྔ་མ། སྐྱེ་བ་སྔ་མ་སྔ་མ་སྔ་མ་ལ་གྲངས་ལས་འདས་པ། མཐའ་མེད་པ་རེད། མཐའ་མེད་པ་ཡིན་པའི་སྐབས་ལ་ལུས་འདི་མ་བླངས་བྱ་བ་དང་ཡུལ་འདི་ལ་མ་སྐྱེས་བྱ་བ་སངས་རྒྱས་ངས་མ་མཐོང་གསུངས་འདུག་ད་ལུས་པོ་འདྲ་མི་འདྲ་ཅིག་ལེན་ཡོད་རེད་ང་ཚོ། སྔ་མ་ནས་ད་ལྟ་བར་དུ། ཨོ་དེ་ནས་དཔེ་འདྲ་མི་འདྲ་གི་ལུས་རྟེན་དེ་བླངས་པའི་སྐབས་ལ་ཡང་ང་ཚོ་གཅིག་གིས་གཅིག་ཕར་ཡ་མ་བྱེད་ཚུར་ཡ་མ་བྱེད་ཕར་ཡ་དགྲ་བྱེད་ཚུར་ཡ་དགྲ་བྱེད་ད་མང་པོ་མང་པོ་ཅིག་གི་ཐོག་ནས་རིམ་པ་མང་པོ་ཅིག་བརྒྱུད་ནས་ཡོང་ཡོད་རེད། ཨོ། ད་དེ་འདྲའི་གི་དེ་ནས་བསམ་བློ་དེ་གཙོ་བོ་དེ་ག་རེ་ལ་དེ་ནས་ལྟ་གྲུབ་ཀྱི་རྒྱབ་ལྗོངས། སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དང་ད་དེ་ཚོ་ལ་བསམ་བློ་བཏང་དགོས་རེད་གཙོ་བོ་དེ། རེད་སོང་། གཙོ་བོ་ག་རེ་རེད་ཟེར་ཏེ་སྐྱེ་བ་སྔ་ཕྱི། ད་སྐྱེ་བ་སྔ་ཕྱི་ཟེར་ཏེ་ད་ག་ཚེ་སྐྱེ་བ་སྔ་ཕྱི་ཡོད་པ་སངས་རྒྱས་ཀྱིས་གསུངས་ཡོད་རེད་ད། སྐྱེ་བ་སྔ་ཕྱི་ཡོད་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། བླ་མ་ཚོ་གིས་གསུངས་ཡོད་རེད། དེ་རྒྱུ་མཚན་བྱས་ན་རྒྱུ་མཚན་ཡང་དག་འགྲོ་གི་ཡོད་མ་རེད། འོ་ན་ད་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་གཙོ་བོ་ག་རེ་ག་རེ་ལ་བསམ་བློ་བཏང་དགོས་འདུག་ད་དེ་ང་ཚོ་ཞིབ་འཇུག་བྱེད་དགོས་འདུག་སྐྱེ་བ་སྔ་མ་དངོས་གནས་ཡོད་རེད་པས། སོ་སོ་སོ་ལ་དྲི་བ་བཏང་། སྐྱེ་བ་སྔ་མ་ཡོད་པ་ཁྱེད་རང་གིས་ག་ནས་བསམ་བློ་འཁོར་གི་འདུག་རོ་ཡ། ང་ཚོ་སོ་སོ་སོ་ལ་བསམ་བློ་བཏང་ན། སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་ཡོད་པ་ཡིད་ཆེས་བྱེད་གི་ཡོད་པས། ད་ཡོད་ལབ་གི་ཁ་ཙམ་ཚིག་ཙམ་གི་ཡོད་ལབ། སེམས་ཀྱི་གཏིང་ལ་ག་རེ་ཡོང་གི་འདུག་ཁ་ཙམ་ཚིག་ཙམ་གི་ཡོད་རེད་ལབ་ན་སེམས་ཀྱི་གཏིང་ཕལ་ཆེར་སྐྱེ་བ་སྔ་ཕྱི་ད་ཡོད་ས་མ་རེད། ད་ག་རེ་རེད་ཟེར་ནས་སོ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 ་ལ་ཕར་རྒྱུ་མཚན་དྲིས་ནས་དྲངས་ནས། སྐྱེ་བ་སྔ་ཕྱི་སྔ་མ་ཟེར་ཡ་དེ་ཡོད་ཉིན། དང་པོ་ད་མཐོང་མཁན་མི་འདུག་མཐོང་ཡ་མི་འདུག་ཡང་ཅིག་ཁ་ཤས་ཁ་ཤས་དེ་འདྲའི་སངས་རྒྱས་སྐད་ཆ་བཤད་སྟངས་འདྲ་བོ་ཅིག་ཚན་རིག་པས་མཐོང་མི་འདུག་ཨ། དེ་འདྲ་ལབ་འོང་གི་འདུག་ཨ། སྐྱེ་བ་སྔ་མ་ཡོད་པ། གལ་སྲིད་ཉི་མ་ཡོད་ན་ཚན་རིག་པས་མཐོང་དགོས་རེད། དེ་མཐོང་མི་འདུག་ཟེར་ཡ་འདུག་ཡང་སྐྱེ་བ་སྔ་ཕྱི་ཡོད་ན་ག་འདྲས་བྱས་ནས་ཡོད་རེད་དེ་མཐོང་ཉིན་མི་འདུག་ཨ་ཟེར་ཡ་འདུག་དེ་འདྲ་ཡོང་གི་འདུག་ཨ། བར་ཚེ་སྐྱེ་བ་སྔ་ཕྱི་ཡོད་ན་མེད་ན་ང་ཡིད་ཆེས་གི་མི་འདུག་ཟེར། དེ་གང་ལ་སླེབས་འོ་ད། འོ་ན་དེ་ཁྱེད་རང་ཡིད་མ་ཆེས་པ་ཙམ་དང་ཁྱེད་རང་གིས་མ་མཐོང་བ་ཙམ་དང་ཚན་རིག་པས་མ་མཐོང་བ་ཙམ། གཞན་གྱིས་མ་མཐོང་བ་ཙམ། དེ་ཙམ་གྱི་རྒྱུ་མཚན་འགྲོ་གི་རེད་ཟེར་ན་རྒྱུ་མཚན་འགྲོ་གི་མ་རེད། ཁྱེད་རང་གིས་མ་མཐོང་ན་ངེས་པར་དུ་མེད་དགོས་ཀྱི་རེད་པས། མེད་དགོས་ཀྱི་ཡོད་པ་ཡིན་ན་དཔེར་ན་ང་ཚོ་འདིའི་ནང་ལ་ཡང་ང་ཚོ་གཅིག་གིས་གཅིག་གི་ཕ་མ་དེ་ཚོ་མཐོང་མྱོང་ཡོད་མ་རེད། དཔེར་ན་ཁྱེད་རང་ཚོ་ཡིན་ན་ངའི་ཕ་མ་དེ་ཚོ་ཤེས་ཀྱི་ཡོད་མ་རེད། མཐོང་མྱོང་ཡོད་མ་རེད། ཁྱེད་རང་ཚོ་ང་ལ་ཕ་མ་ཡོད་པ་ཁས་ལེན་གྱི་ཡིན་མེད་པ་ཁས་ལེན་གྱི་ཡིན། ཡོད་པ་ཁས་ལེན་གྱི་ཡིན་ཟེར་ན་ཁྱེད་རང་ཚོ་མཐོང་ཡོད་མ་རེད་དེ་ནི། ཁྱེད་རང་གི་ཚོ་ངའི་ཕ་མ་ངོ་ཤེས་ཀྱི་མེད་བ། ཧ་གོ་གི་མེད་བ། ཁྱེད་ཚོ་དེ་རིགས་པ་གི་ནོར་གི་འདུག་ཨ་ཟེར་ཏེ། རེད་བ་ཡ། ད་ག་ནང་བཞིན་ངས་ང་འགྲོ་བའི་ཁྱེད་རང་ཚོ་ལ་ཕ་མ་ཡོད་མ་རེད། ངས་མཐོང་མ་སོང་། ང་ཡིད་ཆེས་ཀྱི་མི་འདུག་དེ་ལབ་བསྡད་པ་ཡིན་ན་རྒྱུ་མཚན་ཏག་ཏག་མ་རེད་ཟེར། སོ་སོ་གི་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་ཡང་མེད་པ་སྒྲུབ་དགོས་ན་དེ་མ་མཐོང་ཕྱིར་ན་མེད་པ་མིན། སོ་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ན་ཕར་ཕྱོགས་དུ་མེད་པ་སྒྲུབ་ཐུབ་ཀྱི་མ་རེད། ད་ག་ནང་བཞིན་ང་ཚོ་ཚན་རིག་གི་མང་པོ་མཐོང་གི་ཡོད་རེད། ཚན་རིག་གི་བརྟག་དཔྱད་བྱེད་ས་གི་གཞི་མང་ཆེ་བ་དེ་ག་རེ་རེད། གཟུགས་ཅན་གྱི་སྐོར་རྐྱང་རྐྱང་རེད། འོ་ན་ང་ཚོ་སྐྱེ་བ་སྔ་ཕྱི་གི་ཐོག་ནས་སྐད་ཆ་དེ་བཤད་འོང་དུས་གང་ལ་ག་རེ་གི་ཐོག་ནས་སྐད་ཆ་བཤད་དགོས་རེད་ཟེར་དུས། གཟུགས་ཅན་གྱི་ངོ་བོ་ལས་འདས་པའི་རྣམ་ཤེས་ཟེར་ཡ་དེ་གང་ནས་སྐད་ཆ་དེ་བཤད་ཡོང་དགོས་རེད། གནམ་གཤིས་ཀྱི་ཐོག་ནས་སྐད་ཆ་དེ་བཤད་འོང་དུས་གང་ལ་ད་གནམ་གཤིས་ཟེར་ཡ་དེ་ལ་དེ་ཙམ་གྱི་ཚན་རིག་གི་ཞིབ་འཇུག་གི་ཐོག་ནས་ད་ལྟའི་གནས་སྐབས་ལ་ཞིབ་འཇུག་གི་ལམ་ལ་ཡོད་རེད་པས་ཡོད་མ་རེད་ཟེར་དུས་གང་གནམ་གཤིས་དེ་དེ་ཙམ་གྱི་ད་ལྟའི་གནས་སྐབས་ལ་ཚན་རིག་གི་ཞིབ་འཇུག་གི་ཁོ་གནད་ཅིག་མ་རེད་ཟེར་ཏེ། དེ་མ་འདི་གང་ལ་དེ་ལ་ཞིབ་འཇུག་ཁོ་ཞིབ་འཇུག་གི་ལམ་ནས་འདི་ཡོང་དུས་གང་ལ་སྐྱེ་བ་སྔ་ཕྱི་མཐོང་ཟེར་ཡ་དེ་ཡོང་གི་མི་འདུག་སྐྱེ་བ་སྔ་མ་དང་ཕྱི་མ་ཟེར་ཡ་དེ་གནམ་གཤིས་ཀྱི་ཐོག་ནས་རྣམ་གཞག་དེ་ཕྱེ་དགོས་ཀྱི་རེད། རེད་སོང་། འོ་དེ་གཅིག་རེད། ད་འོ་ན། ད། དཔེར་ན་ཁྱེད་རང་ཚོ་ང་ལ་ཡ། འོ་ན་ཁྱེད་རང་གི་སྐྱེ་བ་སྔ་མ་མང་པོ་བཤད་སོང་། སྐྱེ་བ་སྔ་མ་ཁྱེད་རང་གི་བསམ་བློ་ག་རེ་བཏང་གི་ཡོད། འོ་ན་སྒྲུབ་བྱེད་རིགས་པ་ག་རེ་ག་རེ་ཡོད་རེད། ད་དོན་དག་དེ་རེད། ན་དེ་ཡིན་དུས་གང་ལ་ང་ཚོ་རིགས་པ་གཅིག་བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་གང་ལ་ང་ཚོ་ལ་གོམས་ཆ་མང་པོ་ཅིག་ཚེ་འདི་ལ་སོ་སོ་གི་དེ་ལ་སློབ་སྦྱོང་ཡང་མ་བྱས། དེ་ལ་ཡང་གོམས་ཆ་ཡང་མ་བཏང་། དེ་འདྲ་ཅིག་ང་ཚོ་སྐྱེས་ཙམ་ཉིད་ནས་ང་ཚོ་ལ་ཡང་གོམས་གཤིས་མང་པོ་ཅིག་ཡོང་གི་འདུག་ཟེར། ཁོ་རང་གི་ངང་གིས། རང་གི་ངང་གིས་གོམས་གཤིས་མང་པོ་ཅིག་སླེབས་ཡོད་རེད་ཟེར། འོ། ད་རང་གི་ངང་གིས་གོམས་གཤིས་མང་པོ་ཅིག་སླེབས་ཡོད་དེ་གང་ལ། དེ་འདྲའི་དེ་རང་གི་ངང་གིས་སླེབས་པ་ལ་གོམས་པ་སྔ་མ་ཅིག་སྔོན་དུ་མ་སོང་ན་ངང་གིས་སླེབས་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་ཡི་གེ་བྲིས་པའི་སྐབས་ལ་ཡིན་ན་དང་པོ་སོ་སོ་གི་དེ་མ་སྦྱང་བ་ཡིན་ན་དང་པོ་ནས་ཡག་པོ་པ་ཐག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 ་ཚང་མ་ཀ་ཁ་ག་ང་དང་ABCD་ཚང་མ་དང་པ་དང་པོ་ནས་བྲིས་ཤེས་མཁན་མི་འདུག་ཨ། ལག་པ་འདི་ལ་སྦྱང་བརྡར་ཐེབས་སྦྱང་བརྡར་ཐེབས་སྦྱང་བརྡར་ཐེབས་ནས་དེ་འདྲའི་འགྲོ་ཅིག་སྦྱང་སྦྱང་སྦྱང་བ་ཚོས་གོམས་ཆ་ཐེབས་སོང་པ་ཡིན་ན་དེ་ནས་ཏག་ཏག་ཏག་བྲིས་ཐུབ་ཀྱི་འདུག་ཨ། བྱས་ཙང་ཏག་ཏག་ཏག་བྲིས་ཐུབ་ཡ་དེ་འབད་རྩོལ་འདི་ལ་སྦྱངས་པ་སྔོན་དུ་སོང་རེད་མ་གཏོགས་སྦྱངས་པ་སྔོན་དུ་མ་སོང་ནས་བྲིས་ཐུབ་ཀྱི་མི་འདུག་ཨ། ད་ག་ནང་བཞིན་ང་ཚོ་དཔེར་ན་ཀ་ཁ་ག་ང་འགྲོ་ད་ནས་གནས་སྐབས་ལ་ང་ཚོ་ཚང་མས་ཀ་ཁ་ག་ང་ཟེར་ནས་མ་དེ་ཀློག་ཚར་བ་ཙམ་མ་ནས་འདི་འདྲ་གི་དེབ་དེ་ཚོ་ཀློག་ཐུབ་ཡོད་རེད། དེ་འདྲ་གི་པ་ཏག་ཏག་ཏག་མ་ཀློག་ཐུབ་ཡ་དེ་སྔོན་ལ་ཡ་དེ་ནི་གོམས་ཆ་མང་པོ་ཅིག་སྔོན་ལ་སྦྱངས་པ་མང་པོ་ཅིག་སྔོན་ལ་སོང་བའི་སྒོ་ནས་ད་ལྟ་དེ་ཆགས་ཀྱི་རེད་མ་གཏོགས་དེ་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་ཐབས་དེ་ག་ཆགས་ཀྱི་མ་རེད་བ། མདང་དགོང་མ་གཉིད་དེ་ཀ་ཁ་ག་ང་ཁྱོན་ནས་མ་ཤེས་ཀྱི་ད་ན་ཞོགས་ཀྱི་ཡར་ལངས་དེ་དཔེ་ཏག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 ་ཚང་མ་ཀློག་ཐུབ་མཁན་དེ་ཆགས་མི་འདུག་རྒན་ལགས་ཀྱིས་བསླབ་དགོས་ཀྱི་འདུག་སོ་སོ་གིས་སྦྱང་དགོས་ཀྱི་འདུག་དེ་འདྲ་བྱས་ག་ལེ་ག་ལེ་བྱས། རེད་བ། དེ་ནས་ཕར་ཚུར་ཤོག་དང་སྲས་མཁར་ཞོན་མཁན་ཅིག་ཡིན་པ་ཡིན་ན་དང་པོ། དང་པོ་ནས་ཞོན་ཤེས་མཁན་མི་འདུག་ཁོ་དེ་བསླབ་དགོས་ཀྱི་འདུག་བསླབ་པའི་སྐབས་ལ་ཡ་ཕར་རེད་ཚུར་རེད་ནས་འདི་ཚོ་ཚང་མར་མ་བཟོ་དེ་ང་ཕ་ཡུལ་ཡོད་པའི་སྐབས་ལ་དེ་ཏོག་ཙམ་སྦྱངས་མྱོང་། ད་སྦྱངས་པའི་སྐབས་ལ་ཡ་དེ་ཕར་རེད་ཚུར་རེད་འདི་ཚོ་ཚང་མར་མ་བཟོ་ནས་དཔེ་མང་པོ་དཔེ་ལྡབ་སྐྱོར་ཤོར་ནས་དེ་འདྲ་བྱས་མྱོང་། ད་ཁོ་ཕ་རིག་ཙི་དེ་འདྲ་ཞོན་དེ་ཕ་རིག་ཙི་ཏོག་ཙམ་ཏོག་ཙམ་ཕ་རིག་ཙི་བརྟན་པོ་འགྲོ་དེ་འདྲ་བྱ། ཕ་རིག་ཙི་ཡག་པོ་འགྲོ་བྱས་སོང་དེ་ཁོ་ཀ་ཀོར་ཀོར་རེད་འདུག་ཡ། ཕར་ཚུར་དེ་འདྲ་བྱས། དང་པོ་ད་དཔེ་འཁོར་ལོ་གཉིས་མགོ་ལ་དེ་ག་རེ་འདྲ་བོ་ཞིག་བྱས་ན་ཕར་ལྟ་ན་ཞེད་སྣང་འགྲོ་སྐྱེ་དེ་ཡང་དེ་འདྲ་ཡོང་གི་འདུག་དེ་ལ་གོམས་ཆ་དུ་འགྲོ་ཚར་དེ་གང་ལ་དཔེ་ཀ་ཀོར་ཀོར། འོ་དེ་འདྲ་ཆགས་ཡ་དེ་སྔོན་ལ་ཡང་ཁོ་ལ་སྦྱང་བརྡར་གྱི་སྔོན་དུ་འགྲོ་དགོས་འདུག་ཨ། ད་དེ་ནང་བཞིན་ང་ཚོ་མར་སྐྱེས་མ་ཐག་ནས་དཔེར་ན་ང་ཚོ་དེ་རི་དྭགས་དང་དེ་འདྲ་གི་ལྟད་མོ་ལྟ་ན་འགྲིག་གི་རེད། ཨ་ནི་ཁོ་པི་པི་ཆུང་ཆུང་མར་སྐྱེས་འོང་པའི་སྐབས་ནས་ཁོ་ཨ་མ་གི་ནུ་མ་ཚོར་ཤེས་ཡ་འགྲོ་དང་ཁ་ལག་ཟ་ཤེས་ཡ་འགྲོ་ལ་སོགས་པ་ད་དེ་འདྲ་གི་མང་པོ་ཅིག་ཁོ་རང་ངང་གིས་ཤེས་བསྡད་ཡོད། ད་ག་ནང་བཞིན་ང་ཚོ་མི་ཡིན་ན་ཡང་གཅིག་པ་རེད། དེ་ད་ག་ནང་བཞིན་ང་ཚོ་ཆགས་སྡང་རྨོངས་གསུམ་ཟེར་ཡ་དེ་ལ་ང་ཚོ་སློབ་སྦྱོང་བྱས་མེད་བ། ཡིན་ན་ཡང་ངང་གིས་ངང་གིས་བསམ་བློ་དེ་ཡ་ཆེ་རེ་ཆེ་རེ་ཆེ་འགྲོ་འོང་དུས་གང་ལ་དེ་ཆགས་སྡང་རྨོངས་གསུམ་དེ་ཁོ་ངང་གིས་སླེབས་ཀྱི་སླེབས་ཀྱི་སླེབས་ཀྱི། ཅིང་དེ་ཚོ་ལ་གོམས་ཆ་ཅིག་སྔོན་དུ་སོང་ཡོད་རེད། གོམས་ཆ་ཅིག་སྔོན་ཚེ་འདི་ལ་དེ་ཙམ་གོམས་ཐུབ་ཀྱི་རེད་པས། ཁོ་ཐུབ་ཀྱི་མ་རེད། ད་ག་རེ་ག་དུས་གོམས་རེད་ཟེར་ཏེ་སྐྱེ་བ་སྔ་མ་ལ་ཡ་བསམ་བློ་བཏང་ན་མ་གཏོགས་དེ་ཡོང་གི་མ་རེད་ཟེར་དུས་དེ་རེད། གོམས་པ་སྔོན་སོང་གི་རིག་པ་གི་ཐོག་ལ་བསམ་བློ་གཅིག་བཏང་དགོས་ཀྱི་རེད། ང་རང་འདྲ་བོ་ཡིན་ན་དེ་གོམས་པ་སྔོན་སོང་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་སེམས་ལ་ཕན་པོ་འདུག་ད་ག་ནང་བཞིན་ཉེར་ལེན་སྔོན་སོང་ལ་བལྟས་ན་སེམས་ལ་ཕན་པོ་འདུག་གཅིག་དེ་དེ་ཧ་གོ་སོང་། གོམས་ཆ། གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་ཡོད་པ་ལ་བསམ་བློ་གཅིག་བཏང་དགོས་ཀྱི་འདུག་ད་ཁོ་རྣམ་འགྲེལ་ནང་ལ་ད་གཞུང་གི་ནང་ལ་ཡོད་པ་དེ་དེ་རེད། ད་གཅིག་ག་རེ་རེད་ཟེར་ང་ཚོ་ཡང་རྒྱུ་དེ་ལ། ང་ཚོ་དེ་དང་དེ་ཡི་རྒྱུ་དེ་ལ་ཡ་རྒྱུ་དེ་ལ་ཉེར་ལེན་ཟེར་ཡ་གཅིག་དང་ལྷན་ཅིག་བྱེད་རྐྱེན་ཟེར་ནས་དེ་འདྲ་ཡོང་གི་རེད། ད་རྣམ་པ་ཚོ་ལ་ཡང་དེ་གི་ཐ་སྙད་དེ་ཅིག་བལྟས་ཚེ་གོ་ཁག་པོ་འདྲ་བོ་ཡིན་པ་ན། དཔེར་ན་ད་ནས་སྐབས་ལ་འདི་ཅོག་ཙེ་དེ། འདི་ཤིང་གི་ཅོག་ཙེ། འདི་ཤིང་གི་ཅོག་ཙེ་དེ་ཆགས་པ་ལ་སྔོན་ལ་ག་རེ་དགོས་ཀྱི་འདུག་ཟེར་དུས་གང་འདི་ཅོག་ཙེ་བཟོ་བྱེད་ཀྱི་ཤིང་གཅིག་དགོས་ཀྱི་འདུག་འོ་ན་ཅོག་ཙེ་བཟོ་ཡག་གི་དེ་ནི་ཤིང་དེ་རག་སོང་པ་ཡིན་ན་དེ་ཙམ་གྱི་ཅོག་ཙེ་ཆགས་འགྲོ་གི་རེད་པས་ཟེར་ན། ཅོག་ཙེ་རེད་གི་མི་འདུག་ཨ། ད་ག་རེ་དགོས་ཀྱི་འདུག་ཟེར་ཏེ་ཅོག་ཙེ་བཟོ་ཤེས་མཁན་གྱི་ཤིང་བཟོ་དགོས་ཀྱི་འདུག་ཨ་ནི་དེ་ལག་ཆ་དང་ད་ཁོ་ལ་འཛེར་སྒ་དང་ད་ཅིག་ཁོ་དེ་ལག་ཆ་ཚང་མ་དགོས་ཀྱི་འདུག་ཨ། ཨོ། ཤིང་དེ་ག་རེ་འདི་བཟོ་བྱེད་ཀྱི་ཤིང་དེ་ག་རེ་རེད་ཟེར་ན་ཉེར་ལེན་ཟེར་ཡ་དེ་རེད་ཟེར། ཁོ་པང་ལེབ་དེ་ཚོ་མ་བྱས་ནས་འདི་ཅོག་ཙེ་གི་ངོ་འགྲོ་བཞག་དགོས་རེད་བ། དེ་ཡིན་དུས་གང་ལ་དེ་ལ་ཉེར་ལེན་གྱི་རྒྱུ་ཟེར་གི་རེད། ལྷན་ཅིག་བྱེད་རྐྱེན་ཟེར་དེ་ད་གི་ཤིང་བཟོ་དང་ཤིང་བཟོ་གི་ལག་པ་དང་དེའི་གི་ལག་ཆ་ཐོ་བ་དང་དེ་ནི་སོག་ལེ་དང་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་གང་ལ་འདི་ཅོག་ཙེ་དེའི་གི་ལྷན་ཅིག་བྱེད་རྐྱེན་རེད། ཧ་གོ་སོང་། ལྷན་ཅིག་བྱེད་རྐྱེན་རེད། འོ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས། འོ་ང་ཚོ་འབྲས་བུ་ག་འདྲ་ཅིག་གྲུབ་པ་ཡིན་ན་ཡང་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཀྱི་ཐོག་ནས་ཡོང་དགོས་པ་རེད། ད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཀྱི་ཐོག་ནས་ཡོང་དགོས་དེ་གང་ལ། ང་ཚོ་ཡིན་ན་ཡང་སྐྱེ་བ་སྔ་མ་ནས་མར་ཡོང་བའི་སྐབས་ལ་ང་ཚོ་ལ་ཉེར་ལེན་ཅིག་དགོས་ཀྱི་འདུག་ཤིང་གི་ཅོག་ཙེ་གི་ངོ་བོ་འགྲོ་དེ་ཉིད་ཀྱི་ཤིང་དགོས་པ་ནང་བཞིན་ང་ཚོ་ངོ་བོ་འགྲོ་ཡག་གི་ཉེར་ལེན་ག་རེ་རྒྱུ་གཅིག་དགོས་ཀྱི་འདུག་ཡང་ང་ཚོ་ལ་དཔེ་དེ་ལྷན་ཅིག་བྱེད་རྐྱེན་ཅིག་དགོས་ཀྱི་འདུག་ཉེར་ལེན་གྱི་རྒྱུ་ག་རེ་རེད་ཟེར་ཏེ་དཔེར་ན་ང་ཚོ་གི་རྒྱུ་གི་དཔེར་ན་རྣམ་ཤེས། རྣམ་ཤེས་ཁོ་རང་ཡང་རིགས་མཐུན་པའི་གི་དེ་ནས་ཡང་རྣམ་ཤེས་ཅིག་དགོས་ཀྱི་འདུག་མ་གཏོགས་གཟུགས་ཅན་གྱི་ད་གི་དཔེར་ན་སོ་སོ་ལ་ཤིང་གི་ཅོག་ཙེ་ཅིག་དགོས་ཀྱི་ཡོད་པ་ཡིན་ན་ལྕགས་ཅིག་ཁྱེར་ཡོང་ནས་ང་འདི་གི་ཤིང་གི་ཅོག་ཙེ་ཅིག་བཟོ་རོགས་བྱེད་ལབ་ན་ཡོང་གི་མི་འདུག་ག་རེ་ཟེར་ཁོ་གཉིས་རིགས་མ་མཐུན་པ་རེད། གལ་སྲིད་ཉི་མས་དེ་གི་ཅོག་ཙེ་བཟོ་ན་ལྕགས་ཀྱི་ཅོག་ཙེ་ཆགས་འགྲོ་གི་རེད་མ་གཏོགས་ཤིང་གི་ཅོག་ཙེ་ཆགས་གི་མ་རེད། རེད་བ། འོ། ཤིང་གི་ཅོག་ཙེ་དགོས་པ་ལ་ངེས་པར་དུ་ཁོ་དང་རིགས་མཐུན་པའི་ཤིང་ཁོ་གི་རིགས་རྒྱུད་སྔ་མ་ཤིང་དགོས་ཀྱི་འདུག་ལྕགས་ཀྱི་ཅོག་ཙེ་ཡིན་པ་ལ། དེ་རིགས་རྒྱུད་སྔ་མ་ལྕགས་དགོས་པ་ནང་བཞིན་ང་ཚོ་འདིའི་ལུས་པོ་གི་གྲུབ་ཆ་དེ་ཁོ་གཟུགས་ཡིན་སོང་ཙང་ཁོ་གི་གྲུབ་ཆ་དེ་གཟུགས་ཅན་སྔ་མ་ཅིག་དགོས་ཀྱི་འདུག་ཕ་མའི་ལུས་ཀྱི་ཆ་ཤས་རེད། དེ་ནི་ཕ་མའི་རྒྱུད་ནས་མར་ཡོང་རེད། ལུས་པོ་འདི་ལ་བརྟེན་པའི་རྣམ་ཤེས་ཟེར་ཡ་དེ་ལ་ཡ་ཕ་མའི་རྣམ་ཤེས་ནས་མར་ཡོང་སྟངས་ཤེས་ཀྱི་མ་རེད། ད་ག་རེ་དགོས་རེད་ཟེར་དུས་དེ་ལ་རྣམ་ཤེས་སྔ་མ་ཅིག་དགོས་ཀྱི་རེད་མ་གཏོགས་ཁོ་གལ་སྲིད་ཉི་མའི་རྣམ་ཤེས་མ་ཡིན་པ་ཅིག་གི་རྣམ་ཤེས་ངོ་བོ་འགྲོ་ན། ད་གི་ལྕགས་ལ་བརྟེན་ནས་ཤིང་གི་ཅོག་ཙེ་བཟོ་ཆོག་གི་ཡོད་རེད་ད། གལ་སྲིད་ཉི་མའི་དེ་འདྲ་གི་ཕན་ཚུན་བཟོ་ཆོག་གི་ཡོད་ན། འོན་ཏེ་ཡིན་དུས་གོ་ལ་ང་ཚོ་གི་རྣམ་ཤེས་དེ་ལ་ཡ་ཁོ་ཉེར་ལེན་སྔ་མ་དེ་ལ་རྣམ་ཤེས་ཅིག་དགོས་ཀྱི་འདུག་དེ་སྔ་མ་དགོས་ཀྱི་ན་ད་ལྟའི་འདིའི་རྣམ་ཤེས་དེ་ལ་ཉེར་ལེན་གྱི་རྒྱུ་སྔ་མ་རྣམ་ཤེས་ཅིག་དགོས་ཀྱི་ན་དེའི་སྔ་མ་དེའི་སྔ་མ་དེའི་སྔ་མ། ཡང་ན། དེ་ལས་གང་ལ་ཡོད་མ་རེད། འདི་ག་དུས་ནི་ཁོ་རྣམ་ཤེས་དེ་ཐབས་དེ་ཁ་གྲུབ་རེད་ལབ་ཡ་དེ་འདྲ་ཡོད་མ་རེད། ཧ་གོ་སོང་། རྣམ་ཤེས་དེ་ཐབས་དེ་གྲུབ་རེད། དེ་སྔོན་ལ་ཡོད་མ་རེད་ཟེར་དེ་འདྲའི་སྐད་ཆ་བཤད་ཡ་ཡོད་མ་རེད། དེའི་རྣམ་ཤེས་དེ་ཡོད་པ་ཡིན་ན་དེ་གི་ཐོག་མ་དེ་གི་དེའི་སྔ་མ་དེའི་སྔ་མ་དེའི་སྔ་མ་ཡ་དེ་བ་ཡིན་ཁོ་རང་ལ་ཡ་རིགས་རྒྱུད་སྔ་མ་ཅིག་ཡ་རིང་པོ་དེ་ཡ་ཡོད་རེད། ང་ཚོ་གི་འདི་ལུས་པོ་འདི་ལ་ཡ་རིགས་རྒྱུད་སྔ་མ་དེ་ན་ཡ་ཡ་དེ་ཡ་ཡོད་རེད། འོ་དེ་འདྲ་ཅིག་གི་ཐོག་ནས་ཡང་ཉེར་ལེན་སྔ་མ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 ་སྔོན་དུ་སོང་བ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ལ་བསམ་བློ་ཅིག་བཏང་ཆོག་གི་རེད། ཧ་གོ་སོང་། གཉིས་རེད་སོང་། ད་རྡོག་རྡོག་གཉིས་རེད་སོང་། ད་གི་གོམས་པ་སྔོན་སོང་ལ་བསམ་བློ་བཏང་། ཉེར་ལེན་སྔོན་སོང་ལ་བསམ་བློ་བཏང་། རེད་སོང་། ད་རིགས་འདྲ་སྔོན་སོང་ལ་བསམ་བློ་བཏང་། ཡང་རིགས་འདྲ་སྔ་མ་སྔ་མ་སྔ་མ་སྔོན་དུ་སོང་བ་ལ་བརྟེན་ནས་རིགས་འདྲ་ཕྱི་མ་ཕྱི་མ་སྐྱེ་ཡ། རྣམ་ཤེས་ཀྱི་ཉེར་ལེན་རྣམ་ཤེས། དཔེར་ན་ང་ཚོ་ནས་དང་གྲོ། དཔེར་ན་ནས་དགོས་ཀྱི་ཡོད་པ་ཡིན་ན། ས་བོན་ནས་དགོས་ཀྱི་འདུག་ས་བོན་ས་ལ་གང་བཏབ་ཡ་དེ་ནས་དགོས་ཀྱི་འདུག་ནས་བཏབ་པ་ཡིན་ན་ནས་སྐྱེ་གི་འདུག་མ་གཏོགས་ནས་མ་བཏབ་ནས་གྲོ་མ་སྐྱེ་གི་མི་འདུག་ནས་མ་བཏབ་ནས་འབྲས་སྐྱེ་གི་མི་འདུག་དེ་ག་ནི་ཁོ་གཉིས་རིགས་མི་མཐུན་པ་ཡིན་པའི་རྒྱུ་མཚན་གྱིས། འོ་དེ། རེད་སོང་། དེ་ལ་ཡང་རིགས་འདྲ་སྔོན་སོང་ཟེར། དབང་པོ་ཡིན་ན་ཁོ་རང་དབང་པོ་རིགས་འདྲ་སྔ་མ་དབང་པོ་དགོས་ཀྱི་རེད། འོ་དེ་དེ་འདྲ་ཅིག་དགོས་ཀྱི་རེད། དེ་ལ་དེ་ནི་རིགས་འདྲ་སྔ་མ་སྔོན་སོང་གི་སྒྲུབ་པ་ཟེར། ད་གཅིག་ག་རེ་ཡོད་རེད་ཟེར་ཏེ་སྤྱིར་བཏང་གི་ཕྱི་ནས་སྐྱེ་བ་སྔ་མ་སྒྲུབ་བྱེད་རིགས་པ་དེ་ལ་མང་པོ་མང་པོ་ཡོད་པའི་ནང་གཅིག་ག་རེ་ཟེར་ཏེ་ད་ང་ཚོ་དྲན་པ་སྔོན་སོང་ཟེར་དེ་རེད་ད། ད་དྲན་གི་འདུག་ཟེར་ཡ་དེ་རེད་ད། ད་འདི་ནས་སྐབས་ལ་དེ་ནི་སྐྱེ་བ་ཕྱི་མ་ག་རེ་ད་སྐྱེ་བ་སྔ་མ་དྲན་དེ་ཉིད་ཀྱི་མི་མང་པོ་འདུག་དེ་སྐྱེ་བ་སྔ་མ་དྲན་དེ་ཉིད་ཡོད་པ་ན་ཁོ་ལ་ཅིག་སྐྱེ་བ་སྔ་མ་ཅིག་ཡོད་ནི་དྲན་རེད་མ་གཏོགས་མེད་ན་ང་ཚོ་དྲན་ཡ་ཡོད་མ་རེད། མི་གཅིག་གིས་ཁོ་རང་དེ་ད་དྲན་ནས་དྲན་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་བརྟག་དཔྱད་ཀྱི་ལམ་ནས་ར་ཐུབ་པ་ཡིན་ན། ད་དེ་ཡོད་པ་བཞག་དགོས་ཀྱི་རེད་མ་གཏོགས། མི་གཅིག་གིས་ཏག་ཏག་ཡོད་པ་གྲུབ་སོང་ན་ཡོད་པ་བཞག་དགོས་རེད་མ་གཏོགས་མི་མང་ཉུང་གི་སྐད་ཆ་མ་རེད། ང་ཚོ་ཡང་ཁ་ཤས་ཁ་ཤས་ཀྱིས་དེ་མང་ང་གིས་ཐག་གཅོད་བྱེད་དགོས་ཀྱི་རེད། ཡོད་མེད་ཟེར་ཡ་དེ་མང་ང་གིས་ཐག་གཅོད་བྱེད་དགོས་ཡ་ཅིག་མ་རེད། མི་གཅིག་གིས་ཡོད་པ་ཧ་གོ་སོང་ན་ཁོ་ཡོད་པ་བཞག་ཐུབ་ཀྱི་རེད། ཚད་མ་གཅིག་གིས་རྟོགས་སོང་པ་ཡིན་ན་ཁོ་ཡོད་པ་བཞག་ཐུབ་ཀྱི་རེད། མ་གཏོགས་ཁོ་ཡོད་པ་བཞག་པ་ལ་མི་མང་པོ་གཅིག་གིས་དེ་ནི་གྲུབ་དགོས་ཡ་ད་དེ་ནི་མ་རེད། འོན་ཏེ་ཡིན་དུས་ཁོ་ལ་སྐྱེ་བ་སྔ་མ་ཟེར་ཡ་དེ་མི་གཅིག་གིས་དྲན་ནས་དྲན་པ་ནང་བཞིན་གྱི་ར་ཐུག་བརྟག་དཔྱད་བྱས། དེ་རིང་སང་ཉིན་ཚན་རིག་པ་དང་ཚང་མས་བརྟག་དཔྱད་བྱས་མང་པོ་ར་ཐུག་ཡ་མང་པོ་ད་རྣམ་པ་ཚོ་དེ་ལོ་རྒྱུས་ཚང་མ་གོ་ཡོད་ཀྱི་རེད་པ་དེ། འོ་དེ་ཚང་མ་དེ་ར་ཐུག་ཚང་མ་བྱས་ཡོད་རེད་ད། དེ་འདྲ་བྱས་པ་ན་དེ་འདྲའི་མི་དེ་ལ་ཁོ་མ་ཤི་ནས་པའི་གཏན་མེད་མ་རེད་པར་ཁོ་མ་སྐྱེ་བ་ཕྱི་མ་ལ་མ་མཚམས་སྦྱར་ནས་ད་ནི་ནས་ཁོ་སྐྱེ་བ་དེ་ལེན་ཡོད་པ་ཡིན་ན་ད་ང་ཚོ་མ་ཤི་ནས་སྐྱེ་བ་རྗེས་མ་མི་འགྲུབ་པའི་རྒྱུ་མཚན་ད་ག་རེ་བཤད་དགོས་འདུག་ང་གཉིས་ལ་འདྲ་གི་མི་འདུག་ང་གཉིས་ལ་ཁྱད་པར་འདི་མང་པོ་ཞིག་འདུག་དེའི་སྐད་ཆ་བཤད་ཡ་མི་འདུག་ཨ། རེད་བ། དེ་མི་འདུག་ཨོ། དེ་མི་ཡོང་དུས་སྒང་ལ་ཡ་ད་ཁོ་ལ་སྐྱེ་བ་སྔ་མ་ཡོད་པ་ཡིན་ན་ང་ཚོ་ལ་སྐྱེ་བ་སྔ་མ་ཡོད་ཆོག་གི་རེད། ང་ཚོ་ལ་སྐྱེ་བ་སྔ་མ་ཡོད་སོང་པ་ཡིན་ན་སྐྱེ་བ་སྔ་མ་དེའི་ཕྱི་མ་དེ་སྐྱེ་བ་ཕྱི་མ་དེ་ད་ལྟ་དེ་རེད། ད་ལྟ་དེ་ཡིན་ན་ད་ལྟ་འདིའི་སྐྱེ་བ་ཕྱི་མ་ཞིག་ཡ་ཡོད་ཆོག་གི་རེད། ག་རེ་རེད་ཟེར་དུས་ད་ལྟ་འདི་མ་ཤི་ནས་མེད་པ་འགྲོ་ཡག་གི་རྒྱུ་མཚན་བཤད་ཡ་མི་འདུག་རྒྱུ་མཚན་བཤད་ཡ་མེད་པ་ཡིན་ན་སྐྱེ་བ་ཕྱི་མ་དེ་ཡོད་དགོས་རེད། འོ་དེ་འདྲ་གི་བསམ་བློ་མང་པོ་བཏང་དུས་སྐྱེ་བ་སྔ་མ་ལ་ཡ་དེ་འདྲའི་བསམ་བློ་མང་པོ་བཏང་ནས་སྐྱེ་བ་སྔ་མ་དེ་ཡག་པོ་བྱས་སོ་སོ་གི་བསམ་བློ་བཏང་ཐུབ་པ་ཡིན་ན་ད་དེ་སྐྱེ་བ་ཕྱི་མ་ལ་མ་རིགས་པ་བཏང་ཡ་རེད། དེ་ལས་དཀའ་ལས་ཡོད་མ་རེད། ད་དེ་འདྲའི་སྐྱེ་བ་སྔ་མ་དེ་ཡག་པོ་ཞིག་བསམ་བློ་བཏང་ཐུབ་པ་ཡིན་ན། ད་ད་གི་མར་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་ཡ་དེ་འོ་དེ་འདྲའི་ཡར་བསམ་བློ་ཅིག་བཏང་བ་ཡིན་ན། སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དང་དེ་ཚོ་གི་རྒྱབ་ལྗོངས་ཡོད་པའི་ཐོག་ནས། སྐྱེ་བ་སྔ་ཕྱི་ལ་སྔ་མ་ལ་ཡར་བསམ་བློ་ཡག་པོ་ཅིག་བཏང་བ་ཡིན། ཨོ། ད་དངོས་གནས་དཔེ་དེ་འདྲ་དེ་འདྲ་དེ་འདྲ། ད་དེ་དང་དེའི་སྐབས་ལ་སེམས་ཅན་དེ་དང་དེ་འདྲ་མང་པོ་ཕན་ཚུན་གཅིག་གིས་གཅིག་ལ་སྐྱེས་མྱོང་དེ་གང་ལ། ད་སེམས་ཅན་མང་པོ་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་མ་བྱས་མྱོང་བའི་སྐབས་ཅིག་ཏན་ཏན་འདུག་དེ་ཡང་མ་བྱས་པའི་སྐབས་དེ་ལ་སོ་སོ་ལ་བཀའ་དྲིན་ཆེན་པོ། ད་འདི་ནས་སོ་སོ་གི་ཕ་མས་བཀའ་དྲིན་ཆེན་པོ་བྱས་པ་ནང་བཞིན་དུ་གཅེས་སྐྱོང་བྱས་པའི་བྱམས་སྐྱོང་བྱས་དེ་འདྲ་གི་ཡ་འཚར་ལོངས་བྱུང་ཐུབ་ཡ་བྱུང་འདུག་དེ་ནི་གང་ལ་བཀའ་དྲིན་ཆེན་པོ་རེད། འོ་ད་དེ་སྐྱེ་བ་སྔ་མ་སྒྲུབ་བྱེད་རིགས་པ་དེ་ཚོ་ལ་བསམ་བློ་བཏང་ནས་མར་ཤེས་སྒོམ་ཡ་དེ་དེ་རེད། ཧ་གོ་སོང་། འོ། ད་མར་ཤེས་དེ་ཡག་པོ་ཡོད་ན་དེ་ལ་བརྟེན་ནས་དྲིན་དྲན་པ་དང་དྲིན་གཟོ་བ་དེ་ངང་གིས་སླེབས། དེ་ལ་བརྟེན་ནས་ཡིད་འོང་གི་བྱམས་པ་ཟེར་ཏེ། ད་ཡིད་འོང་གི་བྱམས་པ་ལ་བརྟེན་ནས་སྙིང་རྗེ། སྙིང་རྗེ་ལ་བརྟེན་ནས་ལྷག་བསམ། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས། འོ་དེ་ནས་སྐྱེ་དགོས་རེད། ད་རྒྱུ་གཅིག་དེ་ག་རེ་རེད་ཟེར་དུས་གང་ལ། བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན། བདག་གཞན་མཉམ་པ་སྒོམ། དེ་ནས་བདག་གཞན་བརྗེ་བ། རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་བཀོལ་ས་བརྗེ། དེ་ལ་བརྟེན་ནས་ཡིད་འོང་གི་བྱམས་པ་སྐྱེ། དེ་ནས་དེ་ཐ་མ་ཚོ་གཅིག་པ་གཅིག་རྐྱང་རེད། བྱང་ཆུབ་ཀྱི་སེམས་སྦྱང་བའི་རིམ་པ་དེ། ཧ་གོ་སོང་། འོ་ད་དེ་འདྲ་གི་རིམ་པ་གཉིས་ཡོང་དགོས་རེད། འོ་དེ་ལ་བརྟེན་ནས་ད་ལྟ་ང་ཚོ་འདི་ག་རེ་ཟ། སེམས་བསྐྱེད་སྐོར་དུ་དེ་འགྲོ་རེད། ད་ཡ། ད་འདི་སེམས་བསྐྱེད་དེ་ལ་འདིའི་ནང་ལ་ག་རེ་གསུངས་འདུག་དུས་འདི་ནས་བཟུང་ནས་འཁོར་བ་མ་སྟོངས་བར། ད་ད་ལྟ་ནས་འཁོར་བ་མ་སྟོངས་བར་དང་། འཁོར་བ་ལ་འཁོར་མ་དགོས་པ་ཆགས་སོང་ན་འཁོར་བ་སྟོངས་ཟེར། ང་རང་ཚོ་འདྲ་བོ་ཡིན་ན་འཁོར་བ་ལ་འཁོར་མ་དགོས་པ་ཆགས་སོང་ན། སྐྱེ་བ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་མ་དགོས་པ་ཆགས་སོང་པ་ཡིན་ན་འཁོར་བ་ལས་ཐར་ཟེར་ཡ་དེ་རེད། འཁོར་བ་ལས་འཁོར་བ་སྟོངས་ཟེར་ན་མ་ཟེར་ན་དོན་དག་ང་རང་ཚོ་རང་རང་སོ་སོའི་འཁོར་བ་དེ་སྟོང་དགོས་རེད་བ། རང་རང་སོ་སོའི་འཁོར་བ་སྟོང་ཡ་ལ་ག་རེ་དགོས་ཀྱི་རེད། ལས་དང་ཉོན་མོངས་པའི་དབང་གིས་ཡང་སྐྱེ་བ་ལེན། མི་ལ་སྐྱེ། དུད་འགྲོ་ལ་སྐྱེ། ད་སེམས་ཅན་འདྲ་མི་འདྲ་ལ་དེ་འདྲའི་སྐྱེ་བ་ལེན་མ་དགོས་པ་ཆགས་སོང་། ག་དུས་ཆགས་སོང་པ་ཡིན་ན་འཁོར་བ་ལས་ཐར་ཟེར་ཡ་དེ་རེད། འཁོར་བ་སྟོངས་ཟེར་ཡ་དེ་རེད། རེད་སོང་། འཁོར་བ་སྟོངས། འོ་དེ་འདི། དུས་འདི་ནས་བཟུང་ནས་འཁོར་བ་མ་སྟོངས་བར། ད་དེ་ག་རེ་རེད། ལྷ་དཀོན་མཆོག་གསུམ་དང་གཞན་དག་དབྱེར་མེད་བགྱིས། འོ། དཀོན་མཆོག་གསུམ་ལ་བློ་གཏད་རྩེ་གཅིག་ཏུ་བྱེད་དགོས་རེད། དེ་དང་མཉམ་དུ། འོ། གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་ངེས་པར་དུ་བྱེད་ཀྱི་ཡིན། སྒྲུབ་ཀྱི་ཡིན། འོ་དེ་རེད་ད། འོ་གཞན་དག་དབྱེར་མེད་བགྱིས། འོ་དེ་རེད། ང་ཚོ་དེ་དཔེ་དེ་ཡོད་རེད་ད། ང་ཚོ་ལ་དངོས་གནས། ཨོ་ད་དེ། ད་མ་རེད། དེ་བལྟས་ཚེ་མ་གཏོགས་མི་འདུག་ཁྱོད་ཚོ་དྲི་བ་ཡོད་པས། དྲི་བ་ཡོད་ན་ཡང་ང་ཚོ་ཕན་ཚུན། དྲི་བ་དེ་འདྲ་ཡོད། དྲི་བ་མེད་ན་འདི་མ་བལྟས་ཚེ་ལོག་ནས་བཞག་དྲི་བ་ཡོད་པས། ང་ཚོ་རྒྱུ་གཉིས་པ་དེ་ལ་ཡང་། འཇིགས་སྐྲག་དང་། བདག་གཞན་མཉམ་བརྗེ། བདག་གཞན་ཨ་ལས་ལས། བརྒྱུད་ནས་ཨ་ནི་ཡིད་འོང་གི་སྙིང་རྗེ་སྒོམ། ཡིད་འོང་གི་བྱམས་པ་སྒོམ་ཐུབ་ཡ་ཅིག་གསུངས་ལ། ཡིད་འོང་གི་བྱམས་པ། བདག་གཞན་མཉམ་བརྗེ་ལ་ཡིད་འོང་གི་བྱམས་པ། བདག་གཞན་མཉམ་བརྗེ་གི་གོམས་གཤིས་དེ་སོ་སོ་རྒྱུད་ལ་སྐྱེ་ཐུབ་པས་ན་ཡིད་འོང་གི་བྱམས་པ་རྒྱུད་ལ་ག་འདྲ་སྐྱེ་ཡོད། དེ་ཡག་པོ་འདུག་ག་རེ་རེད་ཟེར་ཏེ་བདག་གཞན་མཉམ་བརྗེའི་སྒོ་ནས། བྱང་ཆུབ་ཀྱི་སེམས་དེ་སྒོམ་འོང་དུས་སྒང་ལ་ག་རེ་ཟེར། དང་པོ་བདག་གཞན་གཉིས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ། དེ་མཉམ་ཟེར་ཡ་དེ་དེ་རེད་བ། ད་བརྗེ་ཟེར་དུས་སྒང་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་གོ་ས་བརྗེ་ཡ་དེ་ལ་བདག་གཞན་བརྗེ་ཟེར་ཡ་དེ་རེད་འདུག་ད་དེ་བརྗེ་དགོས་པའི་རྒྱུ་མཚན་ལ་ཡང་བསམ་བློ་བཏང་དགོས་རེད། ད་ག་ཚོད་དེ་རྐྱང་པ་ལ་བསམ་བློ་བཏང་ན་རེད། བདག་དང་གཞན་གཉིས་དེ་འདྲའི་བརྗེ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ག་རེ་རེད་ཟེར་ཏེ་སྡུག་བསྔལ་ཐམས་ཅད་འབྱུང་ས་གི་གཞི། གཞན་གཅེས་པར་འཛིན་སོང་པ་ཡིན་ན་བདེ་བ་ཐམས་ཅད་འབྱུང་ས་གི་གནས་དེ་དེ་རེད་འདུག་ཟེར་དུས་སྒང་ལ། ད་གཞན་གཅེས་པར་བཟུང་ན་སོ་སོ་ལ་བདེ་སྐྱིད་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་པ། ད་གཞན་གཅེས་པར་བཟུང་ན་དེ་ལ་བརྟེན་ནས་སོ་སོ་ལ་བདེ་སྐྱིད་འབྱུང་གི་ཡོད་པ་དེ་བཟུང་དུས་སྒང་ལ། ད་རང་བཞིན་གྱི་གང་གཅེས་པར་བཟུང་ས་དེ་གཞན་རེད་བ། སེམས་ཅན་རེད་བ། སེམས་ཅན་གཞན། སེམས་ཅན་གཞན་དེ་རང་བཞིན་གྱི་བརྟེན་ནས་སོ་སོ་གི་སེམས་ལ་ཡ་རྩ་བ་ཆེན་པོ་ཅིག་ཆགས་འོང་གི་རེད། སེམས་ཅན་གཞན་དེ་སོ་སོ་གི་ག་རེ་ཟེར། སོ་སོ་ལ་རྩ་བ་ཆེན་པོ་ཅིག་དང་དེ་འདྲ་ཅིག་ཆགས་ཡོང་པ་ཡིན་ན། ད་དེ་ལ་བརྟེན་ནས་ཁོ་སེམས་ཅན་ཐམས་ཅད་ཡིད་དུ་འོང་བ་དང་རྩ་བ་ཆེན་པོ་ཅིག་རང་བཞིན་གྱི་ཆགས་ཀྱི་རེད། རེད་བ་ཡ། ང་ཚོ་ལ་ཡིན་ན་ཕར་ཕྱོགས་དེ་སེམས་ཅན་མི་གཅིག་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་ན། ང་ལ་དེ་འདྲ་དེ་འདྲ་དེ་འདྲ་ཁོ་ལ་དེ་འདྲ་དེ་འདྲ་ཁོ་ལ་དེ་ཕན་ཐོགས་བྱེད་ཀྱི་འདུག་ཟེར་དུས་སྒང་ལ། ད་ཁོ་གི་དེ་འདྲ་གི་ཅིག་ཕན་ཐོགས་བྱེད་ཡ་མང་པོ་ཅིག་ཁོ་ལ་བརྟེན་ནས་ཡོང་བ་ཧ་གོ་དུས་སྒང་ལ། མི་དེ་རང་བཞིན་གྱི་སོ་སོ་ལ་ཡིད་དུ་འོང་བ་ཅིག་དང་སེམས་ཐག་ཉེ་བོ་ཅིག་ཆགས་འགྲོ་གི་འདུག་ཨོ་ཁོ་གཉིས་ཀྱི་འབྲེལ་འགྲོ་གི་འདུག་ཧ་གོ་སོང་། ཨོ་འབྲེལ་འགྲོ་གི་འདུག་དེ་འདྲ་ཅིག་རེད། སྤྱིར་བཏང་གི་ཆ་ནས་ད་ལྟ་འདི་སྒང་ལ་དེ་དཔེ་ང་ཚོ་ལ་བཀའ་སློབ་དཔེ་ནན་པོ་གནང་དགོས་རེད། ལྷ་དཀོན་མཆོག་གསུམ་དང་གཞན་དག་དབྱེར་མེད་བགྱིས་ཟེར་ཡ་དེ་ག་རེ་རེད་ཟེར། ང་ཚོ་གི་སེམས་ལ་ཡང་དབྱེ་བ་ཡོད་རེད་ཟེར། དབྱེ་བ་ཡོད་རེད། ག་རེ་ཟེར་དུས་བླ་མ་དཀོན་མཆོག་ཟེར་དུས་སྒང་ལ་དཔེ་སྐྱབས་འགྲོ་བྱེད་ས་འདྲ་བོ་ཅིག་དང་རྩ་བ་ཆེན་པོ་བྱེད་ཡ་འདྲ་བོ་ཅིག་དེ་འདྲའི་ང་ཚོ་སེམས་ཀྱི་ནང་ལ་དེ་ཡོད་རེད། སེམས་ཅན་ཟེར་དུས་སྒང་ལ། ད་མཐོང་ཆུང་ག་ཚོད་བྱེད་ཐུབ་ཐུབ། ད་སྡུག་ས་བྱས་ན་བསད་གཏུབ་ཟ་ཚང་མ་བྱེད་དགོས་རེད་བ། སེམས་ཅན་ལ་སེམས་ཅན་དཔེ་དེ་ག་དཔེ་མཐོང་ཆུང་བྱེད་བཞག་གོ་ད། དཀོན་མཆོག་ཟེར་དུས་སྒང་ལ་དཔེ་མཆོད་པ་ཕུལ་ས་སྐྱབས་ཡུལ་བྱེད་ས་དེ་འདྲའི་འདྲ་བོ་ཅིག་བྱེད་བསྡད་དགོས་རེད། ང་ཚོ་དེ་དཔེ་དེ་ག་ནོར་གི་ཡོད་རེད་ལབ་གོ་ད། ག་རེ་རེད་ཟེར་དུས་སྒང་ལ། དཀོན་མཆོག་ཟེར་ན་དོན་དག་སངས་རྒྱས་ཟེར་ན་འགྲིག་གི་འདུག་ད་ཨ་ལས་སངས་རྒྱས་ལ་དཔེ་བཞག་ན་ང་ཚོ་སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་ཨ་མ་དང་གཅིག་པ་རེད། སེམས་ཅན་ཟེར་ཡ་དེ་ཨ་མའི་སྤུ་གུ་དང་གཅིག་པ་རེད། ཨ་མ་ཟེར་ཡ་དེ་གི་སོ་སོ་སྤུ་གུ་ལ་བརྩེ་བ་ག་ཚོད་ཡོད་རེད་ཡོད་མ་རེད། ཨ་མའི་སྤུ་གུ་དེ་ལ་དཀའ་ངལ་བྱུང་བ་ཡིན་ན་ཨ་མའི་སེམས་ལ་དཀའ་ངལ་ག་རེ་ཡོད་རེད་ཡོད་མ་རེད། རེད་བ་ཡ། ཨ་མའི་སྤུ་གུ་ལ་དཀའ་ངལ་བྱུང་ན་ཚ་བྱུང་བ་ཡིན་ན་ཨ་མའི་སེམས་ལ་དཀའ་ངལ་ཞེ་པོ་ཞིག་འདུག་ཡ། རེད་བ། ཨ་མའི་སྤུ་གུ་དེ་ལ་དཔེ་མི་གཞན་དག་ཅིག་གིས་ཨ་མ་ལ་རྔན་པ་སྤྲད་ཡ་དང་ཨ་མའི་སྤུ་གུ་ལ་རྔན་པ་སྤྲད་ཡ་བྱས་ན། ཨ་མའི་སྤུ་གུ་ལ་རྔན་པ་སྤྲད་ཨ་མའི་སྤུ་གུ་ལ་འཆམ་པོ་བྱས་ན། དཔེ་ཨ་མ་དེ་སེམས་ལ་ཐུན་མོང་མ་ཡིན་པའི་དགའ་ཚོར་ཅིག་ཡོང་གི་འདུག་བྱས་ཙང་ངས་ད་གིན་དཔེ་བཞག་སྟེ་སངས་རྒྱས་དེ་ཨ་མ་དང་གཅིག་པ། སེམས་ཅན་ཟེར་ཡ་དེ་ཨ་མའི་སྤུ་གུ་དང་གཅིག་པ་རེད། སངས་རྒྱས་ཟེར་ཡ་དེ་རྟག་ཏུ་སེམས་ཅན་ལ་དེ་འདྲའི་གི་ཨ་མའི་གི་དཔེ་བྱམས་བརྩེ་ལས་ཀྱང་དཔེ་བརྒྱ་འགྱུར་སྟོང་འགྱུར་གི་དཔེ་སེམས་ཅན་ལ་དཔེ་བྱམས་བརྩེ་ཤུགས་ཆེན་པོ་ཅིག་གཟིགས་བསྡད་ཡོད་རེད། ང་ཚོ་དེ་གི་སངས་རྒྱས་ཀྱི་དཔེ་བྱམས་བརྩེ་གཟིགས་ས་གི་དཔེ་སེམས་ཅན་དེ་ཚོ་ལ་གནོད་པ་སྐྱེལ་སྲོག་བཅད་ཁོ་ཚོ་ལ་དེ་བྱས་བསྡད་པ་ཡིན། ད་དེ་ཕྱོགས་གཅིག་ནས་དེ་བྱེད། ཕྱོགས་གཅིག་ནས་སངས་རྒྱས་ལ་མཆོད་པ་མི་འགྲོ་བའི་སྐུ་ཞབས་འགྲོ་བྱེད་བསྡད་པ་ཡིན། ད་སངས་རྒྱས་ཁྱོན་ནས་ཐུགས་མཉེས་གི་ཡོད་མ་རེད། ག་རེ་བྱས་ཟེར་དུས་ཁོ་རང་གི་བྱམས་བརྩེ་གནང་བསྡད་ས་གི་སེམས་ཅན་དེ་ཚོ་ལ་གནོད་འཚེ་ག་ཚོད་བྱེད་ཐུབ་ཐུབ། འཁྲུག་པ་རྒྱབ་ས་འཁྲུག་པ་རྒྱབ། ཕྲག་དོག་བྱེད་ས་ཕྲག་དོག་ང་རྒྱལ་བྱེད་ས་ང་རྒྱལ་བྱེད། ཆགས་པ་སྐྱེ་ས་ཆགས་པ་སྐྱེ། མཐོང་ཆུང་བྱེད་ས། དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་འགྲོ་བསྡད་ཡོད་རེད། ཡང་ཕྱོགས་གཅིག་ནས་སངས་རྒྱས་དཀོན་མཆོག་དཔེ་ཞེ་པོ་ཡིན་ལབ་ནས་བསྡད་བསྡད་པ་ནི་དེ་ང་ཚོ་དཔེ་འགལ་བ་ཏག་ཏག་རེད་ལབ་ཡོད་ད། སངས་རྒྱས་དང་སེམས་ཅན་གཉིས་ཀ་དེ་རྩ་བ་ཆེ་ཆུང་གཅིག་པ་བྱེད་དགོས་ཀྱི་རེད། དེའི་ནང་ནས་ཀྱང་སེམས་ཅན་ལ་སོ་སོ་གི་ཁ་ཡོད་ལག་ཡོད་ཀྱི་སེམས་ཅན་དེ་ཚོ་ལ་སོ་སོ་གི་དཔེ་ཕན་ཐོགས་ཐོགས་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་དཔེ་བྱེད་ཐུབ་པ་ཡིན་ན། ད་སངས་རྒྱས་ལ་དཔེ་མཆོད་པ་ཕུལ་ཅིག་བྱེད་མ་ཐུབ་པ་ཡིན་ན་སངས་རྒྱས་རང་བཞིན་གྱི་ཐུགས་མཉེས་འགྲོ་གི་རེད། མཆོད་པ་ཡང་དེ་གི་འགྲོ་གི་རེད། དེ་གསུངས་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ཏེ། སེམས་ཅན་རྣམས་དང་རྒྱལ་བ་ལས། སེམས་ཅན་དང་རྒྱལ་བ་སངས་རྒྱས་གཉིས་པ་གཉིས་ལ་བརྟེན་ནས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་སྟངས་གཅིག་པ་རེད། རྒྱལ་ལ་གུས་བྱས་དེ་བཞིན་དུ། རྒྱལ་བ་སངས་རྒྱས་ལ་གུས་ཞབས་བྱེད་ཀྱི་འདུག་དེ་ནང་བཞིན་དུ་སེམས་ཅན་ལ་གུས་ཞབས་བྱེད་མི་དགོས་པ་ག་རེ་བྱས་རེད། ག་རེ་གི་འགྲོ་སྟངས་རེད། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་གསུང་གི་འདུག་ང་ཚོ་ལ། རྒྱལ་བ་སངས་རྒྱས་ལ་གུས་ཞབས་བྱས་དད་པ་བྱས་མཆོད་པ་ཕུལ་དེ་འདྲའི་དཔེ་ཞེ་པོ་བྱེད་ཀྱི་འདུག་སེམས་ཅན་ལ་དཔེ་དེ་འདྲའི་མ་བྱས་པ་དེ་ག་རེ་བྱས་རེད། ཁོ་གཉིས་གཉིས་ཀ་ལ་དེ་འདྲའི་ཕན་ཐོགས་ཡོང་སྟངས་གཅིག་པ་རེད། ད་གིན་ང་ཚོ་དེ་ཡོང་དུས་གང་དེ་བྱས་ཙང་ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་སྦྱང་བའི་རིམ་པ་ལ་མར་ཕྱིན་ཡོང་དུས་གང་མར་ཐུག་ཡོང་དུས་གང་ལ་སེམས་ཅན་ལ་ཐུག་གི་འདུག་ཡིད་འོང་གི་བྱམས་པ་སྒྲུབ་པའི་ཐབས་དེ་ལ་གཉིས་འདུག་གཉིས་ཡོང་དུས་གང་ལ་སེམས་ཅན་ཐམས་ཅད་མར་ཤེས་པ་ལ་སོགས་པ་ལ་བརྟེན་ནས་ཡིད་འོང་གི་བྱམས་པ་གཅིག་སྐྱེ་གི་འདུག་ཡིད་འོང་གི་བྱམས་པ་དང་སྙིང་རྗེ་ཡང་སེམས་ཅན་ལ་བརྟེན་ནས་སྐྱེ་དགོས་རེད། ད་ག་རེ་ཟེར་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་སྐྱེ་བ་ལ་ཡང་བདག་གཞན་མཉམ་པ་སྒོམ་ཟེར་ཏེ་གཞན་སེམས་ཅན་ལ་བརྟེན་ནས་བདག་གཞན་མཉམ་བརྗེའི་ག་རེ་ཟེར་སྒོ་ནས་བརྟེན་ནས་ཡིད་འོང་གི་བྱམས་པ་སྐྱེ་དགོས་འདུག་ད་ཡིད་འོང་གི་བྱམས་པ་དང་སྙིང་རྗེ་དེ་ཚོ་ཚང་མ་ཡང་སེམས་ཅན་ལ་བརྟེན་ནས་སྐྱེ་དགོས་རེད། ད་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་ཡང་སྙིང་རྗེ་ག་རེ་ཟེར་སེམས་ཅན་ལ་བརྟེན་ནས་སྐྱེ་དགོས་རེད། སངས་རྒྱས་ཐོབ་བྱེད་ཀྱི་རྒྱུའི་གཙོ་བོ་ག་རེ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་རེད། རྒྱུའི་གཙོ་བོ་གཅིག་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་སེམས་ཅན་ལ་བརྟེན་ནས་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ལྷག་བསམ་དང་སྙིང་རྗེ་དང་ཡིད་འོང་བྱམས་པ་དང་ད་དེ་ནི་དེ་ཚོ་ཚང་མ་ཡང་སེམས་ཅན་ལ་བརྟེན་ནས་སྐྱེ་བསྡད་ཡོད། ཕྱོགས་གཅིག་ཏུ་ག་རེ་ཟེར་སངས་རྒྱས་ལ་བརྟེན་ནས་སྐྱེ་དགོས་རེད། སངས་རྒྱས་ང་ཚོ་ལ་མར་བློ་སྦྱོང་སྤྲད་པ་ལ་བརྟེན་ནས་སྐྱེ་དགོས། ད་དེ་ཡིན་དུས་གོ་ལ་ང་ཚོ་ཅིག་སངས་རྒྱས་གོ་འཕང་ལ་ཡར་དེ་ནས་ཐར་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན་སེམས་ཅན་དང་སངས་རྒྱས་གཉིས་ཀ་ང་ཚོ་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་གཅིག་པ་རེད། གཅིག་དེ་ལ་རྩ་བ་ཆེན་པོ་བརྩི་གཅིག་དེ་ལ་རྩ་བ་ཆེན་པོ་མ་བརྩི་བ་ཡིན་ན། དེ་ཁྱོན་ནས་འགྲོ་སྟངས་དང་མ་མཐུན་པ་ཅིག་རེད། བསླབ་བྱ་སྟོན་གནང་གི་འདུག་ཧ་གོ་སོང་། སྤྱོད་འཇུག་ནང་ལ། འོ་དེ་འདྲ་གསུང་གི་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ག་རེ་གི་འགྲོ་སྟངས་རེད། སེམས་ཅན་ལ་དེ་ནི་དཔེ་མཐོང་ཆུང་བྱེད་དེ་ནི་མ་སེམས་ཅན་ལ་གུས་ཞབས་མ་བྱེད་པ་བྱས་ནས་སེམས་ཅན་ལ་མཐོང་ཆུང་བྱེད་དགོས། ད་འགྲོ་སྟངས་ཁྱོན་ནས་མ་ཡིན་པ་ཅིག་རེད། འོ་དེ་ནས་སོང་འདི་ག་ལ་འདི་ནང་ལ་ཡིན་ན། འོ་དེ་ནི་ལྷ་དཀོན་མཆོག་གསུམ་དང་གཞན་དོན་དབྱེར་མེད་བགྱི་ཟེར་ཏེ། འོ་དཀོན་མཆོག་ལ་ཡང་དེ་ནི་ཡིད་ཆེས་དད་པ་དང་དེ་ནི་དཔེ་འདི་བྱེད་དགོས་རེད། གཞན་དོན་བྱེད་པ་ཡང་དེ་དང་མཉམ་དུ་བྱེད་དགོས་ཀྱི་རེད་མ་གཏོགས་ཁོ་གཉིས་ཁ་བྲལ་ཡ་ཡོད་མ་རེད། ཁ་བྲལ་བཞག་ན་འགྲིག་གི་ཡོད་མ་རེད། འོ་སྐད་ཆ་དེ་གསུང་དགོས་རེད། ཡ་དེ་འོག་ཏུ་ག་རེ། ཨ་ལེ་ད། དུས་ཚོད་ཟིན་ཚར་འདུག་དེ་ལས་དྲི་བ་དེ་འདྲ་ཡོད་པས། དེ་མེད་ན་དེ་རིང་ཚོ་དེ་བཞག་བཞག་ན་ཁྱད་པར་མི་འདུག་དྲི་བ་ཡོད། དྲི་བ་མེད་ན་དེ་རིང་ཚོ་ང་ཚོ་དེ་བཞག་ཨ་ནི་སང་ཉིན་ང་ཚོ་མུ་མཐུད་ནས་དེ་འདྲ་མ་འགྲོ། ད་རྣམ་པ་ཚོ་དེ་དོ་དགོང་དགོང་དག་ཡ་མ་དེ་འདྲ་ཀློག་འདི་འདྲ་བྱས་ནས་ཡང་དོགས་པ་འདྲ་བོ་དེ་འདྲ་སླེབས་པ་ཡིན་ན་ཐོ་བརྒྱབ་ནས་སང་ཉིན་དྲི་བ་འཁྱེར་ཤོག་རེད་བ། ང་ཚོ་ཕན་ཚུན་བཤད་རེས་བཏང་ཆོག་རེད། ལགས་སོ།